ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་གྱི་ཐོག་ལ་བགྲོ་གླེང་དང་གསལ་བཤད་ལན་འདེབས་ཕེབས་བསྡད་ཡོད། སྤྱི་འཐུས་པད་མ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་དང་འབྲེལ་བའི་ཐོག་ནས་རེ་སྐུལ་གཅིག་གཉིས་ཞུ་བ་ཡོད། ཨ་ནི་ཐོག་མ་དེ་ལ་ད་ལྟ་ཉེ་ཆར་རང་ཇི་ནི་ཝ་གི་ད་ང་ཚོ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་གི་གླེང་སྟེགས་ཐོག་ལ་ཡ་ཨ་ནི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱི་གཏམ་བཤད་དངོས་གནས་ཅིག་མྱོང་ཚོར་དང་ལྡན་པ་དེ་འདྲ་ཅིག་བཤད་ཡག་གི་གོ་སྐབས་བྱུང་བ་དེ་ཧ་ཅང་གི་ཡག་པོ་བྱུང་སོང་ལ། འབྲེལ་ཡོད་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་ཅིག་ཞུ་བ་ཡོད། ད་དེ་ད་ལྟ་ཆབ་སྲིད་བཙོན་ཟུར་གཙོ་བོ་དེ་ཚོ་དང་ད་ག་ནང་བཞིན་གྱི་ད་1955་གྲངས་ནས་བཟུང་སྟེ་རྒྱ་དམར་གཞུང་གིས་བོད་ས་བཙན་འཛུལ་ག་འདྲ་བྱས་ཡོད་མེད་མིག་གིས་དངོས་སུ་མཐོང་མཁན་དང་། ལུས་ཀྱིས་དངོས་སུ་མྱངས་མཁན་གྱི་ད་ལྟ་ང་ཚོ་རྒན་རབས་པ་གང་ལ་གང་འཚམ་ཅིག་ད་ལྟ་བཞུགས་བསྡད་ཡོད་རེད། དེ་བྱེད་དུས་ཨ་ནི་ཅིག་མ་འོངས་པ་ལ་ཡ་ཅིག་ང་རང་ཚོའི་ཆབ་སྲིད་བཙོན་ཟུར་གཙོ་བོ་རྣམ་པ་དང་ཨ་ནི་རྒན་རབས་པ་དངོས་གནས་ཅིག་དངོས་སུ་མྱངས་མཁན་དེ་ཚོ་ཅིག་ང་རང་ཚོ་གི་སློབ་གྲྭ་ཁག་ནང་ལ་ཡ་ཅིག་སྐོར་སྐྱོད་ཀྱི་གཏམ་བཤད་དེ་འདྲ་གོ་སྒྲིག་གནང་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཡོང་ས་རེད་བསམ་པའི་གི་དེ་འདྲ་ཅིག་ཚོར་སྣང་ཅིག་བྱུང་། གང་ཡིན་ཞུས་པ་ཡིན་ན། འདི་ལོ་ང་རང་ཚོ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཀྱི་ཚོགས་ཆེན་ཐོག་ལ་ཡ་ཨ་ནི་རྣམ་སྐྱིད་ལགས་སོང་ནས་གཏམ་བཤད་ཅིག་གནང་དུས་ཙ་ནས་ང་རང་ཚོའི་གཞོན་སྐྱེས་ཚོ་དངོས་གནས་ཅིག་ཕོ་མོ་དབྱེར་མེད་ཀྱི་ཐོག་ནས་ཅིག་མིག་ཆུ་བཏང་བྱས་ཞེ་པོ་གི་ཚོར་སྣང་ཅིག་ཟབ་མོ་དེ་འདྲ་བྱུང་། སྐབས་དེ་དུས་ད་ཅིག་ཨོ་ད་འདི་འདྲའི་གི་ཅིག་ང་རང་ཚོ་གི་མྱོང་ཚོར་དངོས་སུ་ཡོད་མཁན་གྱི་གང་ཟག་དེ་ཚོ་ང་རང་ཚོ་མ་འོངས་པའི་གི་ཨ་ནི་སོན་རྩ་རྣམ་པའི་ཨ་ནི་ཅིག་མདུན་ལ་སོང་ནས་སོ་སོ་ང་ལ་འདི་འདྲ་བྱུང་སོང་། ངའི་ནང་མི་འདི་འདྲ་བྱུང་སོང་། ང་ཚོའི་གྲོང་པ་ལ་འདི་འདྲ་བྱུང་སོང་ཟེར་ནས་མྱོང་ཚོར་དེ་ཚོ་བཤད་ཐུབ་པ་ཡིན་ན་ཨ་ནི་ཅིག་མ་འོངས་པ་ལ་ང་རང་ཚོ་གི་ས་བོན་དེ་ཚོ་ལ་ཨ་ནི་ཅིག་ཨོ་ད་ང་སུ་རེད། ངའི་མི་ཚེ་ཧྲིལ་པོ་ལ་ཡ་གཡོལ་དུ་མེད་པའི་འགན་ག་རེ་ཡོད་རེད་ཟེར་དེའི་ཐོག་ལ་ཡ་ཨ་ནི་བག་ཆགས་ཟབ་མོ་ཅིག་བཞག་ཐུབ་ས་རེད་བསམ་པའི་གི་ཨ་ནི་ཚོར་སྣང་བྱུང་སོང་ལ། དེའི་སྒང་ལ་ཡ་ཨ་ནི་ཅིག་འཛིན་སྐྱོང་བཀའ་ཤག་གི་ངོས་ནས་མ་འོངས་པ་ལ་འདི་དང་འདི་ལྟ་བུའི་གི་ཅིག་ང་རང་ཚོའི་སློབ་གྲྭ་ཁག་ནང་ལ་ཡ་ཨ་ནི་ཅིག་སྐོར་སྐྱོད་ཀྱི་གཏམ་བཤད་དེ་འདྲ་གནང་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཡོང་ས་རེད་ཟེར་ནས་དེ་ཅིག་ཞུ་བ་ཡིན། དེ་ཅིག་ངེས་པར་དུ་ཅིག་གང་ཡོང་ཅིག་གནང་ཐུབ་པའི་གི་རེ་བ་ཡོད། ཨ་ནི་ད་ད་ལྟ་ང་ཚོས་ཨ་རིའི་རོགས་དངུལ་མཚམས་འཇོག་བྱས་པ་ལ། མཚམས་འཇོག་ཟེར་ན་ད་བཀའ་བཀྱོན་བྱས་པ་ལ་བརྟེན་ནས་ཨ་ནི་ང་ཚོ་ད་ལྟ་སྤྱི་ཡོངས་ལ་ད་རྒྱ་མཚོ་འཁྱོམ་དུས་ཨ་ནི་ཉ་མོ་མ་འཁྱོམ་པའི་གི་གནས་སྟངས་དེ་འདྲ་ད་ཁག་པོ་རེད་དེ། ད་ཡིན་ན་ཡང་ད་ང་ཚོ་གི་ཅིག་ད་རླུང་འཕྲིན་ཁང་གཉིས་ལ་ཡིན་ནའི་དཀའ་ངལ་ཅིག་འཕྲད་ཡོང་གི་ཡོད་རེད། ཨ་ནི་དེ་བྱེད་དུས་ད་དེ་དང་འབྲེལ་ནས་ང་ཚོ་དགོངས་ཚུལ་དེ་མ་སོང་ན་མང་པོ་ཅིག་གསུངས་བསྡད་རེད། ད་སོ་སོ་འདྲ་བོ་ཅིག་ཡིན་ན་ལས་རིགས་འདི་གི་ཁྲོད་ནས་མི་ཚེ་སྐྱེལ་མཁན་གྱི་མི་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་རྒྱུས་ཆེན་པོ་ཡོད་དུས་ཨ་ནི་ཅིག་ད་རླུང་འཕྲིན་འདི་གཉིས་ནང་ལ་ལོ་20་གྲངས་དང་30་སོ་གྲངས་ལ་ཡ་ཕྱག་ལས་གནང་བསྡད་མཁན་གང་ཟག་དེ་ཚོ་གིས་ཨ་ནི་ཅིག་ཆེ་བཞག་ཆུང་བསྐྱུར་གྱི་ཐོག་ནས་ཨ་ནི་སོ་སོའི་མི་ཚེ་ནང་ནས་གདོང་ལེན་དང་ཨ་ནི་ཅིག་བློས་གཏོང་ག་ཚོད་ཞིག་བྱས་ཡོད་མེད་དེ་སོ་སོ་ཡིན་ན་ཚོར་ཐུབ་ཀྱི་ཡོད། དེ་བྱེད་དུས་ཨ་ནི་དེ་རིང་གི་སྡིངས་ཆ་དེ་བརྒྱུད་ནས་སོ་སོ་འདྲ་བོ་ཅིག་ཡིན་ན་ཨ་ནི་རླུང་འཕྲིན་ཁང་དེ་གཉིས་ཀྱི་ནང་ལ་ཡ་ཨ་ནི་ཕྱག་ལས་གནང་མཁན་གྱི་དབུ་ལས་ཡོངས་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ད་ཅིག་དངོས་གནས་ཀྱི་རླུང་འཕྲིན་ཁང་འདི་གཉིས་རྒྱལ་སྤྱིའི་གི་སྐད་རིགས་ཆེན་པོ་40་ཞེ་གྲངས་ཀྱི་སྡིངས་ཆ་གི་ཐོག་ལ་ཡ་བོད་ཡིག་དང་བོད་སྐད་ཀྱི་སྡིངས་ཆ་རྩ་ཆེན་པོ་འདི་འདྲ་ཅིག་རག་བསྡད་པ་དེ་ང་ཚོ་བོད་མི་སུ་ལ་མཚོན་པ་ཡིན་ན་ཡང་འདི་རྩ་ཆེན་པོ་ཅིག་ཚོར་དགོས་ཀྱི་རེད་ལ་ཚོར་གྱི་ཡོད་རེད་བསམ་གྱི་འདུག་ཨ་ནི་དེ་ནང་བཞིན་གྱི་ཨ་ནི་གསར་འགྱུར་བརྒྱུད་ལམ་ཟེར་དུས་ད་དངོས་གནས་ང་རང་ཚོ་རང་དབང་ལུང་པ་ཡོད་བསྡད་པའི་བོད་མིའི་གི་གསར་འགྱུར་བརྒྱུད་ལམ་ཅིག་ཡིན་ན། བོད་ཕྱི་ནང་གཉིས་བར་གྱི་ཟམ་པ་ལྟ་བུ་ཅིག་བྱེད་དགོས་ཡ་དེ་ང་ཚོ་གི་ལས་འགན་དང་པོ་དེ་རེད། དེ་བྱེད་དུས་ ད་ལྟ་རླུང་འཕྲིན་ཁང་དེ་གཉིས་འདྲ་བོ་ཅིག་ཡིན་ན་ཨ་ནི་བོད་ཕྱི་ནང་གཉིས་བར་ལ་ཡ་ཟམ་པ་ལྟ་བུའི་གི་ཕྱག་ལས་མང་པོ་ཅིག་གནང་ཡོད་རེད་ལ། དེ་གནང་བ་ལ་བརྟེན་ནས་རྒྱ་ནག་དམར་གཞུང་གིས་ནས་ཅིག་སྡང་པོ་ཞེ་པོ་བྱེད་དགོས་ཡ། དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་གསར་ཁང་དེ་ཚོ་ལ་ཡ་ཨ་ནི་ཅིག་གནོན་ཤུགས་སྤྲད་ཡ། ཐ་ན་དེ་ཚོའི་ནང་ལ་ཕྱག་ལས་གནང་མཁན་གྱི་ལས་བྱེད་དེ་ཚོ་གི་ནང་མི་ལ་ཡིན་ནའི་བོད་ནང་བཞུགས་བསྡད་མཁན་ཅིག་ཡིན་ན་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། གདོང་ལེན་མང་པོ་ཅིག་བྱས་ཡོད་རེད། བོད་ཕྱི་ནང་གཉིས་ཆ་ནས་ཨ་ནི་དངོས་གནས་གདོང་ལེན་བྱེད་དགོས་ཡ་གནས་སྟངས་མང་པོ་ཆགས་པ་རེད། ད་དེ་དངོས་ཡོད་ཀྱི་གནས་སྟངས་རེད། དེ་བྱེད་དུས་ནི་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ནས་གསུངས་སོང་དེ་ནི་ད་ལྟ་ཅིག་འཛིན་སྐྱོང་བཀའ་ཤག་ངོས་ནས་རླུང་འཕྲིན་ཁང་དེ་གཉིས་ཨ་ནི་ཅིག་བསྐྱར་གསོ་དང་མུ་མཐུད་ནས་ཕྱག་ལས་གནང་ཐུབ་ཡག་གི་ཆེད་དུ་ཨ་ནི་ཅིག་གང་ཡོང་གནང་གི་ཡོད་ཟེར་ནས་བཀའ་མངགས་གནང་ཡོད་ཟེར་ནས་གསུངས་དུས་ཨ་ནི་ཐུགས་རྗེ་ཆེ་ཞུ་བ་ཡིན་ལ། ད་གནང་དང་གནང་བཞིན་པ་ཡིན་གསུངས་དུས་ཡང་ནས་ཡང་དུ་དེ་ཅིག་ཞུས་བསྡད་ནས་ཁྱད་མཚར་ཅིག་འདུག་སྟེ། ད་གང་ལྟར་སོ་སོ་གི་ཅིག་ག་སོ་ཚོར་སྣང་དང་ད་ཅིག་རེ་སྐུལ་ཅིག་གི་ཐོག་ནས་དེ་བསྐྱར་དུ་ཞུ་གི་ཡོད། ལགས། ཨ་ནི་དུས་ཚོད་རྫོགས་སོང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཞུ་འདོད་བྱུང་། གཞི་རྩའི་ཆ་ནས་ད་སྔོན་མ་ནས་ཕྱག་ལས་ཡག་པོ་གནང་གི་ཡོད་དུས་དེ་ཡིན་དུས་འགོ་ལས་ཡོངས་སུ་རྫོགས་པ་ལ་བཀའ་དྲིན་ཆེ་ཞུ་ཡ་དང་མ་འོངས་པ་ནས་མུ་མཐུད་ནས་གནང་རོགས་གནང་ཟེར་ཞུ་གི་ཡོད། ད་ཞུ་འདོད་པ་གཅིག་དེ་ད་ཁ་སང་ང་ཚོ་གླེང་སློང་ཏོག་ཙམ་བྱུང་སོང་། དཔལ་ལྡན་ཚོགས་གཙོ་མཆོག་ཤིས་ཙང་ཟེར་གྱི་དེ། ནུབ་ཕྱོགས་ཀྱི་བོད་ཟེར་གྱི་དེ་གི་ཐད་ལ་ཆགས་སྟངས་ཤིག་དེ་དེའི་གི་བརྡ་དང་ཐ་སྙད་གསར་པ་རག་གི་མི་འདུག་ཆོལ་ཁ་གསུམ་ལ་ཆགས་པའི་ཚུལ་དེ་རག་གི་མི་འདུག་ཟེར་ནས་སྤྱིར་བཏང་ཁ་ཚོན་བཤད་དེ། དེ་སྤྱིར་བཏང་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་བོད་དེ་ལ་བོད་དང་བོད་ཆེན་པོ་ཐ་སྙད་གཉིས་བར་ན་吐蕃དང་大蕃国ཟེར་སྔོན་མ་ནས་ཐ་སྙད་ཡོད་དེ་རེད། དེ་ནས་吐蕃ཟེར་གྱི་དང་བོད་ཀྱི་ང་ཊི་བེཊ་ལབ་མཁན་དེ་དང་དེ་ནས་ཐུ་བེ་ཟེར་མཁན་དེ་གི་སྒྲ་ཟུར་ཆག་པ་ཡིན་ས་རེད། དེ་རང་འཇགས་བཞག་ན་མ་འགྲིག་པ་ཡོད་མ་རེད་གསུངས་འདུག་吐蕃། རྒྱ་ཡིག་ཐོག་ནས་བོད་ཟེར་ནས་吐蕃། བོད་ཆེན་པོ་ཟེར་大蕃国ཟེར་ནས། ད་ཡིན་གཅིག་མིན་གཅིག་གསར་པ་སྦྱང་དགོས་ན་藏国ཟེར་ན་མ་འགྲིག་ཡོང་བ་རེད། 藏ཟེར་བོད་བྱས། 国ཟེར་ནས་རྒྱ་གར་བྱས། དེ་ཚོ་དབྱིན་国德国美国ཟེར་མང་པོ་ཡོད་པ་ཡིན་དུས་དེ་ཚོ་བཞག་བཞག་ན་མ་འགྲིག་པ་ཅིག་མི་འདུག་གསུང་གི་ཚོགས་སྡེ་གཞུང་གི་དེ་ཡིན། གཉིས་ནས་ད་ད་ལྟ་ཕྱི་དྲིལ་གྲངས་ཅན་སྡེ་ཚན་ནང་ལོགས་ནས་སྔ་མ་བཀའ་ཤག་གོང་མའི་གི་སྐབས་ལ་བླ་ཆེན་ཁག་གི་ལྟ་གྲུབ་ཀྱི་དེ་འདྲ་ངོ་སྤྲོད་བྱས་རིམ་པ་འགྲོ་ཡོད་རེད། སྐབས་དེ་དུས་ང་ཡང་སྐབས་དེ་དུས་ནས་ཚོགས་འདུ་བྱས་ཡ་ན་བྱུང་། ཡིན་ན་ད་དེ་དེང་སང་ཆད་ཚར་ཤག་དེ་མུ་མཐུད་ནས་བྱོས་ཐུབ་ན་ཡག་པོ་ཡོད་ས་རེད་བསམ་སོ་སོ་དྲན་གྱི་འདུག་དེ་མུ་མཐུད་ནས་དེང་སང་མི་འདུག་མང་པོ་བླུགས་ཡིན་ན་དེ་མུ་མཐུད་ནས་གནང་རོགས་གནང་ཟེར་ཞུ་ཅི་ཡིན། དེ་དང་མཉམ་དུ་ས་ཁོངས་གཉིས་སྒོ་རྒྱག་ཡའི་སྐོར་ལ་མང་པོ་བཤད། སྤྱིར་བཏང་དེ་ང་ལ་སྒོ་རྒྱག་པ་ལ་བློ་ཕམ་ཡོང་བ་ཞིག་དང་། ཡོད་པ་ལ་དགའ་བསུ་བྱེད་མཁན་ང་དང་ཡོང་མེད། མེད་པའི་རྒྱུ་མཚན་ཅི་རེད་ཟེར་ནས་ད་འདིའི་ནང་ལོགས་ལ་དགོས་དུས་བཞག་མི་དགོས་པའི་སློང་བཟོ་མཁན་གྱི་དྲན་འདུག་ཟམ་གདོང་རིན་པོ་ཆེ་གི་དགོངས་པ་རེད། སྤྱིར་བཏང་མེད་པ་ལས་ཡོད་པ་དགའ་གི་རེད། ཡོད་ན་ཚད་ལྡན་དགོས་པ་དེ་ཀོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་དགོངས་པ་རེད། དེ་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐབས་དེ་ཡི་བཀའ་ཤག་དེའི་སྐབས་ལ་དེ་དུས་གསར་འགྱུར་ལ་ངོས་ལེན་རྩ་ནས་མ་བྱས་ཡང་གནད་དོན་བྱུང་ཡོད་རེད། སྐབས་དེ་དུས་དྲིན་དྲན་བྱས་མ་ན་ད་ལྟ་བཀའ་15དང་16སྐབས་ལ་དྲིན་དྲན་ཐེབས་ང་ཚོ་མཁྱེན་ས་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ཡང་དྲ་ལམ་དེ་ཚོ་ལ་བཀའ་རྒྱ་ཕབ་བསྡད་ཡང་ཡོད་རེད། ཡིན་གཅིག་མིན་གཅིག་སྐྱབས་མགོན་རིན་པོ་ཆེ་ལས་འཆར་གཅིག་པོ་འདི་ནང་གི་ཚད་མ་བཟུང་བ་ཙམ་མ་ཡིན་པ་དྲ་ལམ་དེ་ཚོ་ལ་ཡང་བཀའ་རྒྱ་ཕབ་བསྡད་ཡང་ཡོད་རེད། དེ་ཚོ་ཡང་མཁྱེན་དགོས་རེད་དྲན་གྱི་འདུག་གཅིག་དེ་ཡིན། གཉིས་ནས་ཨོ་སི་ཀྲོ་ལི་ཡ་གི་ས་ཆ་དང་འབྲེལ་བའི་ཐད་ཞལ་འདེབས་བྱུང་། དེའི་ཐད་ལ་ག་རེ་བྱས་ཟེར་ན་ཨོ་སི་ཀྲོ་ལི་ཡ་གི་དེ་སྔོན་རྩིས་སྐབས་སུ་གསུངས་ན་འགྲིག་གི་འདུག་ཨོ་སི་ཀྲོ་ལི་ཡ་དོན་གཅོད་ཀྱི་སྔོན་རྩིས་སྐབས་སུ་གསུངས་ན། ལགས་སོ། དེ་ནི་གཞན་པ་ཅིག་ཞུ་ཡ་ཡོད། དེ་ཡིན་དུས་གཅིག་དེ་ག་རེ་བྱས་འདུག་ཟེར་ན་ད་ད་ལྟ་ཁ་ན་ཌ་ལ་ཁ་ན་ཌ་ཊི་བེཊ་ཀོ་མི་ཊི་ལབ་མཁན་དེ། CTC ཟེར་མཁན་དེ་ཕལ་ཆེར་སྔ་ལོ་གི་ཕྱི་ཟླ་12གཡས་གཡོན་ནང་ལོགས་ལ་བོད་དང་། དེ་ནས་ཤིན་ཅང་དང་། དེ་ནས་ཧོང་ཀོང་དེ་འདྲའི་གི་མི་རིགས། དེ་ཚོ་གི་འཐབ་རྩོད་པ་ཡི་གི་མི་20ཙམ་ཞིག་གིས་ད་བོད་དུ་བསྟན་པ་ཆབ་སྲིད་དོན་དག་ལ་ཕྱག་ལས་གནང་ནས་དཀའ་ངལ་རབ་དང་རིམ་པ་འཕྲད་པ་དེ་དཔལ་ལྡན་སྲིད་སྐྱོང་དང་ཆོས་རིག་བཀའ་བློན་གྱི་ཆོས་རིག་བཀའ་བློན་གྱིས་མཁྱེན་ཡོད་དོ་མཁྱེན་མེད། དེ་ཚོ་ལ་རོགས་པ་ག་ཚད་བྱེད་ཐུབ་སོང་། ད་འདི་གནས་བབ་ག་འདྲ་ཞིག་ཆགས་ཡོད་རེད། དེ་ཚོ་ཡང་འཐབ་རྩོད་བྱས་ཏེ་སོ་སོ་སྒེར་གྱི་ལྟོ་གོས་གཅིག་པོ་མ་ཡིན་པ་བོད་འདི་དང་མི་རིགས་ཀྱི་ཆེད་དུ་འཐབ་རྩོད་བྱས་པ་ཡིན་དུས་ད་ལྟའི་ཆ་ནས་དེ་ཚོ་ལ་དཀའ་ངལ་འཕྲད་བཞིན་པ་གོ་ཐོས་འདུག་དེ་ཡིན་དུས། སྔ་ལོ་གི་ལོ་ཕྱི་ཟླ་12ནས་ད་ལྟའི་གི་བར་ལ་དེ་ནི་དཔལ་ལྡན་སྲིད་སྐྱོང་ཕྱི་རྒྱལ་ཁག་ཚོ་ཕེབས་སོང་། ཆོས་རིག་བཀའ་བློན་ཕེབས་ཡོད་ཀྱི་རེད། དེ་ཚོ་སྐབས་ལ་ལྟ་རྟོག་དང་རོགས་སྐྱོར་ག་ཚད་ག་ཚད་བྱེད་ཐུབ་ཡོད་མེད་དེ་ངེས་པར་དུ་རྩིས་གསུང་རོགས་གྱིས་ཅེས་ཞུ་ཅེས་ཞུ་ཡ་ཡིན། གཉིས་ནས་ཁ་སང་ང་ཚོ་གིས་རབ་ཏུ་ཞུ་ཚར་སོང་། ང་དང་སྐུ་ངོ་ཕྱག་སྦྲེལ་ངེད་གཉིས་བལ་ཡུལ་སྤོ་ར་འགྲོ་བའི་སྐབས་ལ་དེ་ནི། ཡུལ་མི་ལ་བོད་པ་རང་ལ་ད་བལ་ཡུལ་ཕྱོགས་ཕལ་ཆེར་གཅིག་གཅིག་ཡིན་ས་རེད། དེ་ཚོ་ལ་དཔེ་མི་སྲིད་པ་དཀའ་ངལ་འཕྲད་འདུག་བསྡད་ཆོག་ཡ་གི་ཡིག་ཆ་མེད་ནས། ད་ག་ནང་བཞིན་གྱི་སློབ་ཕྲུག་དེ་ཚོ་རྒྱ་གར་ལ་སློབ་གཉེར་ཕེབས་པའི་སྐབས་ལ་ཨ་སི་མེད་པའི་དཀའ་ངལ། ཨ་སི་བསྟན་ཡོང་ངའི་རྒྱུད་ནས་ལ་མང་པོ་འབད་བརྩོན་བྱེད་ཡི་དེ་ནི་དཔེ་ཁག་པོ་རེད་ཤག་བཟོ་ཐུབ་ཡ་དེ། ད་ག་ནང་བཞིན་གྱི་བོད་པ་དེ་ཚོ་སྤུ་གུ་ཚེས་12་ལ་ས་མཚམས་ནས་ཕར་ཚུར་འགྲིམ་འགྲུལ་བྱེད་ཡག་ལ་དཀའ་ངལ་རབ་དང་རིམ་པ་མང་པོ་ཕེབས་ཀྱི་འདུག་ཁ་ཤས་ཀྱིས་རྒྱ་གར་ལ་ཚུད་ནས་སྤོ་ས་ཡོད་ན་སྤོ་བོ་ཡིན་ལབ་མཁན་དེ་འདྲའི་བཀའ་དེ་དེ་བཤད་མཁན་བྱུང་སོང་། དེ་ཡིན་དུས་དེ་ཚོ་ལ་ངེས་པར་དུ་ད་བདེ་སྲུང་ལས་ཁུངས་དང་འབྲེལ་ཆགས་ཡོད་པ་ཡིན་ནའི་རེད། ནང་སྲིད་དང་འབྲེལ་ཆགས་ཡོད་པ་ཡིན་ནའི་རེད། ད་ལྟའི་གི་ཆོས་སྲིད་ཀྱི་བཀའ་བློན་དང་འབྲེལ་ཆགས་ཡོད་པ་དེ་ཚོ་ལ་ངེས་པར་དུ་ལྟ་རྟོག་དམིགས་བསལ་དགོས་དེ་ཧ་ཅང་གི་གནད་འགག་ཆེན་པོ་ཞིག་རེད་ཤག་ཞེས་གསུངས་ཅེས་ཞུ་ཡ་ཡིན། གཉིས་ནས་ཁ་ཚ་དགོས་དགོས་ཞུ་དགོས་གཅིག་གིས། ང་ཚོ་རྒྱལ་ཁབ་སོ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 ་ལ་ཐུན་མོང་མ་ཡིན་པའི་གི་གཟེངས་རྟགས་རེ་སྤྲད་ཡ་གི་ལམ་དུ་ལུགས་སྲོལ་ཞིག་འདུག་བ། དེ་དུས་ང་རང་ཚོ་ལ་འདི་ཡོད་ན་ཟེར་གསུངས་སོང་། དེ་ངས་དཔེ་དགེ་མཚན་ཆེན་པོ་མཐོང་གི་འདུག་ད་ང་རང་ཚོ་ཤང་གི་དོན་གྱི་བདག་པོ་གཙོས་པའི་བོད་མི་རིགས་ལ་དེ་ནི་ཤ་ཚ་བྱེད་མཁན་གྱི་དེ་རོགས་རམ་བྱེད་མཁན་ཡོད་མཁན་ཡིན་དུས་དེ་ཚོ་ལ་གཟེངས་རྟགས་རིམ་པ་མ་འདྲ་བ་ན་བཟོ་ནས་དེ་ནི་ཤུགས་ཆེན་པོ་གིས་ང་ཚོ་ལ་ད་རྒྱབ་སྐྱོར་བྱེད་མཁན་དེ་ལ་ང་ཚོ་ངོས་ནས་གཟེངས་རྟགས་ཆེ་ཤོས་ཡིན་ཟེར་ཡང་འདྲ་བོ་གི་རྩིས་ལག་རྟགས་སྤྲད་ཡ་བཟོ་འཇོག་བཀའ་འདིའི་བཀའ་ཤག་བཟོ་ཐུབ་ན་དེ་ངས་གཟི་བརྗིད་རེད་བསམ་གི་འདུག་ད་ག་ནང་བཞིན་འོ་དེ་ལས་དམའ་འདྲ་ཅིག་གཟེངས་རྟགས་ལ་རིམ་པ་གཉིས་སུ་བཟོ་འཇོག་དེ་འདྲའི་ང་ཚོ་ངོས་ནས་བཟོ་ཐུབ་སོང་ན་ལོ་རྒྱུས་རང་བཞིན་ལྡན་པ་དང་གཞན་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡག་པོ་ཡོད་ས་རེད་བསམ་སོང་ན་དེ་དྲན་གི་ཡོད། ད་ག་ནང་བཞིན་གྱི་ཁ་ཚ་དགོས་དགོས་ཞུ་འདོད་གཅིག་གིས་ད་ང་ཚོ་འཐུས་ཤོར་ཆེ་ཤོས་དེ་ད་འདི་བཀའ་ཤག་ངས་ངོས་འཛིན་བྱས་དེ་རེད། ང་ཚོ་སྔས་མ་འབྲེལ་བ་བྱེད་ས་སྲིད་གཞུང་ག་ས་དེ་གཞུང་གསར་པ་ཡིན་ན་ཡིན་ན་རྙིང་པ་ཡིན་ན་དེ་ཚོར་ང་ཚོ་མུ་མཐུད་ནས་འབྲེལ་བ་འཇོག་དགོས་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་ཡིན་དུས་གཞུང་གསར་པ་སླེབས་ཡོང་དུས་གཞུང་གསར་པ་དེ་ལ་འབྲེལ་བ་བྱེད་མ་ཐུབ། རྙིང་པ་དེ་ལ་འབྲེལ་བ་བྱེད་མ་ཐུབ་ན་འཐུས་ཤོར་འགྲོ་བ་ཡིན་དུས་ད་རྙིང་པ་དེ་ལ་མུ་མཐུད་ནས་འབྲེལ་བ་བྱེད། འབྲེལ་བ་བྱེད་ལ་དེ་ལ་ང་ཚོ་གི་མཐོང་སྤྲད་དེ་བྱེད་དགོས་ར་མ་གཏོགས་ཁ་ཚ་ལགས་སོང་རྒྱ་གར་གྱི་གནད་ཡོད་མི་སྣ་གིས་དེ་ཚོ་ང་ཚོ་ལ་འབྲེལ་བ་བྱེད་གི་མི་འདུག་སོ་སོ་རྐུབ་ཀྱག་ཡོད་པའི་སྐབས་ལ་ཁ་བརྡ་ཁ་བ་ནི་ལྟར་སྦོ་རྡོ་ཁ་མོ་བོ་འགྲོ་གི་འདུག་ད་རྐུབ་ཀྱག་ལས་ཕར་འགྲོ་ས་རེད། དེ་ནི་སྣང་མེད་ཟེར་བཞག་དེ་ནི་རང་བཞིན་མེད་པོ་ལ་ཕུ་ཐུག་ཕྱུག་པོ་འགྲོ་གི་ཡོད་པ་ང་ཚོ་དངོས་སུ་མཐོང་པའི་སྒོ་ནས་ཚད་མས་གྲུབ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁོ་ཟུར་པ་ཆགས་ཀྱི་ཡོད་ན་རེད། ད་ལྟ་ལས་ཐོག་བྱེད་ཀྱི་ཡོད་ན་རེད། དེ་ཚོ་ལ་འབྲེལ་བ་མུ་མཐུད་ནས་བཞག་དེ་ནི་ད་ལྟ་དཔལ་ལྡན་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཉིས་སུ་བ་འགྲོ་རྒྱུ་འབྲེལ་བ་བྱེད་ཀྱི་ས་ག་ན་བཞག་གི་ཧ་གོ་གི་མི་འདུག་ཟེར་ལབ་ཡི་དེ་མ་གོ་བ་གནད་དོན་ཆགས་ཀྱི་མ་རེད་བསམ་གྱི་འདུག་དེ་ནི་རྙིང་པ་ལ་འབྲེལ་བ་བྱེད་ག་ནི་ཟ་རོགས་ཚོགས་ཚོགས་དགོས་ཀྱི་ཡོད་ན་ཚོགས་སྟངས་གསར་པ་ལ་གསར་པ་ག་ནི་རོགས་ཚོགས་ནས་དེ་རྒྱུན་སྐྱོང་བྱེད་དགོས་ཧ་ཅང་གལ་ཆེན་པོ་རེད། ལམ་སང་གསར་པ་གཅིག་པོ་ལ་འབྲེལ་བ་བྱེད་ཡག་གི་ཐབས་ཤེས་བཙལ། རྙིང་པ་དེ་ཁོ་ག་རེ་ཡིན་ནས་མིན་ན་ཕ་འབུད་ཤག་རྒྱ་རྐྱང་བྱས་པ་ཡིན་ན་དེ་ནི་དེ་འཐུས་ཤོར་ཟེར་དགོས་རེད། ད་འཐུས་ཤོར་ངོས་འཛིན་བྱེད་དགོས་རེད་མ་གཏོགས་ང་ཚོས་བྱས་ཡིན་འགྲོ་ས་མི་འདུག་ད་དཔེ་ཞི་བའི་གྲ་སྒྲིག་བྱེད་དགོས་ཡོད། ཁ་པར་ནང་བྱེད་དགོས་ཡོད་ཟེར་ལབ་བསྡད་དེ་བརྒྱ་ཆ་100་ཕན་གི་མ་རེད། ལག་ཐག་གི་མ་རེད། དེ་འཐུས་ཤོར་འཐུས་ཤོར་ཡིན་པ་ངོས་འཛིན་བྱེད། མ་འོངས་པ་འབད་བརྩོན་བྱེད་གི་ཡིན། འཐུས་ཤོར་འགྲོ་སོང་ཟེར་ན་ང་རང་ཚོ་དེ་ལ་རྡོག་རྩ་གཅིག་སྒྲིལ་ནུས་པ་མཉམ་སྤུངས་ཟེར་དགོས་རེད། དུས་ཚོད་རྫོགས་སོང་། ལགས་སོ། སྤྱི་འཐུས་དབུ་དཀར་མཚོ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་བསྐྱར་དུ་གོ་སྐབས་གནང་བ་ཐུགས་རྗེ་གནང་། དེ་ཁ་སང་ངས་མར་ཞུ་ཡ་ལ་གནད་དོན་གཅིག་ལས་བཞག་འདི་ཡི་དཔེ་ཅན་ད་གསལ་བཤད་གནང་ནས་འགྲིག་གི་འདུག་དོགས་འདྲི་འདྲ་བོ་ཅིག་ཡིན། ཉེ་བའི་ཆར་ལ་དྲ་རྒྱའི་ནང་ལ་དང་གསར་འགྱུར་བརྒྱུད་ལམ་ནང་ལ་དེ་འདྲ་ཅིག་གནས་ཚུལ་ཅིག་ཐོན་གནང་སོང་། སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་དབྱིན་ཡུལ་ན་ད་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ལ་ཡོད་པའི་གི་ཨ་ནི་ཚོགས་པ་Gold Mercury International ཁོ་རང་ཚོས་ཀྱི་ད་ཚོགས་པ་འདི་ཡིན་རྒྱུ་1961་ནས་རྟེན་གཞི་བྱེད་ཀྱི་ཡོད་ཅིག་རེད་ཤག་སྤྱིར་བཏང་ནས་ཁོ་རང་ཚོ་དམིགས་ཡུལ་འདི་ད་རྒྱལ་སྤྱིའི་ནང་ལ་ཞི་བདེ་བསྐྲུན་ཡ་དང་ད་ག་ནང་བཞིན་རྒྱུན་འཛིན་གནང་ཡ་འདི་ཚོ་གི་ཞི་བདེ་བག་ཕེབས་ཐོག་ནས་གནང་ཐུབ་ཡ་དེ་འདྲའི་གི་ཐོག་ལ་ཁོ་རང་ཚོ་དཀའ་ལས་སྐྱོན་མཁན་གྱི་སྒྲིག་འཛུགས་ཅིག་རེད་ཤག་ཁོ་རང་ཚོ་གི་ད་ལོ་གི་གཟེངས་རྟགས་འདི་སྐྱབས་མགོན་རིན་པོ་ཆེ་ལ་ཕུལ་ཡ་དང་དེ་འདྲའི་གི་གསལ་བསྒྲགས་བྱས། འདི་ཡི་མཛད་སྒོ་ཅིག་ཚུགས་ཀྱི་རེད། རྡ་རམ་ས་ལ་ལ་ཏ་རིག་31་ཉིན་མོ་ཟླ་བ་འདི་གི་དེ་འདྲའི་འདྲ་བོ་ཅིག་གསལ་འདུག་སོ་སོའི་གི་མཇལ་སོང་། འདིའི་སྐོར་ལ་ཕྱི་དྲིལ་ལས་ཁུངས་ཀྱིས་འདི་ནང་མཉམ་ཞུགས་གནང་གི་ཡོད་ན། འདི་མཛད་སྒོ་འདི་རྒྱ་ཆེ་ཆུང་ག་འདྲ་ར་ཅིག་གནང་གི་ཡོད་ན་འདི་སྐོར་ལ་བཀའ་འདྲི་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ག་རང་ཡིན། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་མདང་དགོང་དྲི་བ་དང་མཚམས་པ་ལན་གཉིས་ཤིག་ལྷག་བཞག་དེ་ཅི་སྟེ་ཡང་དྲི་བ་དེ་ཕུལ་ཆོག་ཅེས་ཞུ་བ་ཡིན། རྩ་བའི་ད་ལྟ་ང་ཚོ་རྒྱ་ནག་གིས་བོད་ལ་ཡ་དེ་ནག་སེལ་བཏང་ཡ་གི་ད་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་དུས་ཙམ་པ་ལ་ད་ལྟའི་ཆ་ལ་དུས་ངན་འདྲ་བོ་ན། ང་རང་ཚོ་ད་ལྟ་དཔལ་ལྡན་ཚོགས་གཙོས་Google Map་སྒང་ལྟ་བ་ན་Tibet་ལབ་ཡ་དེ་ཡི་གེ་ཆུང་ཆུང་ཤར་བསྡད་ཡོད་རེད། ད་དེ་སྔོན་ནས་བྱས་ནས་རྒྱ་ནག་གཞུང་གིས་ད་ག་བ་དེ་ཤུགས་རྐྱེན་ག་བ་སྤྲད་དགོས་ན་གང་ལྟར་ད་ལྟའི་ཆ་ལ་ད་Google Map་ནང་ང་ཚོ་བོད་ལབ་ཡ་དེ་འཚོལ་ག་འགྲོ་དུས་དེང་སང་མཐོང་ཡ་མེད་ཅིག་ཆགས་བསྡད་དུས་ཙམ་པ་ལ་དེ་ལ་ཕྱི་དྲིལ་ལས་ཁུངས་ངོས་ནས་ད་Google་གི་ལས་ཁུངས་ཡིན་ན་གང་ལྟར་ག་བ་བརྒྱུད་ནས་ཡིན་ན་དེ་ཅིག་བསྐྱར་གསོ་བྱེད་པ་ཞིག་ལ་ངེས་པར་དུ་ཨ་ནི་དགོངས་པ་ཞུ་དགོས་འདུག་ཅེས་དེ་རེ་སྐུལ་ཞུ་བ་དང་། ད་ག་ནང་བཞིན་ད་ལྟ་ད་བོད་ནང་ལོགས་ལ་ད་ང་རང་ཚོ་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཞིག་གིས་ད་བོད་བསྟན་པ་ཆབ་སྲིད་དང་བོད་ཀྱི་བདེན་དོན་ཆེད་དུ་རང་ལུས་མེར་སྲེག་བཏང་མཁན་ད་ད་ལྟའི་ཆ་ལ་157་ཅིག་བྱུང་བ་རེད། ཁོ་རང་ཚོ་གི་གནས་ཚུལ་དེ་ཚོ་ཡིན་ན་ད་དེ་སྔོན་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལ་དུ་འཁོད་ཡ་ཅིག་བྱུང་བསྡད་ཤག་ཡིན་པ་ཡིན་ན་དེའི་ནང་ལོགས་ལ་དེ་སྔོན་གྲོས་ཚོགས་སྐབས་ལ་ཞུ་རྒྱུ་བྱུང་། ཨ་ནི་རང་ལུས་མེར་སྲེག་ཕུལ་མཁན་མང་པོ་ཅིག་གི་པར་དང་དེ་ཚོ་ད་མེད་པ་གི་གནས་སྟངས་ཆགས་བསྡད་ཤག་དེ་ཚོ་ཅིག་ངེས་པར་དུ་རག་ཐུབ་ཡ་ལ་ཐབས་ཤེས་གནང་རོགས་བྱེད་ཅེས་ཞུས་པ་ཡིན། ད་དེ་རང་འཇགས་ཅིག་ཐབས་ཤེས་གནང་ཡོད་གི་རེ་བ་ཞུ་གི་ཡོད། དེ་དང་མཉམ་དུ། ད་སོ་སོ་འགྲོ་བཞིན་དུ་ད་ལྟ་དེའི་ནང་ལོགས་ད་དེ་ཚང་མ་ད་ལུང་པ་མང་པོ་ཞིག་ནས་ལུང་ཚན་མང་པོ་ཞིག་ནས་རང་ལུས་མེར་སྲེག་གཏོང་མཁན་མང་པོ་བྱུང་བ་རེད། ད་སོ་སོ་འགྲོ་བཞིན་ན་སོ་སོ་གི་ཐག་ཉེ་གི་འདི་སོ་སོ་སྐྱེས་ཡུལ་དེ་ཆགས། སྐྱེས་ཡུལ་དེ་ནས་ད་ད་འདི་ཚོ་ངས་འདུག་ད་འདི་ཚང་མ་ལ་རང་ལུས་མེར་སྲེག་གཏོང་མཁན་མི་18་འགྲོ་བྱུང་ཤག 18་ནང་ལོགས་ད་དེ་ཚང་མ་ད་ང་ཚོ་དེར་ཤག་ད་མི་ལུང་པ་དང་གྲོང་སྡེ་དེ་ཚོ་མིང་དེ་ཚོ་ཏག་ཏག་ཞིག་མེད་པ་འགྲོ་ཤག་ཁ་ཤས་ནོར་འཁྲུལ་དེ་ཚོ་མང་པོ་ཁུར་དེ་ཤག་ད་ངས་ཧ་གོ་བ་དེ་ད་ག་རང་ཤག་ད་ཧ་མ་གོ་ཕལ་ཆེར་ཡང་ལུང་ཚན་གཞན་པ་དེ་ཚོ་ང་རང་རྒྱུས་མེད་དུས་ཙམ་པ་ལ་མ་གོ་ཆགས་བསྡད་ཡོད་སོང་། དེ་ཚོ་མ་འོངས་པ་ལ་ངེས་པར་དུ་ཅིག་ག་ལབ་དགོས་མ་ནོར་བ་ཅིག་ད་རང་ལུས་མེར་སྲེག་གཏོང་གི་དོན་དུ་གནད་དོན་དེ་འདྲ་ཤུགས་ཆེན་པོ་བྱུང་བ་དེ་ཡང་ད་གྲོང་སྡེ་ད་དེ་ཚོ་མིང་དེ་ཚོ་ཅིག་མ་ནོར་བ་ཅིག་ཚད་དང་ལྡན་པ་ཅིག་འཁོད་བསྡད་པ་གལ་ཆེན་པོ་རེད་ཤག་ཅིག་ད་སོ་སོ་གི་འབྲེལ་ཡོད་ཀྱི་དེ་ཚོ་དེ་སྔོན་ནས་སོ་སོ་གི་ཅིག་གློག་ཀླད་སྒང་ལ་མར་ཅིག་བྲིས་ནས་བཞག་ཡོད། ཡང་རྗེས་ལ་ཕྱི་དྲིལ་ལས་ཁུངས་ལ་ཡར་ཕུལ་ཆོག་པ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་གྲོས་ཚོགས་ད་ལྟ་ཚོགས་བཞིན་པ་དང་། སྐབས་འདི་དང་། སྐབས་ཟེར་དགོས་རེད་ད། ཚོགས་དུས་འདི་དང་། ཚོགས་དུས་སྔོན་མའི་ནང་ལོགས་ལ་བཀའ་མོལ་ཁ་ཤས་བྱུང་སོང་། གཅིག་བྱུང་ཡ་འདི་Canada Tibet Committee དང་འབྲེལ་བའི་ཐོག་ནས་བཀའ་མོལ་ཁ་ཤས་བྱུང་སོང་། ད་འདི་ལ་དེ་སྔ་དམིགས་བསལ་ཞུ་མི་དགོས་ན་བསམ་ནས་བསྡད་པ་རེད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ངོས་ནས་གསལ་བཤད་ཞུ་དགོས་ཡ་དེ་ག་དེ་ཞུས་པ་རེད། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་Canada Committee, Canada Tibet Committee ཟེར་ནས་ད་ཁེ་ན་ཌ་ལ་རྟེན་གཞི་ནང་ལ་ཡོད་པའི་གི་ཁེ་ན་ཌ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་མིང་དེ་རེད། དེ་ཚོ་བྱུང་རིམ་ནས་བྱས་བྱས་ཨ་ནི་གནས་སྟངས་ཆ་ཚང་ཅིག་རྒྱུས་ལོན་ཡོད། ཨ་ནི་གང་ཟག་དེ་ལངས་བསྡད་མཁན་དེ་ཆ་བཞག་གི་ཡིན་ན། ཨ་རིའི་དོན་གཅོད་བྱས་པའི་སྐབས་ལ་ཡིན་ན་Canada Tibet Committee གི་ཆེད་དུ་ཨོ་ཊ་ཝ་དང་མོན་ཊི་རེལ་གཉིས་ཀ་ལ་འདི་ནུས་པ་ཤུགས་ཆེ་རུ་བཏང་ཡག་གི་ཆེད་དུ་ད་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ཚོ་གི་ཐོག་ལ་ཚོགས་འདུ་རབ་དང་རིམ་པ་ཚོགས་ཡོད་རེད། སྐབས་དེ་དུས། ད་ལྟ་ལས་འགན་འདིའི་ཐོག་ནས་བྱང་ཨ་རི་ལ་མ་འགྲོ་ན་མ་གཏོགས་ཅིག་གི་ལྷག་པར་དུ་ཁེ་ན་ཌ་ལ་མ་འགྲོ་ན་མ་གཏོགས་ཅིག་གི་ཨོ་ཊ་ཝ་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ང་ཚོའི་ལས་རིམ་སྒྲིག་ཡ་དང་དེ་ཚོ་ཚང་མ་ལོ་Canada Tibet Committee དང་ཨ་ནི་དོན་གཅོད་ལས་ཁུངས་ཟུང་འབྲེལ་གྱི་ཐོག་ནས་ནུས་པ་བཏོན་བཞག་པ་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་དེ་ཞུ་བསྡད་ཀྱི་ཡོད། དེ་ག་ནང་བཞིན་བྱས་ནས་ཁེ་ན་ཌ་གྲོས་ཚོགས་ནང་ལོགས་ལ་རེད། འཛིན་སྐྱོང་ནང་ལོགས་ལ་ཨ་ནི་ཅིག་ང་ཚོ་ཞུ་གཏུག་གི་ལས་ཀ་ཡང་Canada Committee གིས་བྱེད་ཐུབ་པ་དང་མ་ཐུབ་པ་དེ་འདྲའི་ཡོང་སྲིད་ཀྱི་རེད། ཡིན་ནའི་གང་ཡོད་པ་དེ་གས་དེ་Canada Committee གི་འབྲེལ་ཡོད་ཀྱི་ལས་བྱེད་ཚོས་འགན་འཁྱེར་བྱས་བྱེད་བསྡད་ཀྱི་ཡོད་པ་དེ་ངོས་འཛིན་ཆ་ཚང་ཅིག་ཡོད། འདི་ཡོད་དང་མ་ཡོད་པ་གཅིག་པུ་གིས་འགྲིག་གི་ཡོད་མ་རེད། ད་འདི་ནུས་པ་ཆེ་རུ་བཏང་ཡ་ཆེད་དུ་ད་ལྟའི་གི་འགན་འཁྱེར་བསྡད་མཁན་གྱི་ལས་བྱེད་ཟེར་ནའི་རེད། ད་འཛིན་སྐྱོང་ངེས་སྟོན་པ་ཆགས་བསྡད་ཡོད་རེད། ཁོ་རང་ལས་ཁོ་རང་གི་གསོལ་ཕོགས་ཀྱི་ཐོག་ནས་Canada Committee གི་Canada Tibet Committee གི་བདག་དབང་གནང་ཐུབ་ཀྱི་ཁོ་རང་ཡོད་མ་རེད། ལུང་པའི་ཡོང་འབབ་ལ་བསྟུན་པ་ཡིན་ན། དེ་ཚོ་ལ་ཡ་ཏོག་ཙམ་ཅིག་མཐུན་འགྱུར་སྦྱར་ཡ་ལ་བོད་མི་སྒྲིག་འཛུགས་རོགས་པ་བྱས་ནས་ལོ་གཅིག་ལྷག་ཅིག་ཕྱིན་ཡོད་རེད། དེ་ཡག་པོ་བྱས་ནས་གནས་ཐུབ་ཡས་ཀྱི་ཆེད་དུ། དེ་བྱས་ཙང་Canada Tibet Committee གི་ལས་དོན་བྱས་པ་འདི་གའི་ཚང་མ་ལོག་ལ་ད་ལྟ་བར་དུ་ད་Canada Tibet Committee བཙུགས་པ་ནས་བྱས་ནས་ད་ལྟ་བར་དུ་ཨ་ནི་ད་མི་རབས་མང་པོ་ཅིག་གིས་ཕྱག་ལས་གནང་ཡོད་རེད། མི་སྣ་མང་པོ་ཅིག་གིས་ཕྱག་ལས་གནང་ཡོད་རེད། དེ་ཡིན་དུས་ཚང་མ་ལོག་ལ་ཡ་ཡི་རང་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞེས་ནས་ད་རིང་གྲོས་ཚོགས་འདིའི་བརྒྱུད་ནས་ཞུ་གི་ཡོད། དེ་ཡིན་དུས་ད་ལྟའི་རྒྱ་ནག་སྲིད་གཞུང་གིས་ཁེ་ན་ཌ་ལ་ཡ་ཨ་ནི་ང་ཚོ་Canada Tibet Committee གི་ལས་ཀ་བྱེད་མཁན་དེ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ངོ་བོ་རང་ཐོག་ནས་ཕྱག་ལས་གནང་གི་ཡོད་རེད། ད་ལྟའི་སྐབས་ལ་ཕྱག་ལས་གནང་མཁན་བོད་པ་ཆགས་བསྡད་ཡོད་རེད། ད་ནང་བཞིན་ཨུ་གུར་དང་ཨ་ནི་ཚོགས་སྡེ་ཁག་གཞན་པ་ཁག་ཅིག་ལ་ཡ་རྒྱ་ནག་གཞུང་གིས་ད་ཨིན་ཇིའི་སྐད་ནང་ལ་sanction ཟེར་ཡ་དེ་རེད། ད་འདི་ནང་ལ་ཨ་ནི་ཆ་རྐྱེན་ཁག་ཅིག་བཏོན་ཡོད་རེད། ད་ཆ་རྐྱེན་འདི་ཚོ་ཐད་ཀར་དོ་བདག་ཕྱི་རྒྱལ་བཞུགས་མཁན་ཚོ་ལ་ཡ་དོ་ཕོག་གང་འགྲོ་ཡ་ཡོད་མ་རེད། ལམ་སང་ཡིན་ནའི་མ་འོངས་པ་དོ་ཕོག་ག་རེ་འགྲོ་གི་ཡོད་མེད་ཟེར་ཡ་དེ་གནས་ཚུལ་གཅིག་རེད། དེ་ནང་བཞིན་བྱས་ནས་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་དང་ཡུ་གུར་ལ་རྒྱབ་སྐྱོར་བྱེད་མཁན། ཧོང་ཀོང་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་ལ་རྒྱ་ནག་གཞུང་གིས་sanction བྱས་ཡོད་རེད། རྒྱལ་ཁབ་སོ་སོ་སོའི་གི་ཕར་བྱས་པ་བྱུང་ཡོད་རེད། ཨ་མི་རི་ཀ་བྱུང་ཡོད་རེད། ཁེ་ན་ཌ་བྱུང་ཡོད་རེད། དབྱིན་ཇི་ལུང་པ་བྱུང་ཡོད་རེད། ཡོ་རོབ་ནང་ལ་བྱུང་ཡོད་རེད། དེ་མ་ཡིན་པའི་རྒྱལ་ཁབ་གཞན་པ་ནང་ལོགས་ལ་བྱུང་ཡོད་སྲིད་ཀྱི་རེད། དེ་ཚོ་བྱུང་བ་ཐམས་མང་ཆེ་བ་ཅིག་བྱུང་ས་མང་ཆེ་བ་ཅིག་ང་ཚོ་བོད་དོན་ལ་དོ་སྣང་ཡོད་མཁན་དང་། བོད་དོན་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲ་མང་པོ་ཆགས་བསྡད་ཡོད་རེད། ཨ་མི་རི་ཀ་ནང་ལོགས་ཡིན་པ་ཡིན་ན། ཟླ་ཉིན་ལོ་ནང་གཅིག་པུ་ནང་ལོགས་ལ་ཁྲིམས་ཡིག་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཊོཌ་སི་ཊའིན་ལ་སེང་ཤན་བྱས་པ་རེད། ཇིམ་མེག་གྷ་ཝན་ལ་སེང་ཤན་བྱས་པ་རེད། ཨ་ནི་ད་ལྟ་ཨ་རིའི་ཕྱི་སྲིད་བློན་ཆེན་ལས་ཐོག་མར་ཁོ་རུ་བི་ཡོ་ཡིན་པ་ཡིན་ནའི་སེང་ཤན་ཐེངས་མ་གཉིས་བྱས་ཡོད་རེད། དེ་ཚོ་ཚང་མ་བྱས་ཡོད་རེད་དེ། དེ་ཚོའི་སྐབས་ལ་ཡིན་པ་ཡིན་ནའི་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གང་ཡང་ལབ་ཡོད་མ་རེད། དེ་ལབ་མ་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ། སྲིད་བྱུས་འཛིན་སྟངས་འདྲ་བོ་དེ་ག་རེ་ཟེར་ན། རྒྱ་ནག་གིས་ཚུར་གཅིག་བྱས་ཡོང་བ་དང་དེ་ཞེ་པོ་ཅིག་ཕོག་ཐོག་ཁ་པོ་ཅིག་བྱས་པ་ཡིན་ན། ཨ་ནི་རྒྱ་ནག་གིས་བྱས་བཞག་པ་དེ་དོན་དག་འགྲུབ་པའི་གི་རྣམ་པ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་དུས་ཙམ་པ་ལ། དེ་ང་ཚོ་ཕོག་ཐོག་ཁ་པོ་བྱེད་དགོས་ཡ་མི་འདུག། སེང་ཤན་བྱེད་སའི་གི་མི་ཚོ་ཡིན་པ་ཡིན་ནའི་དབྱིན་ཇི་ལུང་པའི་གི་གྲོས་ཚོགས་འཐུས་མི་ཡིན་ནའི་རེད། ཨ་རིའི་གྲོས་ཚོགས་འཐུས་མི་ཡིན་ནའི་རེད། ཁེ་ན་ཌ་གྲོས་ཚོགས་འཐུས་མི་ཡིན་ནའི་སུ་འདྲ་ཅིག་ཡིན་པ་ཡིན་ནའི་ཁོང་ཚོ་ཚང་མ་ལོག་གིས་གཅིག་གྲགས་ཀྱི་ཐོག་ནས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ང་ཚོས་འདི་Badge of Honor ནང་བཞིན་བྱས་ནས་གོན་གྱི་ཡོད། ཆེ་མཐོང་གི་ངོ་བོ་ཐོག་ནས་ང་ཚོ་འདི་གོན་གྱི་ཡོད། དེ་གཟི་བརྗིད་ཆེན་པོ་བྱས་ནས་བསྡད་བསྡད་པ་ཡིན་ན། Canada Tibet Committee ཡིན་ནའི་Canada Tibet Committee གི་ལས་ཀ་བྱས་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་རྒྱ་ནག་གཞུང་གིས་ད་དངོས་གནས་བྱས་ན་གནད་དོན་འདི་དང་ཐད་ཀར་ང་ཚོ་འབྲེལ་བ་ཡོད་མ་རེད། ཡིན་པ་ཡིན་ནའི་རྒྱ་ནག་གཞུང་གིས་ད་ཐུབ་ས་དེ་ང་ཚོ་ཆགས་བསྡད་ཡོད་དུས། ང་ཚོ་ལ་སེང་ཤན་བྱས་པ་རེད། འདི་ང་ཚོས་སྤོབས་པ་བྱས་ནས་གོན་ནས་བསྡད་ཡ་ཅིག་རེད། ལས་ཀ་འདི་མུ་མཐུད་ནས་ད་དུང་ཚགས་ཚུད་རུ་བཏང་ནས་འགྲོ་ཡ་ཅིག་རེད་མ་གཏོགས། རྒྱ་ནག་གཞུང་གིས་སེང་ཤན་བྱས་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཞེ་པོ་ཅིག་ཞུམ་པ་དང་། ཅིག་གི་ག་རེ་ཟེར་དགོས་རེད། ཞེ་པོ་ཅིག་ཕོག་པའི་གི་རྣམ་འགྱུར་དེ་བསྟན་པ་ཡིན་ན། ཨ་ནི་ཕར་ཕྱོགས་ཀྱི་བྱེད་ཡ་གི་དོན་དག་དེ་འགྲུབ་ཀྱི་འདུག་བསམ་ནས། ང་ཚོའི་ལམ་སང་ཅིག་ལབ་མ་དགོས་ཡ་དང་དེ་འདྲས་ཀྱི་གཙོ་འདོན་དེ་འདྲ་བྱུང་བ་རེད། བྱས་ནས་འགྲོ་བ་རེད། ཡིན་ནའི་ཁ་སང་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་དེ་ནས་མར་ད་དུས་ཚེས་གྲངས་ནས་བྱས་ནས་མར་སྙན་སེང་ཞུས་པ་ནང་བཞིན་བྱས་ནས། ཕྱི་དྲིལ་ལས་ཁུངས་ཀྱི་མགྲིན་ཚབ་པ། ང་རང་ཚོའི་ཕྱི་དྲིལ་ལས་ཁུངས་ཀྱི་མགྲིན་ཚབ་པའི་ངོས་ནས་དུས་ཐོག་ལ་བཏོན་དགོས་ཡ་དེ་བཏོན་ཡོད་རེད། འདི་རྗེས་ལ་ཚོགས་དྲུང་ལས་ཁུངས་ཀྱིས་དེ་ཕེབས་ཡོད་རེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་ང་ལ་ལབ་མཁན་བྱུང་། དེའི་སྐོར་ལ་ཡ་ཁྱེད་རང་ག་རེ་བྱས་ནས་བཤད་ཀྱི་ཡོད་མ་རེད་ཟེར་ནས་ལབ་མཁན་བྱུང་སྟེ། ང་ཚོ་ལངས་ཕྱོགས་དེ་འདྲས་ཡིན། བསམ་བློ་བཏང་སྟངས་དེ་འདྲས་ཡིན་ཞེས་བྱས། དེའི་སྐབས་ལ་འགྲེལ་བཤད་དེ་འདྲས་ཤིག་བརྒྱབ་བྱས། ཨ་ནི་འགྲེལ་བཤད་བརྒྱབ་ས་ཚོ་འདོད་པ་ཁེངས་པོ་འདྲ་བྱས་བྱས་འདུག་བྱས་ནས་འགྲོ་བསྡད་ཡོད་རེད། ད་ད་ལྟ་དུས་ཚོད་དེ་ལ་ཡིན་པ་ཡིན་ནའི་ཨ་མི་རི་ཀའི་གཞུང་གིས་རོགས་དངུལ་ང་ཚོ་གཅིག་པོ་ལ་བཅད་ཡོད་མ་རེད། མང་པོ་ཅིག་ལ་བཅད་ཡོད་རེད། མང་པོ་བཅད་བཞག་པའི་གི་སྒྲིག་འཛུགས་ཆེ་བ་ཅིག་དང་མཉམ་དུ། ཨ་ནི་ཨ་རིའི་དོན་གཅོད་དང་ICT་ཟུང་འབྲེལ་བྱས་ནས། ཨ་ནི་Canada Tibet Committee དང་Australia Tibet Committee གཉིས་ཤུགས་ཆེར་ནུས་པ་ཤུགས་ཆེར་བཏང་ཡ་དང་། ལས་ཀ་བྱེད་མཁན་ཚོ་ལ་ཡིན་ནའི་གསོལ་ཕོགས་འདང་ངེས་འདྲ་བོ་ཅིག་སྤྲད་ཐུབ་ཡ་གི་ཆེད་དུ་རོགས་དངུལ་ཅིག་ཞུས་པ་རེད། རོགས་དངུལ་དེ་ཞལ་བཞེས་བྱུང་ཡོད་རེད། ད་ཡིན་ནའི་ད་ལྟ་ང་ཚོའི་ཞུ་ས་གི་སྒྲིག་འཛུགས་ཁོ་རང་ཨ་མི་རི་ཀ་གཞུང་ནས་ཡང་ཡོང་ས་གི་ལམ་ཁ་དེ་འགག་བསྡད་ཡོད་དུས་ཙམ་པ་ལ། ཡང་བར་ཆད་ཅིག་བྱུང་བ་རེད་མ་གཏོགས། ཅིག་གི་Canada Tibet Committee དེ་ཤུགས་ཆེ་རུ་བཏང་ཡ། ནུས་པ་ཆེ་རུ་བཏང་ཡ། བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་ཐུགས་སྣང་བྱུང་ཡོད་པ་ཡིན་ན། དོ་བདག་སྲིད་སྐྱོང་ཁེ་ན་ཌ་ལ་ཡ་ད་ཐེངས་མ་ཁ་ཤས་ཕྱིན་པ་རེད། དེའི་ནང་ལོགས་ནས་ཊོ་རོན་ཊོ་ལ་ཐེངས་མ་གཉིས་མི་མང་ལ་སྐད་ཆ་བཤད་ཡོད། དེ་ག་ནང་བཞིན་བྱས་ནས་མོན་ཊི་རི་ཡལ། ཁལ་ག་རི། ཝེན་ཁུ་ཝར། BC། ཨ་ནི་ཨོ་ཊ་ཝ་ཚང་མ་ལོགས་ལ་ཡ་བོད་རིགས་ཚོགས་པ་ཐུག་གི་ཡོད་རེད། ས་གནས་ག་པར་ཕྱིན་པ་ཡིན་ནའི་བྱེད་སྟངས་གཅིག་པ་རེད། དེ་ཚོའི་སྐབས་ལ་ཡིན་ནའི་གསལ་པོ་བྱས་ནས་ཞུས་ཡོད། Canada Tibet Committee དེ་ནུས་པ་ཆེ་རུ་གཏང་དགོས་ཀྱི་འདུག། ད་དེ་ནུས་པ་ཆེ་རུ་གཏང་ཡ་ལ་Canada Tibet Committee གི་ལས་དོན་ག་རེ་ག་རེ་བྱེད་ཀྱི་རེད། འདི་དབུས་རང་ལ་ཡ་བྱེད་དགོས་ཡ་དེ་གས་དེ་བྱེད་ཡ་དང་། ཨ་ནི། གསུང་རོགས་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཟེར་ནང་ལ་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག། ངས་ད་རེས་དྲི་བ་དྲི་བསྡད་དེ། སྲིད་སྐྱོང་གི་སྐོར་ར་རྒྱག་ནས་བཤད་དེ། ངས་དྲི་བ་དྲི་ཡ་མ་ཡིན་པ་ལན་རྒྱག་ནས། མ་རེད། ངས་ཞུ་ཡ་དེ་ད་ལྟ་དཔལ་ལྡན་སྲིད་སྐྱོང་Canada Tibet Committee ནང་ལོགས་ལ་འབྲེལ་བ་ག་འདྲས་བྱས་ཡོད། ག་འདྲ་ཡར་རྒྱས་གཏོང་རྩ་ནས་དྲིས་མེད། སྔ་ལོ་ཉིད་དུ་ཕྱི་ཟླ་12་ནང་ལོགས་ལ། དཔལ་ལྡན་ཚོགས་གཙོ་མཆོག་བོད་པ་ཤེས་རབ་མཐར་ཕྱིན་གཙོས་པའི་དེ་ནས་ཡུ་གུར་དང་ད་ཧོང་ཀོང་དེ་ཚོ་མི་20་ལ་རྒྱ་ནག་གི་གནོན་ཤུགས་འོག་གཅིག་པོ་བྱེད་ཀྱི་མེད། རྒྱ་ནག་གནོན་ཤུགས་འོག་ལ་ཕ་ནག་ཁྲིམས་ཐག་བཅད་བཞག་འདུག། དེ་ཚོ་གནད་དོན་ཤེས་ཀྱི་ཡོད་པས། ད་ལྟ་གནད་དོན་ག་འདྲ་ཡོད་པས་དེ་ཞུ་དགོས་རེད། ཁྱེད་ག་ཚད་ཕེབས་ཡོད་མེད། ག་ཚད་འབྲེལ་བ་བྱས་ཡོད་མེད། ག་ཚད་ཡར་རྒྱས་གཏོང་མིན་རྩ་ནས་ངས་ཞུ་གི་མེད། བྱས་ཙང་དེ་ཚོ་གི་གནད་དོན་དེ་ད་ལྟ་སྒེར་ཐོག་ནས་དཀའ་ངལ་འཕྲད་བཞིན་པ་རེད་ཤག། དེ་ཚོ་གི་ཐད་དུ་མཁྱེན་གྱི་ཡོད་པས། ཁྲིམས་བཅད་ཡོད། ཁྲིམས་བཅད་སྟངས་ག་འདྲ་ཟེར་བཅད་ཡོད་རེད། ད་ལྟ་ཁྲིམས་ནང་སུ་ཐར་ཡོད་རེད། དེ་ཚོ་བོད་པ་དང་ཡུ་གུར་ཧོང་ཀོང་དེ་ཚོ་མི་20་ལ་རྒྱ་ནག་གནོན་ཤུགས་ལ་ཁྲིམས་བཅད་བཞག་ཤག་རེད། དེ་མཁྱེན་གྱི་ཡོད་མེད་ཟེར་དྲི་བ་རེད་མ་གཏོགས། ཁྱེད་ག་ཚད་ཐུག་ཡོད་མེད་དང་ཡར་རྒྱས་གཏོང་མེད་དུ་དྲིས་མེད་ཞེས་ཞུས་ཡིན། ད་ལྟ་དེ་ཁེ་ན་ཌ་ཀོ་མི་ཊི་དེ་ཁ་སང་ཁ་ཤས་ཀྱིས་བཀའ་མོལ་གསུངས་སོང་ང་། དེའི་ཐོག་ནས་གསལ་བཤད་མཉམ་དུ་ བཞེས་པ་ལ་ངོས་འཛིན་ཞུ་གི་ཡོད། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལས་རིམ་ད་ལྟ་འགྲོ་རྒྱུ་རེད། ད་འགོ་བཙུགས་རྒྱུ་རེད། ད་ལྟ་གསལ་བཤད་ཞུ་ཡ་དེ་དེ་སྔོན་བཀའ་མོལ་ལས་འཕྲོས་ནས་གསུངས་རེད་ཟེར་ནས་འདི་ཞུ་ཡིན། ད་ལྟ་དེ་བཀུར་འོས་སྤྱི་འཐུས་ཀྱི་གཅིག་རེད། དེ་སྔོན་ལ་བཀའ་མོལ་ཁ་ཤས་བྱུང་སོང་ཟེར་ཏེ་མཉམ་དུ་བྱས་ནས་གསལ་བཤད་ཕེབས་པ་ལ་ངོས་འཛིན་ཞུ་གི་ཡོད་ཟེར། ཚོགས་གཙོས་དཔལ་ལྡན་སྲིད་སྐྱོང་མཆོག་འཕྲོས་ཏེ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལན་དགོས་མེད་པ་ཡིན་ན་ད་ག་རང་མཚམས་བཞག་ཆོག་ཅེས་ཞུ་ཡ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་ནས་རེ་སྐུལ་ཞུ་ཡས་ལ། ད་ལྟ་ཇེ་ནི་ཝ་ས་མིཊ་འདིའི་ཐོག་ལ་ཆབ་སྲིད་བཙོན་ཟུར་རྣམ་རྒྱལ་ལགས་དེ་གའི་ཕེབས་ཐུབ་པ་འདི་ཨ་ནི་འབྲེལ་ཡོད་ཚང་མ་ད་ལྟ་འབྲེལ་ཡོད་ཚང་མ་ལ་ཡང་ཐུགས་རྗེ་གནང་ཞེས་ནས་གསུངས་གནང་སོང་། ད་དེ་ངས་འདི་སྔོན་ནས་ཞུས་པ་གཞིར་བཟུང་རེད། གདན་ཞུ་གནང་མཁན་འདི་སུད་སི་བུད་མེད་ཚོགས་པ་ཁོང་རྣམ་པ་ཆགས་བསྡད་ཡོད་རེད། ཨ་ནི་འདི་དང་མཉམ་དུ་ཨ་ནི་གཞན་པ་གི་ད་ཅིག་མཐུན་འགྱུར་དང་གོ་སྒྲིག་གནང་ཡ་འདི་ཇི་ནི་ཝ་དོན་གཅོད་ཆགས་བསྡད་ཡོད་རེད་ཞེས་ནས་འདི་ཞུ་ཡ་དང་། ཨ་ནི་འདི་ཡག་པོ་བྱུང་པ་འདི་མང་པོ་ཅིག་གིས་གསུངས་གནང་སོང་། ཨ་ནི་འདི་ག་རང་ཡག་པོ་བྱུང་ཤག་ཞེས་ནས་ངས་འདི་སྔོན་ནས་ཞུ་རྒྱུ་བྱུང་། ད་དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་གཅིག་དེ་ད་ལྟ་ད་ཆབ་སྲིད་བཙོན་ཟུར་རྣམ་པ་ཨ་ནི་སྐོར་སྐྱོད་ཀྱི་ཐོག་ནས་དྲིལ་བསྒྲགས་དང་ཨ་ནི་དེ་འདྲས་ཅིག་ཡག་པོ་ཡོང་གི་ཡོད་པ་ནང་བཞིན་གྱི་གལ་སྲིད་ད་རྒན་རབས་དེ་འདྲ་མང་པོ་ཅིག་ཡོད་རེད། ཨ་ནི་ཁོང་ཚོ་ཡང་དེ་འདྲས་ཀྱི་སྐོར་སྐྱོད་ཅིག་གནང་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་དང་། ཨ་ནི་ཁོང་རྣམ་པ་ཚོ་གི་སྔོན་མ་བོད་ནང་གི་ཉམས་མྱོང་དང་དེ་ཚོ་ཚང་མ་གི་ཐོག་ནས་ཨ་ནི་བོད་ནང་གི་དངོས་ཡོད་གནས་སྟངས་དེ་ཚོ་ངོ་འཕྲོད་པ་དེ་འདྲས་ཡོང་ཡས་ཀྱི་ཐབས་ལམ་ཅིག་གཟིགས་ཀྱི་ཡོད་པ་དེ་འདྲས་ཅིག་གསུངས་གནང་སོང་། ད་སྤྱིར་བཏང་ད་དེ་ཚོ་གལ་ཆེན་པོ་ཅིག་རེད། དཔེར་ན་ཆ་བཞག་ན་ཕྱི་དྲིལ་ལས་ཁུངས་ལྟ་བུ་ཅིག་ཡིན་པ་ཡིན་ན་ད་ལྟ་འདི་ནང་ལ་ཅོག་ཆ་ཁྱི་དེ་ཅིག་ནང་ལ་ད་ལྟ་བརྙན་འཕྲིན་ཚན་པའི་དངོས་བྱུང་གློག་བརྙན་བཟོ་སྐྲུན་དང་འབྲེལ་བའི་ལས་འཆར་ལ་འདི་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་བོ་བྱས་ན་ང་ཚོ་བཀའ་ཤག་སྐབས་16་ཕེབས་པ་ནས་བཟུང་ནས་ང་ཚོ་གི་དམིགས་ཡུལ་གཙོ་བོ་ཟིན་ཡ་འདི། ད་འདི་ང་ཚོ་མིང་འདི་ག་རེ་བཏགས་ཡོད་རེད་ཟེར་ནས་ཞུས་པ་ཡིན་ན། Living Culture དཔལ་ལྡན་ཚོགས་གཙོ་མཆོག Living Culture Documentary འདི་ནང་ལ་ང་ཚོ་གི་དམིགས་ཡུལ་གཙོ་བོ་འདི་རྒན་རབས་རྣམ་པ་ཚོ་གི་ད་ལོ་རྒྱུས་དང་དེ་ཚོ་ཅིག་ང་ཚོ་གི་མཁོ་སྒྲུབ་བྱས་ནས་ཉར་ཚགས་བྱས། ཨ་ནི་དེ་ཚོ་ཡང་ཅིག་རྗེས་མ་ད་ང་ཚོ་འགྲེམས་སྤེལ་བྱེད་དགོས་ཡོད་ན་རེད། ཨ་ནི་དྲིལ་བསྒྲགས་གནང་དགོས་ཡོད་ན་རེད། དེ་ཚོ་གི་ཆེད་དུ་ཕན་ཐོགས་ས་རེད་ཟེར་ནས་བསམ་པའི་ཐོག་ནས་ང་ཚོ་འདི་ལས་གཞི་འདི་འགོ་བརྩམས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ལས་གཞི་འདི་ད་མཚམས་མཚམས་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དགོངས་པ་ལ་ཅིག་ཡོད་པ་དང་ལག་བསྟར་བྱེད་པའི་སྐབས་ལ་ཡང་ཏོག་ཙམ་ཅིག་མ་འདྲ་འདྲ་བོ་ཅིག་ཨ་ནི་འདི་ཐེངས་དང་པོ་ང་ཚོ་རྒན་གསོ་ཁང་དང་དེ་ཚོ་ནང་ལ་ང་ཚོ་གི་ལས་བྱེད་བཅར་ནས་ཨ་ནི་བཅར་འདྲི་ཞུ་ཡ་དེ་འདྲ་བྱུང་ཡོད་རེད། ཡིན་ན་མཚམས་མཚམས་ཡང་དཀའ་ངལ་འདི་ག་རེ་ཆགས་ཀྱི་འདུག་ཟེར་ནས་ཞུས་པ་ཡིན་ན། རྒན་གོག་ཁ་ཤས་ཅིག་གི་སྙིང་རྗེ་ད་དྲན་པ་དང་དེ་ཚོ་ཏག་ཏག་ཅིག་མེད་པ་དང་། ཨ་ནི་ཅིག་དེ་འདྲའི་གི་ཐོག་ནས་ཡང་གནས་ཚུལ་དེ་ཚོ་ཡང་དངོས་གནས་ག་འདྲ་ཅིག་ཆགས་ཀྱི་ཡོད་མེད་དེ་འདྲའི་གི་གནས་སྟངས་གཅིག་གཉིས་ཅིག་བྱུང་སོང་། ཨ་ནི་དེ་ནས་ད་ལྟ་མི་རབས་རྒན་པ་གཅིག་གཉིས་ཅིག་ལ་ང་ཚོ་གི་ད་གཞུང་གི་ད་མཛད་གཙོ་གནང་མྱོང་མཁན་གཅིག་གཉིས་ཅིག་ལ་ང་ཚོ་གི་དེ་འདྲའི་བཅར་འདྲི་ཞུ་ཡས་ཀྱི་ཅིག་བྱུང་ཐུབ་ཡོད་རེད། ཨ་ནི་དེ་ནས་འདི་ཏོག་ཙམ་ཅིག་ང་ཚོ་འགྲོ་ཁག་པོ་འདྲ་བོ་ཅིག་ཆགས་པའི་ཐོག་ནས་ད་འདི་རྗེས་མ་ང་ཚོ་གི་གཞན་པ་ལ་བསྒྱུར་རེད། འདི་ད་བཙན་བྱོལ་སྤྱི་ཚོགས་ནང་ལ་ད་ད་ལྟ་གི་རིག་གཞུང་ང་རང་ཚོ་གི་ཉར་ཚགས་གནང་སྟངས་དང་ཨ་ནི་དེ་འདྲས་ཀྱི་ཆ་ཤས་ཐོག་ལ་ཨ་ནི་ཅིག་དངོས་བྱུང་གི་གློག་བརྙན་བཟོ་ཡ་དེ་ཚོ་སྒང་ལ་ང་ཚོ་གི་རྗེས་མ་བསྒྱུར་ནས་དེ་འདྲ་ཆགས་པ་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་འདི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་གྱི་རྒན་རབས་ཚོ་གི་ད་ང་ཚོ་གི་འཐབ་རྩོད་ཀྱི་ནང་ལ་ད་ལྟ་བར་དུ་ལྷག་བསམ་རྣམ་དག་གིས་གནང་པ་དེ་ནང་བཞིན་ཁོ་རང་ཚོ་གི་མྱོང་ཚོར་དེ་ཚོ་དྲིལ་བསྒྲགས་ཡོང་པའི་ཐོག་ནས་བོད་དོན་གྱི་ད་ཅིག་ཁྱབ་བསྒྲགས་དང་དེ་ནང་བཞིན་བོད་པའི་གི་རྒྱལ་རབས་དང་དངོས་ཡོད་གནས་སྟངས་དེ་ཚོ་ང་རང་ཚོ་ན་གཞོན་ཚོ་ལ་ཡ་ཨ་ནི་དེ་འདྲས་ཀྱི་ཁེ་ཕན་ཡོད་པ་ཅིག་གསུངས་གནང་སོང་། འདི་བག་ཆགས་ཡག་པོ་བཞག་ཡོད་རེད་ཟེར་ནས་གསུངས་གནང་སོང་། འདི་མོས་མཐུན་ཡོད། ད་ཡིན་ན་སློབ་གྲྭ་ཁག་ནང་ལ་དེ་འདྲས་ཅིག་བྱེད་དགོས་ཀྱི་འདུག་གསུང་ཡ་འདི་ད་ཡང་ང་ཚོ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དང་དེ་ནང་བཞིན་ཡང་སློབ་གྲྭ་རང་གི་ཅིག་ནམ་རྒྱུན་ནས་སློབ་གྲྭ་རང་གི་ད་ཅིག་སྦྱོང་བརྡར་གནང་པའི་སྐབས་ལ་མཛད་རིམ་དེ་ཚོ་ཅིག་མང་པོ་ཅིག་ཡོད་རེད། ཡང་དེ་ཚོ་དང་ གཞིགས་པའི་ཐོག་ནས་ཨ་ནི་ཡང་དེ་ཚོ་དང་བསྟུན་པའི་ཐོག་ནས་ག་རེ་ཡོང་ཐུབ་ཀྱི་འདུག་ག་རེ་ཡོང་ཐུབ་ཀྱི་མི་འདུག་དེ་ཚོ་ཡང་དགོངས་པ་བཞེས་ཡ་གཅིག་ཆགས་བསྡད་ཀྱི་མེད་ན་ཟེར་བྱས་ནས་ཡིན་ན་དགོངས་ཚུལ་དེ་ཡག་པོ་འདུག་ཟེར་བྱས་ནས་འདི་ཞུ་ཡ་ཡིན། ད་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ཨ་རིའི་རླུང་འཕྲིན་ཨ་རིའི་རོགས་དངུལ་ད་ལྟ་བཀག་སྐྱིལ་དང་རླུང་འཕྲིན་གཉིས་ལ་དཀའ་ངལ་འཕྲད་བསྡད་པ་དེ་ཚོ་ཨ་ནི་བཀུར་འོས་སྤྱི་འཐུས་མཆོག་ལས་རིགས་འདི་རང་ནང་ལ་ཨ་ནི་ཕྱག་ལས་གནང་མྱོང་མཁན་ཅིག་དང་དེ་ཡོང་དུས་ག་ལ་དེ་ལ་ཚོར་བ་མ་འདྲ་བ་ཅིག་དང་ཤུགས་ཆེན་པོ་ཅིག་ཡོད་པ་འདི་གསུངས་གནང་སོང་། ད་འདི་ཚང་མ་ལ་མོས་མཐུན་ཡོད་ཟེར་བྱས་ནས་ཞུ་ཡ་ཡིན། ད་འདི་དང་ད་འདི་གལ་ཆེན་པོ་ཡིན་པ་སྐད་ཡིག་མང་པོ་ཅིག་ནང་ལ་ང་ཚོ་བོད་ཀྱི་སྐད་རིགས་ཅིག་དེ་གི་ནང་ལ་ཚུད་བསྡད་པ་འདི་རྩ་ཆེན་པོ་ཡིན་པ་གསུངས་སོང་། འདི་དངོས་གནས་རྩ་ཆེན་པོ་རང་རེད་ཟེར་བྱས་ནས་འདི་ཞུ་ཡ་ཡིན། ད་འདི་ནས་བཀུར་འོས་སྤྱི་འཐུས་མཆོག་གི་མཐའ་མ་འདི་ད་ལྟ་རླུང་འཕྲིན་ཁང་ད་གཅིག་གཉིས་ད་ལྟ་དཀའ་ངལ་འཕྲད་བསྡད་པ་གཉིས་འདི་གནས་སྟངས་འདི་ཨ་ནི་བཟང་དུ་ཡོང་བའི་ཆེད་དུ་ཨ་ནི་ད་ལྟ་དཔལ་ལྡན་སྲིད་སྐྱོང་རེད་བཀའ་ཤག་གི་ངོས་ནས་བྱེད་བསྡད་ཀྱི་ཡོད་རེད། ཨ་ནི་མུ་མཐུད་ནས་བྱེད་རོགས་བྱེད་ཟེར་བྱས་ནས་གསུངས་སོང་། འདི་ང་ཚོ་བྱེད་ཀྱི་ཡིན་ཟེར་བྱས་ནས་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་ནས་ཨ་ནི་ད་ལྟ་ཕྱི་དྲིལ་ལས་ཁུངས་སྤྱི་ཡོངས་ནས་ཕྱག་ལས་ཡག་པོ་གནང་གི་འདུག་ཟེར་བྱས་ནས་མུ་མཐུད་ནས་བྱེད་རོགས་བྱེད་ཟེར་བྱས་ནས་གསུངས་སོང་། བཀའ་དྲིན་ཆེ་ཟེར་བྱས་ནས་ཞུ་ཡ་ཡིན། ད་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་ང་ཚོ་ཤིས་ཙང་ལབ་ཡ་དེ་རྒྱ་ཡིག་གི་ཐོག་ནས་ཨ་ནི་ད་ལྟ་ང་ཚོ་ད་ངེད་ཀྱི་ད་འདི་ད་ལྟ་གང་ཅི་རྡོག་རྡོག་འདི་ཆོལ་ཁ་གསུམ་ལ་མཚོན་པའི་མིང་ཚིག་དེ་འདྲའི་འདི་ངོས་ནས་ང་ཚོ་གི་ཨ་ནི་རག་གི་མི་འདུག་གསུངས་སོང་། ཨ་ནི་འདི་དེ་འདྲའི་ཡོད་རེད་ཟེར་བྱས་ནས་ཁོང་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་འདི་ཐུབ་པ་དང་མང་པོ་ཅིག་གསུངས་གནང་ཟེར་བ། ད་དེ་ཚོ་འདི་ད་ལྟ་ང་ཚོ་ངས་ཁ་སང་ཞུས་པ་གཞིར་བཟུང་མཁས་པའི་གི་ད་ཅིག་ཁ་ལོ་རྒྱལ་རབས་ཐོག་ལ་མཁས་པ་རྒྱ་ཡིག་སྐད་ཤེས་མཁན་དེ་ཚོ་གོ་བསྡུར་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན་ཟེར་བྱས་ནས་འདི་ཞུ་ཡ་ཡིན། ཨ་ནི་འདི་ད་ལྟ་གོ་བསྡུར་འགྲོ་བའི་གི་ལས་རིམ་ད་འདི་ག་ཅིག་སྙན་ཐོ་འདྲ་བོ་འདི་ཁ་སང་བཀའ་ཤག་ལ་ང་ཚོ་གྲོས་ཚོགས་འགོ་མ་བཙུགས་སྔོན་ནས་ཅིག་འབྱོར་ཟེར་བ་ཡིན་ན་ཡང་ད་ཡང་འདི་ཅིག་རིང་པོ་ཞེ་པོ་ཞིག་འདུག་ཨ་ནི་འདི་ཡིན་དུས་ང་ཚོ་ད་ལྟ་འདི་ག་ཀློག་ཡ་གི་བྱུང་མ་སོང་། ཨ་ནི་དེ་ཚོ་སྒང་ལ་ང་ཚོ་ཅིག་ད་ཨ་ནི་ག་འདྲས་ཅིག་ད་ག་འདྲས་ཡོང་གི་ཡོད་ན་རེད་བ། འདི་ཡིན་ན་ཡང་ད་དགོངས་འཆར་གནང་པ་འདི་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ད་ལྟ་ཨ་རིའི་རླུང་འཕྲིན་ཁང་འདི་མི་ལྟ་བུ་བྱས་ན་ད་བཀུར་འོས་སྤྱི་འཐུས་མཆོག་གིས་ཡོད་པ་མེད་པ་ལས་ཡོད་པ་ཨ་ནི་དགའ་གི་རེད་བ། ད་ཅིག་དེ་འདྲས་ཅིག་གསུངས་གནང་ཟེར་བ། ད་དེ་ནས་ད་ལྟ་ཁེ་ན་ཌ་ཊི་བེཊ་ཀོ་མི་ཊི་འདི་སྒང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་གསལ་བཤད་ཅིག་ད་ལྟ་གནང་ཚར་སོང་། ཨ་ནི་ད་འདི་འཐུས་པ་ཅིག་གནང་རོགས་གནང་། ཨ་ནི་དེ་ནས་བལ་ཡུལ་གྱི་ནང་ལ་ཡུལ་མི་ཚོ་ལ་ད་ཡིག་ཆ་མེད་པའི་གི་དཀའ་ངལ་ད་འདི་དངོས་ཡོད་རང་རེད། ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་དང་སྤྱི་འཐུས་གཞན་གཅིག་ད་ལྟ་ས་གནས་ལ་ཕྱོགས་བསྐྱོད་ཕེབས་པའི་སྐབས་ལ་དེ་ཚོ་ཡང་ཐད་ཀར་གྱི་ད་གཟིགས་ཡ་བྱུང་བ་དང་ཨ་ནི་ཅིག་དེ་འདྲས་ཀྱི་ད་ལྟ་དེ་ལ་བཀའ་མོལ་བྱུང་བ་འདི་ཨ་ནི་ང་ཚོ་ད་ལྟ་དངོས་ནས་ཞུས་པ་གཞིར་བཟུང་གི་ང་ཚོ་བཀའ་ཤག་གིས་འདི་སྒང་ལ་དོ་སྣང་བྱེད་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། འདི་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་སོང་། ཡིག་ཆ་བཟོ་ཐུབ་ཡ་དེ་དེ་ལ་བཀུར་འོས་སྤྱི་འཐུས་མཆོག་གིས་ཐབས་ཤེས་གནང་པ་ཡིན་ཏེ་དཀའ་ལས་ཁག་པོ་འདུག་ཟེར་ནས་ད་འདི་དངོས་ཡོད་གནས་ཚུལ་རང་རེད། ཨ་ནི་འདི་ད་ལྟ་མང་པོ་ཅིག་ད་རྒྱ་གར་ལ་སྤེལ་ཡ་དང་དེ་འདྲས་ཀྱི་དགོངས་པ་ཡི་འདུག་ཟེར་ནས་གསུངས་གནང་སོང་། ད་འདི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་ཨ་ནི་ནང་སྲིད་ལས་ཁུངས་རེད། བདེ་སྲུང་ལས་ཁུངས་རེད། ཨ་ནི་ཕྱི་དྲིལ་ང་ཚོ་ཚང་མ་ད་གང་ཅི་སྤྱི་ཡོངས་ནས་བཀའ་ཤག་གིས་འདི་སྒང་ལ་དོ་སྣང་བྱས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་ཁ་སང་ངེད་ཀྱི་ད་འདི་དྲི་བ་འདི་ད་དྲི་བ་གཞན་ད་འདི་དྲི་བ་རང་མ་རེད་ཤག་འདི་དགོངས་འཆར་རེད་ཤག་འདི་ངས་ཁ་གསལ་པོ་མ་བྱུང་བ་འདི་ད་དེ་རིང་ཡིན་ན་ང་ཟུར་དུ་བཀའ་མོལ་བྱུང་སོང་། ཡིན་ན་བཀུར་འོས་སྤྱི་འཐུས་མཆོག་གིས་འདི་གླེང་སོང་། ད་འདི་རྡོག་རྡོག་འདི་ད་ཕྱི་རྒྱལ་ཁབ་དེ་ཚོ་ནང་ལ་ང་ཚོ་གི་ད་མི་སྣ་གལ་ཆེན་དང་མི་སྣ་རྩ་ཆེན་པོ་དེ་ཚོ་ལ་གཟེངས་རྟགས་ཕུལ་ཡས་ཀྱི་ལམ་སྲོལ་དང་ལུགས་སྲོལ་དེ་ཚོ་ཡོད་པ་ནང་བཞིན་བོད་མི་སྒྲིག་འཛུགས་ཀྱིས་དེ་འདྲའི་ཅིག་བཟོ་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ནས་གསུངས་གནང་ཡ་འདི་རེད། འདི་དགོངས་འཆར་འདི་དཔེ་ཡག་པོ་འདུག་ཨ་ནི་ང་ཚོ་བཀའ་ཤག་ནང་ལ་གྲོས་བསྡུར་བྱེད་ཀྱི་ཡིན་ཟེར་ནས་འདི་ཞུ་ཡ་ཡིན། ད་འདི་གཅིག་བྱས། དེ་ནས་ད་བཀའ་ཤག་ད་ལྟ་ཁ་འཛིན་ཕ་གི་གཞུང་གསར་པ་དང་གཞུང་རྙིང་པ་གཉིས་ཀ་ལ་འབྲེལ་བ་བྱས་ཏེ་གལ་ཆེན་པོ་ཡིན་པ་ཨ་ནི་དེ་འདྲས་ཅིག་གསུངས་སོང་། ཨ་ནི་དེ་ཚོ་ང་ཚོས་གལ་ཆེན་པོ་བརྩི་གི་ཡོད། ཨ་ནི་དེ་ད་འདི་ད་ལྟ་འབྲེལ་བ་དེ་འདྲས་བྱེད་མ་ཐུབ་པའི་རྐྱེན་གྱིས་ད་ཅིག་འདི་འཐུས་ཤོར་ངོས་འཛིན་ད་ད་ལྟ་འགྲོ་མ་ཐུབ་པའི་འཐུས་ཤོར་དེ་འདྲས་རེད་གསུངས་སོང་། ད་ངའི་ངོས་ནས་གསལ་བཤད་ཞུ་ཡས་དེ་ཚོ་ནི་ངས་ཞུས་བཞག་ཡོད། ཨ་ནི་ད་ངོས་འཛིན་འདི་ག་རང་གནང་པ་ཡིན་ན་ འདི་ག་རང་ད་ང་ཚོ་ག་རེ་ད་བཞག་བཞག་ཡ་རོ། ཨ་ནི་དེ་ཡིན་དུས་ག་ལ་ད་ང་ཚོ་ངོས་ནས་འབྲེལ་བ་བྱེད་དགོས་ཡ་དེ་ཚོ་ནི་ང་ཚོ་བྱེད་བསྡད་ཀྱི་ཡོད་རེད། ག་དུས་ཡིན་པ་ཡིན་ན་ཆབ་སྲིད་ཚོགས་པ་ག་འདྲས་ཅིག་ཡིན་པ་ཡིན་ན་དེ་ཚོ་ཕྱོགས་གཉིས་སུ་མ་ལྷུང་པའི་ཐོག་ནས་ཨ་ནི་ང་ཚོ་གི་དེ་འདྲས་འབྲེལ་བ་བྱེད་ཡ་དང་འབྲེལ་བ་དམ་ཟབ་བཞག་ཡ་དང་ང་རང་ཚོས་བྱས་པ་མ་ཚད་དོན་གཅོད་རྣམ་པ་ཚོ་ལ་དེ་ག་རང་ང་ཚོ་ཞུ་བསྡད་ཀྱི་ཡོད་རེད། ཆབ་སྲིད་ད་ལྟ་གནས་ཡུལ་རྒྱལ་ཁབ་ཀྱི་ཆབ་སྲིད་དེ་ཚོ་ནང་ལ་འོས་བསྡུ་དང་དེ་ཚོ་ནང་ལ་དམིགས་བསལ་གྱི་ད་དེ་འདྲའི་ཆ་ཤས་མ་ལེན་ཡ་དང་སོ་སོ་དཀྱིལ་ལ་བསྡད་ནས་ཨ་ནི་ཚང་མ་ལ་འབྲེལ་བ་གཅིག་མཚུངས་ཀྱི་ཐོག་ནས་གནང་དགོས་དེ་ཚོ་ང་ཚོ་བྱེད་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ལྟ་དྲ་རྒྱ་ནང་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དབྱིན་ཡུལ་ལ་རྟེན་གཞི་བྱས་པའི་ཨ་ནི་ཚོགས་པ་གཅིག་གིས་ད་Gold Mercury International གི་གཟེངས་རྟགས་ཅིག་གནང་ཡ། ད་ལྟ་འདི་གཟེངས་རྟགས་འདི་ད་ཕལ་ཆེར་སྤྱི་ཟླ་3་པའི་གི་ད་ཟླ་མཇུག་ལ་དེ་འདྲའི་གནང་ཡ་གི་གསལ་བསྒྲགས་ཅིག་ཐོན་ཤག་ཨ་ནི་དེ་ལ་ཕྱི་དྲིལ་ལས་ཁུངས་འབྲེལ་བ་གང་ཡང་ཡོད་རེད་པས་ཟེར་ནས་གསུངས་གནང་སོང་། ང་ཚོ་ཕྱི་དྲིལ་ལས་ཁུངས་འདི་སྒང་ལ་དམིགས་བསལ་གང་ཡང་འབྲེལ་བ་ཡོད་མ་རེད། ད་ཡིན་པ་ཡིན་ན་ད་ལྟ་ཕལ་ཆེར་འདི་ཚང་མ་དགའ་ལྡན་ཕོ་བྲང་རང་གིས་ཕལ་ཆེར་གནང་གི་ཡོད་ས་རེད། ད་རྗེས་མ་བརྙན་འཕྲིན་དང་ཨེ་འདྲས་ཀྱི་ཐོག་ནས་ཅིག་འབྲེལ་བ་ཆགས་ན་མ་གཏོགས་ད་ལྟ་ང་ཚོ་དམིགས་བསལ་གྱི་གང་ཡང་འདི་སྒང་ལ་འབྲེལ་བ་མེད་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ཨ་ནི་Google Map ནང་ལ་སྔོན་མ་Tibet ཤར་གྱི་འདུག་ད་ད་ལྟ་དེ་མེད་པ་ཆགས་ཤག་ཨ་ནི་དེ་ཡིན་དུས་དེ་རྗེས་ནས་ང་ཚོ་ཡར་སླེབས་ཐུབ་ཡ་སྒང་ལ་ཨ་ནི་ཕྱི་དྲིལ་ནས་ཅིག་ལྟ་དགོས་ཀྱི་འདུག་གསུངས་སོང་། ད་ང་ཚོ་འདི་ག་རེ་ཐུབ་ཀྱི་ཡོད་མེད་ད་ངས་ཤེས་མ་སོང་། ད་ཡིན་ན་འདི་ཕལ་ཆེར་computer center དང་ཁོང་ཚོ་གི་ངོས་ནས་ཅིག་གཟིགས་ཐུབ་ཡ་མེད་ན། ཡིན་པ་ཡིན་ན་ང་ཚོ་ཅིག་དེ་ལ་ལྟ་དགོས་ཀྱི་རེད་ཟེར་ནས་གསུངས་པ་ཡིན་ན་ང་ཚོ་ཅིག་ལྟ་ཆོག་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་རང་ལུས་མེར་སྲེག་བཏང་མཁན་མང་པོ་ཞིག་གི་པར་དང་། ཨ་ནི་དེ་ཚོ་ཐབས་ཤེས་པར་དང་མིང་དང་དེ་ཚོ་ཨ་ནི་ཏག་ཏག་དགོས་ཡོད་པ་དང་དེ་ཚོ་ཐབས་ཤེས་བཏང་དགོས་རེད་ཟེར་ནས་སྔོན་མ་གསུངས་ཡོད། ཨ་ནི་དེ་ཡིན་དུས་བཀུར་འོས་སྤྱི་འཐུས་མཆོག་རང་གི་སྐྱེས་ཡུལ་གྱི་ས་ཁུལ་ནང་ནས་རང་ལུས་མེར་སྲེག་བཏང་པ་དེ་མི་18་ཆགས་བསྡད་ཡོད་རེད། དེ་ཡིན་དུས་གྲོང་སྡེ་དང་དེ་ཚོ་དེ་ཕལ་ཆེར་ནོར་བ་འདྲ་བོ་ཞིག་འདུག་ཞེས་གསུངས་གནང་སོང་། ད་དེ་ནོར་ཡོད་པ་ཡིན་ན་ཨ་ནི་ང་ཚོ་མཚམས་མཚམས་ཡང་གནས་ཚུལ་ད་ལྟ་ཁ་སང་ངས་ཞུས་པ་གཞིར་བཟུང་རེད། བོད་ནང་ནས་གནས་ཚུལ་འདི་རག་ཁག་པོ་ཞེ་པོ་ཅིག་བྱས། ཨ་ནི་གནས་ཚུལ་འདི་མཚམས་མཚམས་ད་དངོས་གནས་གནས་ཚུལ་བྱུང་པའི་སྐབས་ལ། ལམ་སང་གི་གནས་ཚུལ་དེ་འདྲའི་དམིགས་བསལ་གྱི་རང་ལུས་མེར་སྲེག་ལྟ་བུ་དེ་འདྲ་བྱུང་པའི་སྐབས་ལ་དམ་དྲག་ཤུགས་ཆེ་རུ་འགྲོ་གི་ཡོད་རེད། གནས་ཚུལ་སྒང་ལ་དམིགས་བསལ་གྱི་དམ་དྲག་ཤུགས་ཆེ་རུ་འགྲོ་གི་ཡོད་རེད། འདི་སྐབས་མཚམས་ལ་རག་ཁག་པོ་ཞེ་པོ་ཅིག་བྱས། འདི་སྐབས་ལ་གནས་ཚུལ་ག་རེ་ཡོད་པ་འདི་མ་ཅིག་མཚམས་མཚམས་ད་ང་ཚོ་སྤྱི་བཏང་ད་ང་ཚོ་གང་ཐུབ་ཐུབ་ཀྱི་གཟབ་གཟབ་བྱས་ནས་ང་ཚོ་མར་སྟོན་གྱི་ཡོད་རེད་དེ། དེ་འདྲའི་གི་ཐོག་ནས་ཡང་ཅིག་གནས་ཚུལ་ཅིག་རྗེས་ནས་བཟོ་དགོས་ཡ་དང་དེ་འདྲའི་གནས་སྟངས་ཆགས་བསྡད་ཀྱི་འདུག་ད་ཡིན་པ་ཡིན་ན་འདི་ཚོ་ག་རེ་ཡོད་པ་ཡིན་ན་ཨ་ནི་ང་ཚོ་ལ་ཅིག་གནང་པ་ཡིན་ན་ག་བ་ལ་ནོར་ཡོད་པ་དང་ག་རེ་འདི་ཡོད་པ་ཡིན་ན་ང་ཚོ་ལ་ཕན་ཐོགས་ས་རེད། ཨ་ནི་ང་ཚོ་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་ད་ལྟ་རང་ལུས་མེར་སྲེག་བཏང་མཁན་ཁོང་རྣམ་པ་ཚོ་གི་ད་དངོས་གནས་བྱས་རྗེས་དཔེ་ཧང་སང་ཡ་རེད། འདི་གི་ཐོག་ལ་དེབ་ད་ལྟ་ང་ཚོ་དབྱིན་ཇི་གི་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་Burning Tibet ལབ་མཁན་ཅིག་ང་ཚོ་གི་བཏོན་ཡོད་རེད། ཨ་ནི་བོད་ག་རེ་བོད་ཡིག་ནང་ལ་ཨ་ནི་འབར་བཞིན་པའི་བོད་ལབ་ཡ་ཅིག་ང་ཚོ་གི་དེ་འདྲའི་བཏོན་ཡོད་རེད། འདི་ང་ཚོ་མུ་མཐུད་ནས་ག་ལབ་རེད། ཡང་ནས་ཡང་དུ་ང་ཚོ་གི་ད་ག་ཚོད་རང་ལུས་མེར་སྲེག་བཏང་མཁན་གྱི་གནས་ཚུལ་བྱུང་བ་དེ་ཚོ་ཡ་འདི་ནང་ལ་བླུག་གི་བླུག་གི་བྱས་ནས་ང་ཚོ་བཏོན་བསྡད་ཀྱི་ཡོད་རེད། འདི་མ་ཚད་ད་ད་ལོ་ནས་ད་ང་ཚོ་ལོ་གཅིག་ཕལ་ཆེར་ལོ་གཅིག་འགྲོ་བ་ཡོད། ད་བོད་ནང་ནས་ཚུར་གནས་ཚུལ་འདི་རག་ཁག་པོ་ཞེ་པོ་ཅིག་ཡིན་དུས་སྒང་ལ་བོད་ནང་གི་གནས་སྟངས་འདི་ཨ་ནི་རྒྱལ་སྤྱིའི་ནང་ལ་ད་ཅིག་གསོན་གནས་བསྡད་ཀྱི་ཆེད་དུ་ང་ཚོ་ད་ལྟ་བོད་ནང་ལ་ཆབ་སྲིད་བཙོན་པ་ཡོད་པ། ད་ཡོད་ཀྱི་ཆབ་སྲིད་བཙོན་པ་ཡོད་པ་དེ་ཚོ་ང་ཚོ་ད་བདུན་ཕྲག་བདུན་ཕྲག་རེ་མཚམས་མཚམས་ཡང་ཟླ་རེ་ཟླ་རེ་རེ་དེ་འདྲས་ཀྱི་ང་ཚོ་ཁོང་ཚོ་ངོ་སྤྲོད་ཅིག་ང་ཚོ་ལས་གཞི་ཅིག་ལོ་གཅིག་གཉིས་སྔོན་ལ་ང་ཚོ་འགོ་བཙུགས་པ་རེད། ད་ད་ལོ་ནས་2025་གི་སྤྱི་ཟླ་2་པའི་གི་ཚེས་26་ཡིན་པ་ཡོད། དེ་ལ་ད་ཐེངས་དང་པོ་བོད་ལ་རང་ལུས་མེར་སྲེག་བཏང་མཁན་བཀྲ་བྷེ་བྱུང་བ་རེད། ཨ་ནི་ཁོང་གིས་ད་རང་ལུས་མེར་སྲེག་བཏང་པའི་གི་དུས་ཚོད་འདི་དང་སྟབས་བསྟུན་ནས་ཨ་ནི་ང་ཚོ་རང་ལུས་མེར་སྲེག་བཏང་མཁན་ཚང་མ་ཁ་ཅིག་ད་རེ་རེ་བྱས་ནས་ང་ཚོ་ཕལ་ཆེར་ད་ཅིག་གཟིགས་ཡོད་ཀྱི་རེད། དོ་སྣང་གནང་མཁན་ཡོད་པ་ཡིན་ན་གཟིགས་ཡོད་ཀྱི་རེད། ད་འདི་ང་ཚོ་ད་ལྟ་ཕལ་ཆེར་ད་གཉིས་པ་གསུམ་པ་འདྲ་བོ་ཅིག་ཆགས་བསྡད་ཡོད། འདི་ཕལ་ཆེར་གཉིས་པ་ཡིན་གྱི་རེད། གཉིས་པ་རེད། ཁ་ཚིག་བཀྲ་བྷེ་དེ་སྤྱི་ཟླ་2་པ་ལ་བཏོན་རེད་བ། ཨ་ནི་དེ་འདྲས་བྱས་ནས་ཨ་ནི་འདི་ཡིན་དུས་གང་དེ་ཚོ་གི་ནང་ལ་ཡང་གནས་ཚུལ་ད་ལྟ་ང་ཚོ་གི་ཐོན་པ་དེ་ཚོ་ནང་ལ་མ་འགྲིག་པ་དང་ཡང་དེ་འདྲས་ཀྱི་བཅུག་དགོས་ཡ་དང་གསར་པ་དང་ཨ་ནི་བཟོ་བཅོས་བྱེད་དགོས་ཡ་ག་རེ་ཡོད་པ་ཡིན་ན་གནང་རོགས་གནང་ཟེར་ནས་ཞུ་གི་ཡོད། ཐུགས་རྗེ་གནང་། སྤྱི་འཐུས་ཚེ་རིང་ལྷ་མོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་རྩིས་འགོ་དང་འབྲེལ་ནས་དམིགས་བསལ་གྱི་ཞུ་ཡ་མེད། ཨ་ནི་ཨ་རིའི་རླུང་འཕྲིན་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་སྐོར་ལ་དེ་གཉིས་ཐུན་མིན་གྱི་སྐོར་ལ་ད་འདས་པའི་ཉི་མ་གཅིག་གཉིས་ནང་ལ་ང་ཚོ་ཚོས་བགྲོ་གླེང་མང་པོ་ཞིག་གནང་ཡོད་རེད། ཨ་ནི་དེ་འདི་སོ་སོའི་ངོས་ནས་ཡིན་ན་གལ་ཆེ་ལ་ནན་ཏན་གྱི་ཚུལ་དུ་ཚིག་ཁ་ཤས་ཤིག་ཞུས་ན་བསམ་སོང་། ཨ་ནི་དང་པོ་མ་ཞུས་སྔོན་ན་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལ་རེ་སྐུལ་ཞུ་ཡ་ལ། ཨ་ནི་རླུང་འཕྲིན་ཁང་དེ་ཉིད་མུ་མཐུད་དུ་གནས་ཐུབ་ཡ་ལ་དེའི་སྒང་ལ་ནུས་པ་ཡོད་ཚད་ཀྱིས་ཤུགས་ག་ཚད་རྒྱག་ཐུབ་ཡ་ན་ཁོང་ཉིད་གནས་ཐུབ་ཡ་ལ་ཨ་ནི་འབད་བརྩོན་མུ་མཐུད་དུ་ཞུ་རོགས་གནང་ཞུས་ནས་ནི་རེ་འབོད་ཞུ་ཡ་ཡིན། ཨ་ནི་ད་ང་རང་ཚོ་འདས་པའི་མི་ལོ་སྟོང་ད་བཅུ་ཕྲག་ཁ་ཤས་ཀྱི་རིང་ལ་རླུང་འཕྲིན་ཁང་དེ་ཉིད་ཀྱིས་ད་ང་རང་ཚོའི་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་དངོས་གནས་དཀའ་ལས་མང་པོ་བསྐྱོན་ཡོད་རེད། ཨ་ནི་འབྲས་བུ་ཡང་ཆེན་པོ་ཐོན་ཡོད་རེད། དེ་ཚང་མས་མཁྱེན་གྱི་ཡོད་རེད། ལྷག་པར་དུ་ཨ་ནི་རླུང་འཕྲིན་ཁང་དེ་ཉིད་འདྲ་བོ་ཆ་བཞག་ན་ང་ཚོའི་བོད་ནང་གི་མི་མང་གི་མགྲིན་ཚབ་པ་ལྟ་བུ་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་བ་དང་། བོད་ནང་གི་སྐད་དང་ཡི་གེ་རྩ་མེད་བཟོ་བ། བོད་ནང་གི་ཁོར་ཡུག་གཏོར་སྐྱོན་བཏང་བཞིན་པ་ལ་སོགས་པའི་བོད་ནང་གི་སྡུག་བསྔལ། བོད་ནང་གི་དཀའ་ངལ་དེ་ཚོ་རླུང་འཕྲིན་ཁང་དེ་ནས་བརྒྱུད་ནས་འཛམ་བུ་གླིང་ལ་བསྒྲགས་ཀྱི་ཡོད་རེད། འཛམ་བུ་གླིང་ལ་སྤེལ་གྱི་ཡོད་རེད། དེ་ནང་བཞིན་གྱི་འཛམ་གླིང་ཐོག་ནས་བོད་ནང་གི་གནས་ཚུལ་དེ་རྒྱུས་ལོན་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་བོད་ལ་རྒྱབ་སྐྱོར་ཞིག་ཡང་ཐོབ་ཀྱི་ཡོད་རེད། དེ་མ་ཚད་པའི་རྒྱ་ནག་གཞུང་གིས་ག་དུས་ཡིན་ན་འཁྱོག་བཤད་དང་ལོག་འགྲེལ་དེ་རིགས་མང་པོ་ཞིག་བྱེད་ཀྱི་ཡོད་དེ། རླུང་འཕྲིན་ཁང་དེ་ཉིད་ཀྱིས་ཨ་ནི་དེ་བདེན་པ་མིན་པ་གི་ར་སྤྲོད་བཏང་ས་དེ་ཡང་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ང་ཚོའི་བོད་ནང་གི་མི་མང་དེ་ཚོས་རླུང་འཕྲིན་ཁང་དེ་ཉིད་བརྒྱུད་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་མང་པོ་ཞིག་གསན་གཟིགས་གནང་ཐུབ་ཀྱི་ཡོད་རེད། དེས་བོད་ནང་གི་མི་མང་ལ་རེ་བ་དང་སེམས་ཤུགས་དགའ་ཚོར་ཆེན་པོ་ཞིག་སྤྲད་ཐུབ་ཀྱི་ཡོད་རེད། དེ་གིས་ང་ཚོ་བོད་གཞིས་བྱེས་གཉིས་ཀ་མཉམ་པོ་ཡང་མཐུན་ཐུབ་ཀྱི་ཡོད་རེད། དེ་གནད་འགག་ཆེན་པོ་ཞིག་ཚང་མས་ངེས་པར་དུ་མཁྱེན་དགོས་ཀྱི་འདུག་བསམ་གྱི་འདུག་མ་གཞི་ནས་ང་ཚོས་ད་དེ་སྤྱིར་བཏང་གི་བཤད་ཡག་གི་འདོད་པ་མེད་ད། དེ་རླུང་འཕྲིན་ཁང་དེ་ནས་སྒོ་བརྒྱབ་བཞག་ན་ཡག་པོ་འདུག་ལབ་དེ་ངས་ཁྱོན་ནས་དེ་དངོས་གནས་ཧ་ལས་པ་གི་བློ་ཕམ་དགོས་ཡ་ཞིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་དེ་འདྲའི་གི་དཀའ་ལས་བརྒྱབ་ནས་སོ་སོའི་བསྟན་པ་ཆབ་སྲིད་ལ་ཕན་ཐོགས་ཡག་གི་ལས་ཁུངས་ནས་སྒོ་བརྒྱབ་བཞག་ན་ཡག་པོ་འདུག་ལབ་ཡ་དེ་དངོས་གནས་དྲང་གནས་ཡག་པོ་ཞིག་མ་རེད་བསམ་གྱི་འདུག་དེ་མ་ཡིན་པའི་ང་ཚོ་རླུང་འཕྲིན་ཁང་དེ་ནས་བརྒྱུད་ནས་ང་ཚོ་བོད་མིའི་སྒྲིག་འཛུགས་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ང་ཚོ་བོད་པ་དེ་ཚོ་ང་ཚོ་བོད་ཀྱི་བདེན་པ་རྩོད་པའི་ཆེད། བོད་ཀྱི་བདེན་མཐའ་རྩོད་པའི་ཆེད་དུ་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་གི་བོད་མི་དེ་ཚོ་གི་ཨ་ནི་ཞི་བའི་ངོ་རྒོལ་བྱེད་ཡ་དང་འཛམ་བུ་གླིང་ སྤྱི་འཐུས་ཚེ་རིང་ལྷ་མོ་ལགས་ཏོག་ཙམ་བཞུགས་གནང་རོགས་གནང་། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དེ་ལས་རིམ་འདི་ཁྱད་མཚར་ཅིག་འགྲོ་སྡོད་ཀྱི་འདུག་ག་རེ་ལབ་ན། དཔེ་ཆ་བཞག་ན། རླུང་འཕྲིན་ཁང་གཉིས་དེ་བོད་ཕྱི་ནང་གཉིས་ཀྱི་མགྲིན་ཚབ་པ་རེད། རླུང་འཕྲིན་ཁང་གཉིས་དེ་བོད་ཕྱི་ནང་གཉིས་ཀྱི་ཟམ་པ་རེད། རླུང་འཕྲིན་ཁང་གཉིས་དེ་བོད་ཕྱི་ནང་གཉིས་ཀྱི་ག་རེ་ཟེར་མགྲིན་ཚབ་པ་རེད། ངས་བོད་ཕྱི་ནང་གཉིས་ཀྱི་ཟམ་པ་དང་བོད་ཕྱི་ནང་གཉིས་ཀྱི་ཨ་ནི་ཅིག་མགྲིན་ཚབ་པ། བོད་ཕྱི་ནང་གཉིས་ཀྱི་ལྟ་བའི་མིག་དང་ཁོག་པ་གཉིས་ལྟ་བུ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་རང་རེད་བསམ་ནས་བསྡད་འདུག་དེ་རླུང་འཕྲིན་གཉིས་ཡིན་པ་ངས་ངོས་འཛིན་བྱེད་ཀྱི་མེད། དེ་ཚོགས་གཙོ་གིས་སྟངས་འཛིན་བྱེད་དགོས་ས་རེད་ཞུ་ཡ་ཡིན། ལས་རིམ་རྣམ་གཞག་ཟེར་མཁན་མི་འདུག་ད་སོ་སོའི་དགོངས་ཚུལ་གསུང་ཡ་རེད་ཤག་སྤྱི་འཐུས་ཚེ་རིང་ལྷ་མོ་ལགས་འཕྲོས་ཏེ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་རླུང་འཕྲིན་ཁང་འདི་ནི་བོད་ནང་གི་མི་མང་གི་མགྲིན་ཚབ་པ་ལྟ་བུ་རེད་འདུག་བ། དེ་གསལ་བོ་རེད་འདུག་བོད་ནང་གི་དཀའ་ངལ་ཡོང་དེ་ དགོངས་ཚུལ་འདི་རང་གསུང་རོགས་གནང་། རླུང་འཕྲིན་ཁང་འདི་ནས་བརྒྱུད་ནས་ཕྱི་ལོགས་ལ་བསྒྲགས་ཀྱི་ཡོད་རེད། དེ་ཡིན་དུས་བོད་ནང་གི་མི་མང་གི་མགྲིན་ཚབ་པ་ལྟ་བུ་ཆགས་བསྡད་ཡོད་རེད། དེ་ཞུ་གི་ཡོད། དེ་ཡིན་དུས་ང་ཚོའི་ཕྱི་ལོགས་ཀྱི་བོད་མི་དེ་ཚོ་ཞི་བའི་ངོ་རྒོལ་དང་རྒྱལ་སྤྱིའི་སྒང་ལ་ཞུ་འབོད་བྱེད་ཡ་དེ་ཡང་རླུང་འཕྲིན་ཁང་དེ་ཉིད་བརྒྱུད་ནས་བོད་ནང་གི་མི་མང་གིས་ཧ་གོ་ནས་བོད་ནང་གི་མི་མང་ལ་ཡང་སྙིང་སྟོབས་དང་སེམས་ཤུགས་ཡང་སྐྱེ་གི་ཡོད་རེད། དེ་ཡིན་དུས་ཨ་ནི་རླུང་འཕྲིན་ཁང་དེ་ཉིད་ཡང་ང་ཚོའི་བོད་མི་རིགས་ཀྱི་སྐད་དང་ཡི་གེ་སྲུང་སྐྱོབ་རྒྱུན་འཛིན་བྱེད་ཡང་ཕན་ཆེན་པོ་ཐོགས་ཀྱི་ཡོད། དེ་ཡིན་དུས་ངས་དེ་རླུང་འཕྲིན་ཁང་དེ་ཉིད་དངོས་གནས་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ང་ཚོ་ད་ལྟ་དཔལ་ལྡན་སྲིད་སྐྱོང་མ་ཡིན་པ་དཔལ་ལྡན་ག་རེ་ཀྲུའུ་ཀྲང་ལ་ག་རེ་ཕྱི་དྲིལ་བཀའ་བློན་མཆོག་མ་ཡིན་པ་ང་ཚོ་འདི་ཁོར་ཡུག་འདིའི་ནང་ལ་ཡོད་པའི་མི་ཚང་མ་ལ་འགན་ཡོད་རེད་བསམ་གྱི་འདུག་ངེས་པར་དུ་རླུང་འཕྲིན་ཁང་དེ་ཉིད་ང་ཚོས་ཅིག་གནས་ཐུབ་ཡ་ལ་མི་རེ་ངོ་རེ་ནས་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། དེ་གནད་འགག་ཆེན་པོ་རེད། གལ་སྲིད་དེ་ཉིད་མེད་པ་ཡིན་ན་ང་ཚོ་ དགེ་ཕན་དང་སྐྱོན་ནི་ང་ཚོ་ལ་སྐྱོན་ཆེན་པོ་རེད། ད་ང་ཚོ་ལ་གྱོང་གུན་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་རླུང་འཕྲིན་ཁང་དེ་ནས་གནས་ཐུབ་ཡ་ལ་ང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་དེ་ཚང་མ་གི་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་ངས་ནན་པོ་བྱས་ནས་ཞུ་གི་ཡོད། ཐུགས་རྗེ་ཆེ། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། མ་རེད། དགོངས་དག་སྤྱི་འཐུས་ཟླ་བ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ལས་དོན་སྐོར་ལ་ཡ་དོན་ཚན་གཅིག་གཉིས་ཞུ་ཡི་ཡིན། དང་པོ་དེ་ལ་ཡ་ཕྱི་དྲིལ་ལས་ཁུངས་ཀྱི་ལས་དོན་སྤྱི་དང་། དམིགས་བསལ་གྱི་བོད་དོན་ཐོག་ལ་རྒྱབ་སྐྱོར་གནང་སྟེ་ཆབ་སྲིད་བཙོན་ཟུར་རྣམ་རྒྱལ་ལགས་དང་གཙོས་པའི་ཆབ་སྲིད་བཙོན་ཟུར་ཚང་མ་དང་། དེ་དང་འབྲེལ་བའི་གི་ཨ་ནི་ས་གནས་འདྲ་མི་འདྲ་ནང་ལ་བོད་དོན་ཐོག་ལ་ཁྱབ་བསྒྲགས་གནང་བསྡད་མཁན་འགན་འཁྱེར་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་ཚང་མས་ཀྱིས་ད་མཁྱེན་དགོས་གཅིག་འདུག་བསམ་གྱི་འདུག་ད་ངའི་བསམ་ཚུལ་རེད། ད་ལྟ་བར་སང་ང་ཚོ་རྒྱ་གར་གཞུང་གི་ཆབ་སྲིད་ཐོག་རེད། རྒྱ་གར་གཞུང་གི་མཐུན་འགྱུར་གནང་བསྡད་དེ་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་དེ་རེད། ཁོང་རང་གི་མཐུ་སྟོབས་ཀྱི་ནུས་པ། རྒྱ་གར་གཞུང་རང་གི་སྲིད་བྱུས་ཤིག་གི་ཐོག་ནས་ང་ཚོ་རྒྱབ་སྐྱོར་གནང་བསྡད་པ་དེ་གསལ་པོ་རེད། གལ་ཏེ་ང་ཚོ་གིས་ལོ་66གི་ནང་ལ་ཡ་བོད་པ་ཚོ་གིས་བཙན་བྱོལ་ནང་ལ་བསྡད་ཡོད་པའི་རིང་ག་ལ་ཡ། བོད་དོན་ཐོག་ལ་ཡ་སོ་སོའི་གི་ཐ་སྙད་དེ་ཚོ་གི་ཡུལ་མི་དེ་ཚོ་རྒྱ་གར་ཡུལ་མི་40%་50་ཅིག་ལ་ཡ། ད་ལྟ་ལས་ལྷག་ཙམ་ང་ཚོས་གོ་རྟོགས་སྤེལ་ཐུབ་ཡོད་ན། རྒྱ་གར་གཞུང་གིས་ད་ལྟའི་ང་ཚོ་ཆབ་སྲིད་ཐོག་ལ་ཡ་རྒྱབ་སྐྱོར་གནང་བསྡད་དེ་ལས་མང་ང་ཅིག་100%གནང་གི་རེད་བསམ་གྱི་འདུག་ཐུབ་ཀྱི་རེད་བསམ་གྱི་འདུག་ས་དེ་འདྲའི་སོང་ཙང་ང་ཚོས་དེ་འདྲའི་ཐོག་ལ་ཡ་འཐུས་ཤོར་ཕྱིན་པ་དེ་གཞུང་མང་གཉིས་ཀྱི་འཐུས་ཤོར་ཕྱིན་བསྡད་པ་དེ་གསལ་པོ་རེད། དེ་འདྲའི་ཐོག་ལ་ང་ཚོ་ལས་འགུལ་སྤེལ་དགོས་ཡ་དེ་གསལ་པོ་རེད་ཤག་ཟེར་ནས་དེ་ཅིག་ཞུ་ཡ་ཡིན། དེ་ནང་བཞིན་གྱི་ད་ལྟ་ཁ་སང་རེད། ད་རང་ཞོགས་ཀས་ཕྱག་སྦྲེལ་སྤྱི་འཐུས་གཅིག་གཉིས་ཤིག་གསུངས་སོང་། གཅིག་གིས་བོད་པའི་ས་གནས་ཁག་སྡོད་གནས་ཁག་ནང་ལ་ཡ་ད་སྔ་མ་དང་མ་འདྲ་བ་རྒྱ་གར་སྤྲོ་འཆམ་པ་ཕེབས་བསྡད་མཁན་མང་པོ་ཞིག་ཡོད་རེད། འོ་དེ་ཚོའི་ཐོག་ལ་ཡ་ཨ་ནི་དེ་འདྲའི་གི་གོ་རྟོགས་ཀྱི་ལས་འགུལ་སྤེལ་དགོས་འདུག་གསུངས་སོང་། དེ་ཚོ་རྒྱབ་སྐྱོར་ཞུས་པ་ཚེ་དཔེ་ཆ་བཞག་ན་རྡ་རམ་ས་ལ་འདྲ་བོ་ཆ་བཞག་ན་ལོ་གཅིག་ནང་ལ་ཡ་ཕལ་ཆེར་རྒྱ་གར་རྒྱལ་ཡོངས་མངའ་སྡེ་འདྲ་མིན་ཚང་མའི་གི་ནང་ནས་མི་སྤྲོ་འཆམ་པ་འབུམ་གསུམ་བཞི་ཅིག་ཕལ་ཆེར་ཕེབས་ཡོད་ས་རེད། འདི་ཚོ་ལ་ཡ་ད་ང་ཚོ་ཡ་བྱེད་མཁན་ཡོད་མ་རེད། ཡིན་ན་ང་ཚོ་གྲོས་ཚོགས་ཀྱི་ཐོག་ནས་རེད། འཛིན་སྐྱོང་གི་ཐོག་ནས་སྒོར་མོ་འབུམ་མང་པོ་འགྲོ་སོང་བཏང་ནས་ཕྱི་རྒྱལ་རེད། རྒྱ་གར་མངའ་སྡེ་རེད། དེ་བ་ཞུ་གཏུག་འགྲོ་དགོས་རེད། ཡིན་ན་དགོང་དག་ལ་ཡ་ང་ཚོའི་དགོང་དག་ལ་སླེབས་བསྡད་མཁན་ཚོ་ལ་གོ་རྟོགས་སྤེལ་མཁན་སུ་གང་གཞུང་མང་གཉིས་ཆ་གི་ཐོག་ནས་ཡོད་མ་རེད་ཟེར་ནས་ཕལ་ཆེར་ལབ་ཆོག་ཡ་བཟོ་འདྲ་ཆགས་བསྡད་རེད། དེ་ཚོ་ང་ཚོས་བེད་སྤྱོད་གཏང་དགོས་གལ་ཆེན་པོ་རེད་ཤག་སྔོན་མ་90ནང་ཆ་བཞག་ན་ཕྱི་དྲིལ་ལས་ཁུངས་དང་རྡ་རམ་ས་ལ་ས་གནས་འགོ་འཛིན་གྱི་ཐོག་ནས་འདི་འདྲའི་ལས་འགུལ་འདི་འདྲའི་མང་པོ་སྤེལ་མྱོང་། འོ་འདི་ནང་བཞིན་གྱི་ན་ནིང་སྤྱི་ཟླ་8པ་ནས་རྡ་རམ་ས་ལ་བུད་མེད་ལྷན་ཚོགས་དབུས་བུད་མེད་ལྷན་ཚོགས་དང་མཉམ་དུ་ང་ཚོས་འདུག་སེ་ལས་འགུལ་ཅིག་སྤེལ་ཡིན། Why Tibet Matters to India ཟེར་ནས་འདི་འདྲའི་གོ་རྟོགས་ཀྱི་ལས་འགུལ་ཅིག་སྤེལ་ཡིན། ད་ལོ་རུ་ཆ་བཞག་ན་ད་ལྟ་སྐུ་ངོ་རྩ་ལ་ཡ་བཅར་ཡ་ཡིན། ཕྱི་དྲིལ་ལས་ཁུངས་རྩ་བཅར་ནས་ཅིག་ད་རམ་དབུས་གཙང་གི་ཚོགས་ཁང་འདིའི་ནང་ལ་ཡ་ཟླ་བ་གཅིག་ཟིན་ག་རེད། བདུན་ཕྲག་གཉིས་ཟིན་ག་རེད། ཡང་ཅིག་གནས་ཚང་ལ་བལྟས་པའི་ཐོག་ནས་བོད་པའི་ཐོག་ལ་ཡ་བོད་ཀྱི་ཉིན་མོ་ཟེར་ན་རེད། བོད་ཀྱི་བདུན་ཕྲག་ཟེར་ན་རེད། བོད་ཀྱི་ཟླ་བ་ཟེར་ན་རེད། དེ་འདྲའི་གི་ཨ་ནི་གོ་རྟོགས་ཀྱི་ལས་འགུལ་སྤེལ་དེ་འདྲའི་ང་ཚོ་བཀའ་མོལ་ཞུས་པ་དང་ཞུ་བཞིན་པ་ཡིན། དེ་འདྲའི་ཐོག་ལ་ཡ་ཕྱི་དྲིལ་ལས་ཁུངས་ཀྱི་ནས་མཐུན་རྐྱེན་གནང་བ་ཡིན་ན་ང་ཚོ་ཏན་ཏན་རྡ་རམ་ས་ལ་ཡོད་བསྡད་པའི་གཞུང་མང་གཉིས་ཀྱི་ཐོག་ནས་གཞུང་འབྲེལ་མེད་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་གི་ཐོག་ནས་དེ་འདྲའི་ཐོག་ལ་འགན་འཁུར་ཐུབ་ན་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་། ཚོགས་པ་སྐྱིད་སྡུག་དང་སོ་སོ་འགྲོ་སོང་ཞེ་པོ་བཏང་བས་ཡ་གཡས་ལ་ཕེབས་གཡོན་ལ་ཕེབས་འདི་སྡུག་ཅག་རེད་ཞུ་གི་མེད། ད་ཡིན་ནའི་དགོང་དག་ལ་སླེབས་བསྡད་ནས་མི་འབུམ་འབུམ་སླེབས་སྐོར་དེ་མངའ་སྡེ་འདྲ་མི་འདྲ་ལ་ཕེབས་བསྡད་དེ་ཚོ་ལ་ཡ་མེད་ཚོད་མེད་འགྲོ་ཞིག་དེ་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་འདི་འདྲ་སོང་ཙང་ཕྱི་དྲིལ་ལས་ཁུངས་ཀྱི་ཐོག་ནས་སྔོན་མ་ཡ་གི་ཨིན་ཕོར་མེ་ཤིན་སེན་ཊར་ཡོད་རེད། དེ་ཚོ་གི་བསྐྱར་དུ་མེག་ལོ་གན་ཇི་ལ་འགོ་ཚུགས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེའི་ནང་བཞིན་གྱི་ད་ག་ཚོད་སོང་ནས་སྦེལ་ཀོབ་རེད། དེ་མིན་པ་ས་གནས་མང་པོ་ཅིག་ལ་ཡ་སྤྲོ་འཆམ་ཕེབས་བསྡད་མཁན་མང་པོ་ཞེ་པོ་ཅིག་རེད། དེ་ནང་བཞིན་གྱི་སུད་ཚོང་བཙོང་ས་ནང་ལ་ཡ་དངོས་གནས་ཅིག་སོ་སོ་རང་གི་ཁུར་ལེན་ནས་ལས་ཀ་བྱེད་མཁན་མང་པོ་འདུག་དེ་ཚོ་ལ་ཡ་དངོས་གནས་ཅིག་གཞུང་གི་ཐོག་ནས་ཡ་ལམ་སྟོན་གནང་། གནད་དོན་འདི་འདྲ་ཅིག་ཐོག་ལ་ཡ་ད་ལོ་གོ་རྟོགས་སྤེལ་ཤོག་ཨ་ཟེར་ན་ས་གནས་ཚང་མས་ཀྱི་དུས་ཐོག་ལ་གོ་རྟོགས་སྤེལ་ན་བོད་ཀྱི་སྐད་ཆ་བཤད་དེ་བོད་མི་གི་སྐད་ཆ་བཤད་དེ་ད་ག་གཅིག་པ་གཅིག་རྐྱང་བཤད་ཀྱི་འདུག་ད་བསམ་ནས་དེ་འདྲའི་གི་ཡུལ་མི་ཚོའི་གནས་སྐལ་ཅིག་གནང་སེམས་པའི་ནང་འཇོག་མི་རེ་རེ་གི་མ་འདྲ་རེ་རེ་བཤད། བསྡད་པ་འདྲ་བྱུང་ན་རྒྱ་གར་ཆབ་སྲིད་ནང་ལབ་མཁན་འདུག་ད་ཁྱེད་རང་ཚོ་གི་དགོས་འདུན་དང་མངོན་འདོད་གཙོ་བོ་དེ་ག་རེ་རེད། ད་དེ་གསལ་པོ་བཟོ་དགོས་རེད་ཟེར་མཁན་དེ་འདྲ་འདུག་དེ་ཚོ་དེ་ཚོ་ང་ཚོ་ཏན་ཏན་དགོངས་པ་བཞེས་དགོས་པའི་དུས་ཚོད་ཅིག་ལ་རེད་ཤག་བསམ་གྱི་འདུག་དེ་ནང་བཞིན་གྱི་ལྷན་རྒྱས་ག་སོ་རེད། ད་ང་ཚོ་ག་སོ་རེད། ང་ཚོ་ད་ལྟ་རོགས་ཚོགས་རག་གི་རེད། རོགས་ཚོགས་ཀྱི་རོགས་རམ་ཡོད་ས་མ་དཔེ་བཤད་ན་ང་ཚོ་ཁ་སང་ཨིང་ལན་ལ་ཕྱིན་པ་རེད། ཨིང་ལན་འགྲོ་དུས་ཙམ་པ་ཨོ་རི་ཡེན་ཊེ་ཤན་ཟེར་ངོ་སྤྲོད་ཀྱི་ཟབ་སྦྱོང་ཟེར་གཅིག་གནང་སོང་། དེ་དུས་ག་ལ་ཡ་ཁྱེད་རང་ག་རེ་ཤེས་འདོད་ཡོད་པས་ཟེར་གྱི་འདུག་ང་ཨིང་ལན་ལ་ཡ་ང་ཚོ་བོད་པའི་གི་གནད་དོན་དེ་ཨིང་ལན་གྱི་རྒྱུས་མངའ་ཆེ་ཤོས་ཅིག་རེད། ད་ལྟ་བར་དུ་ཨིང་ལན་གྱི་རྩ་བ་ཉིད་འདིའི་སྐོར་ལ་ཁ་གྲག་གི་མི་འདུག་བདེན་པའི་གནས་ཚུལ་ལ་ཁ་གྲག་གི་མི་འདུག་ང་འདིའི་སྐོར་ལ་ཡ་ག་ཅིག་སྐྲག་ཐུབ་ཀྱི་མེད་པ་དེ་ཤེས་འདོད་ཡོད་ཟེར་ཙམ་པ་དེ་ལབ་ཡ་ཡོད་མ་རེད། ད་རེས་ང་ཚོ་ཕ་ག་སོ་རེད། གྲོས་ཚོགས་ཀྱི་ད་དེ་བ་ཐོག་ལ་སྦྱོང་བརྡར་བྱས་དང་དེ་འདྲའི་ཐོག་ལ་རེད་ཟེར་ནས་གང་ཅི་དེ་འདྲའི་གི་ དེ་ཚོ་འདི་འདྲའི་གི་ཟབ་སྦྱོང་བཟོ་རོགས་དང་འདི་འདྲའི་གི་ཐོག་ལ་ཡང་རོགས་ཚོགས་ཀྱི་པེ་ཤག་ལེན་ནས་རྒྱས་སྤྲོས་བྱེད་ཡ་དང་འདི་འདྲའི་ཟབ་སྦྱོང་དགོས་ལ་མ་དགོས་ལ་བཟོ་རོགས་འདྲ་གནང་བསྡད་ཡ་བཟོ་རོགས་དང་དཔེ་བཞག་ན་འདི་ངས་དགོས་ལ་མ་དགོས་ལ་གསུངས་བསྡད་ཡ་ག་རེ་ཞུ་ན་ད་ལྟའི་གི་སྔོན་རྩིས་འཆར་འགོད་ནང་ལ་ཡ་གནང་ཡིན་གཅིག་མིན་གཅིག་གནང་མ་དགོས་པ་དེ་འདྲ་མང་པོ་ཅིག་ཕྱིར་འཐེན་བྱེད་ཀྱི་འདུག་ཨ། འོ་དེ་འདྲའི་བཟོ་རོགས་དེ་ང་ཚོ་མ་གནང་ན་རོགས་ཚོགས་པེ་ཤག་རེད་ཟེར་དེ་མ་གནང་ན་ཡག་པོ་ཡོད་རེད་བསམ་འདུག་དཔེ་མཚོན་འདྲ་བོ་བཞག་ཟེར་ན་ངས་གོ་རྒྱུ་རེད། ང་ཟམ་གདོང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྔོན་མ་ཌལ་ཧོ་སི་དང་ཝཱ་ར་ཎ་སི་དེ་དབུ་འཛིན་བྱེད་དུས་ཚང་མ་རྒྱ་གར་གཞུང་གི་འཆར་གཞིའི་ཐོག་ལ་ཡ་རོགས་རམ་རག་དེ་རྒྱུ་པེ་ཤག་དགོས་པ་དེ་བཏང་མ་དགོས་པ་དེ་ཕར་སློག་གི་ཡོད་རེད། དེ་འདྲ་སོང་ཙང་རིན་པོ་ཆེ་གིས་ག་རེ་ཞུས་པ་ཡིན་ན་རྒྱ་གར་གཞུང་གིས་གནང་རྐྱང་བྱེད་དགོས་རེད་ཟེར། ང་ཚོས་ཀྱི་རོགས་ཚོགས་ཀྱི་པེ་ཤག་གནང་དུས་དེ་འདྲའི་རོགས་ཅིག་བྱས་པ་ཡིན་ན་བོད་པའི་གི་སྤུས་ཚད་དང་བོད་པའི་གི་ངོ་བོ་ཁྱད་ཆོས་དེ་ཚོ་བཏོན་ནས་དངོས་གནས་མུ་མཐུད་ནས་གནང་ཡ་ལ་ཡིན་ན་ཏན་ཏན་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་དེ་ནས་ད་ད་ལྟ་འདི་འདྲའི་དང་འབྲེལ་བ་ཡོད་པའི་གི་རོགས་ཚོགས་བྱས་པ་དེ་ནི་སྔོན་མ་རིན་པོ་ཆེ་གིས་འདི་གསུངས་སོང་། ག་དེ་སྐབས་12་དང་13་རྗེས་ལ་ཡ་བོད་པ་ཚོ་གི་ད་པེ་ཤག་ཡོད་ན་ཡར་རྒྱས་འགྲོ་གི་ཡོད་ན་ཨ་ནི་རྒྱལ་ཁབ་ཀྱི་ཛ་དྲག་གི་མ་དངུལ་ས་ཡ་དེ་འདྲ་འགོ་བཙུགས་རེད་ཟེར་གསུངས་སོང་། ད་དེ་ད་རེས་ཀྱི་གནས་སྟངས་འདི་གི་ཐོག་ནས་ང་ཚོ་འཛིན་སྐྱོང་གི་ཐོག་ནས་ཡིན་ན་རེད། བོད་མི་ཚང་མས་ཀྱི་ཐོག་ནས་ཨ་ནི་དེའི་ཐོག་ལ་ཡ་ཛ་དྲག་གི་ཨ་ནི་མ་དངུལ་རྒྱལ་ཁབ་ཀྱི་ཛ་དྲག་མ་དངུལ་ National Emergency Fund དེ་འདྲས་ཀྱི་བཙུགས་ཡ་ཐོག་ལ་ཡ་ཏན་ཏན་དགོངས་པ་བཞེས་དགོས་འདུག་ད་དེ་སྒེར་དང་སྤྱི་དང་ཚོགས་པ་དང་ཚང་མས་ཀྱི་དེ་ཐོག་ལ་ཡ་དགོངས་པ་བཞེས་དགོས་འདུག་ཨ་ནི་ལྷག་དོན་དུ་རོགས་རམ་རག་གི་འདུག་ཟེར་ནས་རྒྱས་སྤྲོས་བྱས་ཏེ་རྩ་བ་ཉིད་ནས་བྱེད་མི་འདུག་ད་དེ་འདྲའི་ཐོག་ལ་ད་ང་ལོ་རྒྱུས་སྐད་ཆ་མང་པོ་བཤད་ཡ་ཡོད། ང་ད་ང་ཚོ་མཉམ་དུ་འགྲོ་མཁན་རེད། ང་འགྲོ་མཁན་དེ་བ་མང་པོ་འགྲོ་མྱོང་། ད་ལོ་20་ཙམ་ད་འདྲ་མ་ཕྱིན་པ་རེད། དེ་དུས་སྐབས་ལ་འདི་བྱེད་དགོས་རེད། འདི་བྱེད་དགོས་རེད། འདི་ང་ཚོ་འདི་རེད་ཟེར་ནས་མཐོང་དགོས་རེད་ཟེར་ད་མང་པོ་ཡོད། ད་འདི་ཞུ་མ་དགོས་པ་བྱས་ད་ག་བཞག་རེད་བ། དེ་བྱས་ལགས་དུས་ཚོད་རྫོགས་སོང་། ཨ་མ་ཅིག་ལགས། དེ་ནས་ད་གིན་འདི་ཅིག་ཁ་སོ་རེད། རླུང་འཕྲིན་གཉིས་དེ་སྒོ་བརྒྱབ་པ་ཡིན་ན་གཏམ་བཟང་རེད་ཟེར་ཏེ་བརྒྱ་ཆ་100་ཐམ་པ་དེ་ཟམ་གདོང་འདི་ནང་ཡང་ཟམ་གདོང་རིན་པོ་ཆེ་དེ་གསུང་མཁན་ནང་ཡོད་པའི་བཟོ་ཞིག་གསུངས་སོང་། དེ་རྩ་བ་ཉིད་ནས་ཡོད་མ་རེད། ད་ཟམ་གདོང་རིན་པོ་ཆེ་གིས་དེའི་སྐབས་ལ་ག་རེ་བྱས་ནས་གསུངས་པ་རེད་ཟེར་ན། དེའི་སྐབས་ལ་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་གཙོ་བོ་དེ་གི་གསར་འགོད་པ་དང་འགན་བྱེད་མཁན་དེ་ཚོ་གིས་ཨ་ནི་དེར་ས་དང་སྐྱོན་བཙུགས་ས་དང་སྨན་བཅོས་དགོས་ས་དེ་བོད་གཞུང་ལ་ཡང་བསྐོས་ཙང་དེ་འདྲའི་གོ་དོན་ནི་ངས་བཅར་འདྲི་གནང་གི་མེད་བསམ་ཞིང་རླུང་འཕྲིན་སྒོ་བརྒྱབ་ན་ཨ་ནི་གཏམ་བཟང་རེད་དགའ་བོ་ཡོད་ཟེར་འདི་དགའ་བསུ་ཡོད་ཟེར་འདི་གསུང་མཁན་ནང་ལ་རྒྱ་རིན་པོ་ཆེ་ཡོད་མ་རེད་ཟེར་ནས་འོ་དེ་ངས་ཐག་ཆོད་ཅིག་ཞུ་གི་ཡོད། ཐུགས་རྗེ་གནང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁ་ཤས་ཅིག་སྙན་སེང་ཞུ་འདོད་བྱུང་སོང་། གྲོས་ཚོགས་རིམ་པ་ཁ་ཤས་ལ་བྱོལ་བྱུང་། ང་རང་ཚོའི་ཕྱི་དྲིལ་ལས་ཁུངས་དེ་དངོས་གནས་གནད་འགག་ཆགས་བསྡད་ཡོད་རེད། ལྷག་པར་དུ་བོད་དོན་དྲིལ་བསྒྲགས་དང་རྒྱལ་སྤྱིའི་གཞུང་འདྲ་མིན་ལ་ང་ཚོས་ཀྱི་འབྲེལ་བ་མཐུད་ཡག་དེ་ནང་བཞིན་ང་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གང་ཟག་ཁག་ཁོ་རང་ཚོ་ལ་འབྲེལ་བ་མཐུད་མཁན་གྱི་ང་རང་ཚོ་བོད་གཞུང་གི་སྐུ་ཚབ་མ་སོང་ནས་བོད་གཞུང་གི་ལྷན་ཁང་མ་སོང་ནས་ཕྱི་དྲིལ་ལས་ཁུངས་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡོད་དུས་སོ་སོའི་ངོས་ནས་ཕྱི་དྲིལ་དེ་གལ་ཆེན་པོ་བརྩི་དགོས་ཡ་གཅིག་རྒྱུ་མཚན་གཙོ་བོ་དེ་འདི་ཆགས་བསྡད་ཀྱི་ཡོད། བྱས་ཙང་དེ་འདྲ་ཡོད་དུས་ང་རང་ཚོའི་གི་ཕྱི་དྲིལ་ལས་ཁུངས་ངོས་ནས་རྒྱུན་གཏན་ནས་ཕྱག་ལས་གནང་པའི་སྐབས་སུ་ད་ད་རིང་གི་གྲོས་ཚོགས་ཀྱི་བརྒྱུད་རིམ་ཐོག་ནས་ཕྱག་སྦྲེལ་མང་པོ་ནས་དགོངས་འཆར་དེ་ཕེབས་སོང་། གཙོ་བོ་དེ་ང་རང་ཚོའི་ངོས་ནས་ག་ཞུ་དགོས་རེད། ཆབ་སྲིད་ཚོགས་པ་སུ་ལ་འབྲེལ་བ་བྱས་པ་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་སུ་ལ་འབྲེལ་བ་བྱས་ཡིན་པ་རེད། གང་ལྟར་གང་ཟག་སུ་ལ་འབྲེལ་བ་བྱས་ཡིན་པ་ཡིན་ནའི་རེད། གང་ལྟར་ཁོ་རང་ཚོའི་གི་གཞུང་འདི་གི་ཁོ་རང་ཚོའི་གི་ཆབ་སྲིད་ཚོགས་པ་འདི་གི་ལངས་ཕྱོགས་ལ་མ་ལྟོས་པར་གང་ཟག་རྒྱབ་སྐྱོར་བྱེད་མཁན་དེ་གི་བོད་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་འདུག་དབུ་མའི་ལམ་ལ་ལབ་ཀྱི་འདུག་རང་ཐག་རང་གཅོད་ལབ་ཀྱི་འདུག་གང་ལྟར་དེ་ཚོ་ཅི་ལ་མ་བལྟས་པའི་ཐོག་ནས་ང་རང་ཚོ་གང་ལྟར་བོད་གཞུང་ལ་རྒྱབ་སྐྱོར་བྱེད་མཁན་ཡིན་པ་ཅིག་དང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྩི་མཁན་ཅིག་ཡིན་པ་དང་ལྷག་པར་དུ་བོད་ནང་ལོགས་ལ་བཞུགས་མཁན་གཞིས་བཞུགས་བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་ལྷག་བསམ་རྣམ་དག་ཐོག་ནས་སྐྱེལ་མཁན་གྱི་གང་ཟག་མང་པོ་ཅིག་ལ་ཡང་ང་ཚོའི་ངོས་ནས་གང་ཐུབ་ཐུབ་འབྲེལ་བ་གནང་དགོས་ཡ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་ད་རིང་ངས་འདི་ཞུ་དགོས་ཡ་རྒྱུ་རྐྱེན་གཙོ་བོ་དེ་ད་ལྟ་ང་རང་ཚོ་གི་ཨ་རི་གི་གནས་བབ་དེ་དང་འབྲེལ་བའི་ཐོག་ལྷག་པར་དུ་ཨ་རི་གི་ང་རང་ཚོ་དཔལ་འབྱོར་གྱི་རོགས་རམ་ཐོག་ནས་ད་ལྟ་ཟླ་བ་3་རིང་ང་ལ་བཀག་སྡོམ་གྱི་དང་འབྲེལ་བའི་ཐོག་ནས་ང་ཚོའི་ཉམས་མྱོང་གལ་ཆེན་པོ་ཅིག་རེད་བསམ་སོང་། ད་ལྟ་སྐབས་སུ་བབས་པའི་སྤྱི་ཟླ་དང་པོའི་གི་ཚེས་20་ལ། ཨ་རི་གི་སྲིད་འཛིན་ངོས་ནས་བསྒྲགས་གཏམ་ཅིག་བཏང་གནང་བ་རེད། ཁོ་རང་གིས་དཔལ་ཚོགས་མཆོག་བཀའ་འཁྲོལ་དང་སྦྲགས་ Executive Order བཏང་གནང་བ་རེད། དེའི་ཉི་མ་གཅིག་རྗེས་ལ་ད་ལྟ་ང་རང་ཚོའི་གི་ཕྱི་སྲིད་བློན་ཆེན་ཡིན་བསྡད་པ་མར་ཁོ་རུ་བིའོ་ཁོ་རང་ངོས་ནས་གྲོས་ཚོགས་འོག་མའི་གི་ཕྱི་སྲིད་འབྲེལ་ལམ་གྱི་ཚོགས་ཆུང་ནང་ལོགས་ལ་ཁོ་རང་གི་བཀའ་མོལ་བྱུང་བ་རེད། གནད་འགག་ཆེན་པོ་ཅིག་ཁོ་རང་ལ་ཡ་གཅིག་བཏང་ཡོང་དུས་ཨ་རི་ནང་ལོགས་ལ། གང་ཟག་དེ་ལ་ལྟ་སྟངས་དེ་རྒྱ་ནག་གཞུང་ལ་ཁ་གཏད་བཅག་མཁན་ཅིག་ལ་བཏང་དགོས། རྒྱུ་མཚན་དེ་ལ་གཞིགས་ནས་རྒྱུ་མཚན་གནད་འགག་དེ་འདྲའི་ཅིག་ཏན་ཏན་རེད་བསམ་གྱི་འདུག་ད་ལྟ་པྲེ་སི་ཌེན་ཊི་ཊམ་གྱིས་ཁོ་རང་འདྲ་བོ་ཅིག་ཁོ་རང་གིས་ག་རེ་ཞུ་དགོས་རེད། གཞུང་ནང་ལ་ཡ་ཚུར་འཐེན་གྱི་བྱས་ཙང་དེ་འདྲའི་གི་གང་ཟག་གལ་ཆེན་པོ་ཅིག་ལ། ངས་ད་རེས་བཀའ་མོལ་ཞུ་ཡས་དེ་ག་རེ་ཞུ་བ་ཡིན་ན། གང་ཟག་དེ་འདྲའི་གལ་ཆེན་པོ་ཅིག་རྒྱ་ནག་ལ་ཁ་གཏད་བཅག་མཁན་ཅིག་དེ་མ་ཟད་2018་ལ་ང་རང་ཚོ་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་དེ་ཚུར་ཀོ་སི་པོན་སར་གནང་མཁན་དེ་འདྲའི་གང་ཟག་ཅིག་ལ་ང་ཚོའི་ངོས་ནས་ང་རང་ཚོའི་གི་དོན་གཅོད་ངོས་ནས་ང་རང་ཚོའི་གི་བཙན་བྱོལ་གཞུང་ངོས་ནས་དཔལ་ལྡན་སྲིད་སྐྱོང་མཆོག་གཙོས་པའི་ཕྱི་དྲིལ་ལས་ཁུངས་ངོས་ནས་ཁོ་རང་ལ་འབྲེལ་བ་གནང་ཡ་བྱུང་ཡོད་རེད། ག་རེ་ཅིག་ཞུ་བ་ཡིན་ན་དེ་འདྲའི་གི་ཁོ་རང་གི་ག་རེ་ཟ་བཀའ་མོལ་གནང་པའི་སྐབས་སུ་ཉི་མ་དེ་ལ། ཁོ་རང་གིས་ཨུའི་གུར་ཞེས་བྱས་མིང་བེད་སྤྱོད་བཏང་ཡོད། ཁོ་རང་ཚོ་ལ་གདུང་སེམས་མཉམ་སྐྱེད་ཡོད་ཞེས་བྱས་སྡིངས་ཆ་ཆེན་པོ་དེ་ལ་ཡང་བེད་སྤྱོད་བཏང་རེད་མ་གཏོགས་བོད་ཞེས་བྱས་བོད་མི་ཞེས་བྱས་མིང་བཅས་འབོད་ཡོད་མ་རེད། ངས་དེ་ཚོ་གནད་འགག་རེད་བསམ་གྱི་འདུག་ཁོ་རང་དེ་འདྲ་བཀའ་མོལ་གནང་གི་ཡོད། ཁོ་རང་ཞབས་བཀྱག་དེ་ལ་ཕེབས་ཀྱི་ཡོད་པ་ང་ཚོ་ཤེས་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ཁོ་རང་ལ་ཡང་ཟུར་ལ་སྙོབ་ཐུབ་ཀྱི་ཡོད་མ་རེད། ཟུར་ལ་ཡང་འབྲེལ་བ་ཞུ་ཐུབ་ཀྱི་ཡོད་མ་རེད། ཐ་ན་ཨི་མེལ་ཅིག་ཕུལ་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་སྒེར་ལ་ཡང་ཕྱག་བྲིས་འབྱོར་བ་རེད། དཔལ་ལྡན་སྲིད་སྐྱོང་མཆོག་གི་མཚན་ཐོག་ནས་འབྱོར་བ་རེད། དངོས་གནས་གལ་ཆེན་པོ་རེད། ཡིན་པ་ཡིན་ན་འདི་རྒྱ་གྲགས་བོད་གྲགས་བྱས་བྱས་ཕྱི་ལོགས་ལ་གསལ་བསྒྲགས་བྱས་བྱས། སྙན་སེང་ག་ཞུ་ང་ཚོས་ཀྱི་དེ་འདྲའི་བཀའ་མོལ་བཏང་པའི་སྐབས་སུ་ཕྱི་ལོགས་ལ་བཀའ་མོལ་གནང་ཡ་ཅིག་རེད་པས་མ་རེད། བྱས་ཙང་དེ་འདྲ་ཡོད་དུས་ངས་ད་རེས་གཙོ་བོ་ཞུ་དགོས་ག་རེ་ཞུ་ན། འདི་དང་འདི་འདྲ་བའི་ཐོག་ནས་རྒྱལ་ཁབ་ག་བ་ལ་ཡིན་པ་ཡིན་ན་ཨ་རི་གཙོས་པའི་ད་ལྟ་ང་རང་ཚོའི་གི་དོན་གཅོད་ཁག་མང་པོ་ཞིག་ཡོད་རེད། ཁོ་རང་ཚོ་ལ་ཐུགས་འགན་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཕ་གིར་འབྲེལ་བ་གནང་པའི་སྐབས་སུ་སོ་སོ་གང་ཟག་སྒེར་གྱི་ཆབ་སྲིད་ལྟ་བ་མཐུན་མ་མཐུན་གཅིག་པུ་མ་ཡིན་པར། ད་ལྟ་གཞུང་འབྲེལ་མ་ཡིན་པ་ཚོགས་པ་སུ་ལ་ཡང་ང་ཚོས་དམིགས་བསལ་འགན་འཁྲི་གི་ཡོད་ནས་ཁོ་རང་ཚོ་གི་གང་ཟག་འགན་འཁྱེར་མཁན་ཚོ་གི་གང་ཟག་དེ་ལ་ཡང་དགའ་མི་དགའ་སྣང་བ་འགྲོ་མ་འགྲོ་ལ་མ་ལྟོས་པར་གང་ལྟར་ཕ་གིར་འབྲེལ་བ་བྱེད་དགོས་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་འགན་ཆགས་ཀྱི་ཡོད་རེད། ལྷག་པར་དུ་བོད་ནང་ལོགས་གཞིས་བཞུགས་བོད་མི་ཚོ་གི་སྐུ་ཚབ་ཐོན་ལ་ཡང་འགན་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ད་ད་ལྟའི་སྐབས་སུ་བབས་པའི་ངས་ད་རེས་གནད་འགག་ཅིག་ཞུ་དགོས་པའི་རྒྱུ་མཚན་གང་ནས་ཞུ་ན། ད་ལྟ་ང་རང་ཚོའི་གི་ག་རེ་ཟ། འབྲུག་དང་འབྲེལ་བའི་ཐོག་ནས་བཀའ་མོལ་བྱུང་བ་རེད། འབྲུག་རྒྱལ་ཁབ་ལ་ཡང་བོད་རང་སྐྱོང་ལྗོངས་ཡིན་ཟེར་མཁན་ནང་ལོགས་ནས་བོད་ཀྱི་གཞས་སྣ་འཁྲབ་སྟོན་འགྲེམས་སྤེལ་བྱེད་ཡའི་ཆེད་དུ་འབྲུག་ལ་ཡང་འཛུལ་ཡོང་གི་ཡོད་རེད། མིང་འདི་ཤིས་ཙང་གི་ང་ཚོ་སྐུ་ཚབ་ཡིན་ཟེར་བྱས་ཡང་འཛུལ་ཡོང་གི་ཡོད་རེད། ངས་ཞུ་དགོས་རྒྱུ་མཚན་གང་ཞུ་ན་དེ་སྔ་ཞུ་ཡས་བྱུང་། འབྲུག་དང་འབྲེལ་བའི་ཐོག་ནས་འབྲུག་གཞུང་དང་འབྲེལ་བའི་ཐོག་ནས་ད་ལྟ་བར་དུ་ལྷག་བསྡད་ཡས་དེ་ཆད་བསྡད་ཡས་དེ་ངའི་བསམ་པ་ལ་ང་ཚོའི་ངོས་ནས་ཆད་ཀྱི་ཡོད་པ་ཅིག་ངོས་འཛིན་ཞུ་གི་ཡོད། ང་ཚོའི་ངོས་ནས་ཁོ་རང་ཚོ་ལ་ཕར་འབྲེལ་བ་གནང་གི་ཡོད་རེད་པས་ཡོད་མ་རེད་པས། གཞས་སྣ་འཁྲབ་སྟོན་ང་ཚོས་ཤེས་ཀྱི་རེད། ང་རང་ཚོ་ལ་ཟློས་གར་ཡོད་རེད། ད་ད་ལྟའི་བོད་པའི་སྤྱི་ཚོགས་དེ་ལས་པའི་ལམ་ཁ་ཚང་མ་ལ་བོད་གཞས་འཁྲབ་མཁན་རྐྱང་རེད། ཡིན་པ་ཡིན་ནའི་ང་རང་ཚོའི་སྐུ་ཚབ་ཊི་བེཊ་བྱས་བྱས་མིང་ཐོབ་པའི་ཐོག་ནས་ང་རང་ཚོ་ཡི་གེ་འབྲུག་ལ་ཡ་བཅར་ཐུབ་ཀྱི་ཡོད་མ་རེད། བྱས་ཙང་རྟག་པར་ཆབ་སྲིད་དོན་དག་རེད་བསམ་གྱི་མི་འདུག་ཆོས་ཕྱོགས་ཐོག་ནས་ཡིན་ནའི་རེད། རིག་གཞུང་འགྲེམས་སྤེལ་ཐོག་ལ་ཡིན་ནའི་རེད། ང་ཚོས་ག་ཚོད་འབྲེལ་བ་གནང་ཐུབ་ཀྱི་ཡོད་རེད། བལ་ཡུལ་ཡིན་ནའི་ད་ག་རང་རེད། ད་ལྟའི་སྐབས་སུ་བབས་པའི་གི་འབྲུག་ནང་ལོགས་ལ་ང་རང་ཚོ་གི་འབྲེལ་མཐུད་པ་བྱས་ཡོད་རེད། གང་ཟག་ཁོ་རང་ངོས་ནས་ཏན་ཏན་གང་ཐུབ་ཐུབ་གནང་གི་ཡོད་རེད་བསམ་གྱི་འདུག་སྟེ། ཁོ་རང་ལ་ཡ་ང་ཚོའི་ངོས་ནས་གཞུང་ངོས་ནས་ཕྱག་རོགས་གནང་ཐུབ་ཀྱི་རེད་པས། ཕྱི་དྲིལ་ལས་ཁུངས་ངོས་ནས་ཕྱག་རོགས་གནང་ཐུབ་ཀྱི་རེད་པས། བལ་ཡུལ་ལ་ཡ་ཏན་ཏན་ང་རང་ཚོ་གི་དོན་གཅོད་ངོས་ནས་ཕྱག་ལས་གནང་གི་ཡོད་རེད་བསམ་གྱི་འདུག་སྟེ། ཁོ་རང་ལ་ཡ་ཕྱག་ལས་དེ་ལས་ལྷག་ཙམ་གནང་ཡ་དང་འབྲེལ་ལམ་ལྷག་ཙམ་གནང་ཡ་ལ་འབད་བརྩོན་ཐུབ་པའི་ཆེད་དུ་ང་རང་ཚོ་ངོས་ནས་དབུས་ལས་ཁུངས་ངོས་ནས་རྡ་རམ་ས་ལ་གི་ང་རང་ཚོ་སྲིད་གཞུང་ངོས་ནས་ཁོ་རང་ཚོ་ལ་ཕྱག་རོགས་གནང་ཐུབ་ཀྱི་ཡོད་རེད། དེ་ལ་ཏན་ཏན་དགོངས་པ་བཞེས་ཀྱི་རེད་འདུག་ཞུ་ཡ་ཡིན། དེ་ནང་བཞིན་གནད་དོན་གཉིས་པ་དེ་ལ་ད་ལོའི་གི་ད་ང་རང་ཚོ་གི་སྐུའི་གི་གོ་སྟོན་དང་འབྲེལ་བའི་ཐོག་ནས་སྲུང་བརྩི་ཞུ་ཡ་གི་གོ་སྐབས་ཅིག་རེད། ཏན་ཏན་ཆབ་སྲིད་ཐོག་ནས་གནད་འགག་ཆགས་ཀྱི་ཡོད་རེད། སྤྱིར་བཏང་བྱས་པ་ན་སྐྱབས་མགོན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་རེད་དེ། ཡིན་པ་ནས་ང་ཚོས་ད་ལྟ་བར་དུ་ངོས་འཛིན་ཞུ་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་ད་ལྟ་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་སོཕ་པ་ཝར་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་དང་གནད་འགག་དང་འབྲེལ་བའི་ཐོག་ནས་ད་ལྟ་བར་དུ་ང་རང་ཚོའི་འབྲེལ་བ་བྱེད་མ་ཐུབ་ས་འབྲེལ་བ་བྱེད་ས་ལྷག་བསྡད་པ་ཁོ་རང་ཚོ་ཚང་མ་ལ་འབྲེལ་བ་ཞུ་དགོས་ཡ་ཅིག་ཏན་ཏན་གོ་སྐབས་ཅིག་ལ་མཐོང་གི་ཡོད་ལ། འབྲུག་ཡིན་ནའི་རེད། བལ་ཡུལ་ཡིན་ནའི་རེད། གང་ལྟར་རྒྱ་གར་དང་ཨ་ཅང་ཅང་རྒྱལ་ཁབ་མང་པོ་ཅིག་ལ་ང་ཚོ་འབྲེལ་བ་ཞུས་པའི་ཐོག་ནས་ད་ལོ་ང་རང་ཚོ་གནད་འགག་ཅིག་ཆགས་ཀྱི་ཡོད། བྱས་ཙང་རྣམ་པ་ཚོ་ཕེབས་རོགས་གནང་། ད་ལྟ་བར་དུ་ང་ཚོ་ལྷག་བསྡད་པ་འདི་ང་ཚོའི་གི་བསྐང་ཡག་གི་དུས་ཚོད་ཅིག་ལ་ངོས་འཛིན་བྱེད་དགོས་ཞེས་འདི་ལ་ངོས་འཛིན་ཞུས་པའི་ཐོག་ནས་ཕྱི་དྲིལ་ལས་ཁུངས་ངོས་ནས་ཏན་ཏན་དགོངས་པ་བཞེས་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། དེ་འདྲའི་གི་འཆར་གཞི་ཨ་ཡོད་ན་ཞེས་བཀའ་འདྲི་ཞུ་ཡ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་ནས། ད་ལྟ་ཨ་རིའི་རླུང་འཕྲིན་ཁང་དང་འབྲེལ་བའི་ཐོག་ནས། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་དང་ཕྱི་དྲིལ་བཀའ་བློན་རེད། དེ་ནང་བཞིན་འབྲེལ་ཡོད་ཚང་མ་གི་ཐོག་ནས་ནུས་པ་ཡོད་ཚད་ཨ་ནི་ཤུགས་རྒྱབ་རོགས་བྱེད་ཅེས་ནས་གསུངས་གནང་སོང་། ཨ་ནི་འདི་སྔོན་ནས་ཞུས་པ་གཞིར་བཟུང་ད་ང་ཚོ་གང་ཐུབ་པ་འདི་ང་ཚོ་བྱས་ཏེ་ཡོད་ཅེས་ནས་བྱེད་ཀྱི་ཡིན་ཅེས་ནས་ཞུ་གི་ཡོད། ད་འདི་ནང་བཞིན་ད་ཁོང་གིས་གསུང་ཡ་གཙོ་བོ་འདི་ད་འདི་རླུང་འཕྲིན་ཁང་གཉིས་ཀྱི་གལ་གནད་འདི་སྒང་ལ་གསུངས་གནང་སོང་། འདི་ཚང་མ་དངོས་ཡོད་གནས་ཚུལ་རང་རེད། དེ་ནས་ད་ལྟ་འདི་འདྲ་བོ་ཅིག་ད་ལྟ་ངེད་ཀྱིས་འདི་སྒང་ལ་ག་རེ་ཅིག་ཞུ་ཡ་ཡིན་ཟེར་ནས་ཞུས་པ་ཡིན་ན། རླུང་འཕྲིན་ཁང་འདི་སྔོན་ནས་ངས་ཞུས་པ་ཡིན། རླུང་འཕྲིན་ཁང་འདི་གཉིས་སྒོ་བརྒྱབ་པ་འདི་བློ་ཕམ་ཡོད་ཟེར་ནས་ངས་ཞུས་ཟིན་པ་ཡིན། ཨ་ནི་འདི་གཅིག་བྱས། འདི་ནང་བཞིན་རླུང་འཕྲིན་ཁང་ནས། ཨོ་ཁེ། འདི་ཡིན་དུས་སྒང་ལ་ད་འདི་གལ་གནད་འདི་སྒང་ལ་མང་པོ་ཅིག་གསུངས་གནང་སོང་། ད་འདི་ཅིག་བདེན་པ་རང་རེད་ཟེར་ནས་ངས་ཞུ་ཡ་ཡིན། ད་འདི་བྱས་ད་གཙོ་བོ་འདི་འདྲ་བོ་ཅིག་ཡིན་ས་རེད། ད་གང་ཅི་འབད་བརྩོན་ང་ཚོ་ངོས་ནས་བྱེད་དགོས་ཀྱི་འདུག་ཟེར་ནས་གསུང་ཡ་དེ་རེད། ད་ནུས་པ་གང་ཡོད་ཀྱིས་ང་ཚོ་བྱེད་ཡ་དེ་བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན། དེ་ནས་ཀུ་རེ་སྤྱི་འཐུས་གཞན་གཅིག་གི་ཐོག་ནས་ཨ་ནི་ད་ལྟ་ང་ཚོ་ཕྱི་དྲིལ་གྱི་ལས་དོན་གཙོ་བོ་དེ་ཨ་ནི་ཁྱབ་བསྒྲགས་བྱེད་ཡ་དང་དེ་ཚོ་གནང་ཡ་དེ་གལ་ཆེན་པོ་རེད། ཨ་ནི་དེ་ནང་བཞིན་རྒྱ་གར་གཞུང་གི་ད་སྲིད་གཞུང་གི་ཐོག་ནས་ད་ལྟ་བར་དུ་ད་རྒྱ་གར་གཞུང་གི་སྲིད་བྱུས་ཅིག་འཛིན་པའི་ཐོག་ནས་ད་ལྟ་བར་དུ་རྒྱབ་སྐྱོར་ང་ཚོ་རག་བསྡད་ཡ་དེ་ནང་ནས་གཙོ་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དྲིན་ལ་བརྟེན་ནས་ཨ་ནི་ང་ཚོ་འདི་ཚང་མ་ཐོབ་བསྡད་ཡ་འདི་ཚང་མ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ད་ད་ལྟ་ཀུ་རེ་སྤྱི་འཐུས་མཆོག་གིས་གཙོ་བོ་གསུང་ཡ་དེ་ཨ་ནི་ད་ལྟ་འདི་གཞུང་མང་གཉིས་ལ་ད་ང་ཚོ་གི་གོ་རྟོགས་ཀྱི་ལས་འགུལ་དེ་ཤུགས་ཆེ་རུ་སྤེལ་དགོས་ཀྱི་འདུག་འདི་ནང་ནས་དམིགས་བསལ་གྱི་ཡུལ་སྐོར་སྤྲོ་འཆམ་མང་པོ་ཞེ་པོ་ཅིག་ད་ད་ལྟ་ཀུ་རེ་སྤྱི་འཐུས་མཆོག་གིས་གསུངས་པ་རེད། ཁ་སང་དེའི་སྔོན་ནས་ཀུ་རེ་སྤྱི་འཐུས་གཞན་གཅིག་གི་ཐོག་ནས་ས་གནས་ཀྱི་མིང་རང་བོད་ནས་བེ་ལ་ཀུ་པི་དང་མོན་གྷོ་དང་དེ་ཚོ་གསུངས་གནང་སོང་། ད་དེ་འདྲ་ཡིན་དུས་སྒང་ལ་དེ་ཚོ་ལ་ཁྱབ་པའི་གི་ད་ང་ཚོ་ཡིག་ཆ་འགྲེམས་སྤེལ་བྱས་དང་དེ་ཚོ་སྔོན་མ་ཡིན་ན་90་གི་ནང་ལ་ཕྱི་དྲིལ་ལས་ཁུངས་དང་ཨ་ནི་ས་གནས་འགོ་འཛིན་རྡ་རམ་ས་ལ་ས་གནས་འགོ་འཛིན་མཉམ་མཐུན་གྱི་ཐོག་ནས་ཨ་ནི་དེ་འདྲའི་ཡིག་ཆ་འགྲེམས་སྤེལ་བྱས་དང་དེ་འདྲའི་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད་ཟེར་ནས་གསུངས་གནང་སོང་། ཨ་ནི་དེ་ཡིན་དུས་ད་ལྟ་ཀུ་རེ་སྤྱི་འཐུས་མཆོག་གིས་ཚོགས་པ་ག་རེ་ཡིན་ན་ད་གཅིག་གི་ཐོག་ནས་བོད་ཀྱི་ཉིན་མོ་དང་དེ་འདྲའི་སྲུང་བརྩི་བྱེད་ཀྱི་ཨ་ནི་དེ་འདྲའི་འཆར་གཞི་ཡོད། ཨ་ནི་ཕྱི་དྲིལ་ལ་ང་ཚོ་ཅིག་ཡོང་གི་ཡིན་ཕེབས་ཀྱི་ཡིན་གསུངས་ཟེར་བ་ད་དེ་ང་ཚོ་ཕེབས་པའི་སྐབས་ལ་ང་ཚོ་གྲོས་བསྡུར་བྱེད་ཆོག་གི་རེད་ཟེར་ནས་འདི་ཞུ་ཡ་ཡིན། ད་འདི་ནང་བཞིན་ད་ལྟ་Information Center དཔལ་ལྡན་ཚོགས་གཙོ་མཆོག་སྔོན་མ་ཅིག་ཡོད་པ་ངས་དྲན་པ་གསོས་ཀྱི་འདུག་ད་ཕྱིས་སུ་འདི་མི་འདུག་ཨ་ནི་དེ་ཚོ་དངོས་གནས་དྲང་པོ་བཤད་ན་ད་འདི་མེད་པ་གནས་སྟངས་འདི་ད་ང་ཚོ་མ་ཡོང་སྔོན་ནས་མེད་པ་འདྲ་བོ་ཅིག་ཆགས་པ་འདྲ་བོ་ཅིག་ཡིན་ས་རེད། འདི་ཡིན་དུས་གང་ལྟར་འདི་ཅིག་ལྟ་གི་ཡིན། ད་འདི་རིགས་འདི་དངོས་གནས་དྲང་པོ་བཤད་ན་ད་ལྟ་ཀུ་རེ་སྤྱི་འཐུས་མཆོག་རེད། འདི་ནང་བཞིན་གཞན་སྤྱི་འཐུས་རྣམ་པ་གི་སུད་ཚོང་བ་ཁོང་རྣམ་པ་ཚོ་ས་གནས་དེ་ཚོ་ལ་ཡང་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་པ་དེ་གསུངས་གནང་སོང་། ད་ལྟ་སུད་ཚོང་གི་རྒྱལ་ས་འདྲ་བོ་བྱས་ན་ངས་ནོར་མེད་པ་ཡིན་ན་གོ་ནོར་ཐེབས་མེད་པ་ཡིན་ན་200་འདྲ་བོ་ཅིག་གསུངས་སོང་། ཨ་ནི་ཕོན་ཆེན་པོ་རེད། ཨ་ནི་དེ་ལ་མི་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་པ་ཡིན་ན་ངེད་ཀྱི་གོ་ཐོས་བྱུང་ཡ་ལ་སྤྱི་བཏང་ནས་ད་ལྟ་སུད་ཚོང་བ་ཁོང་རྣམ་པ་ཚོ་གི་སོ་སོ་གི་དང་དུ་བླངས་ནས་ཨ་ནི་ད་ལྟ་བར་དུ་ལས་འགུལ་མང་པོ་ཞེ་པོ་ཅིག་ནི་ཁོ་རང་ཚོ་གི་ལས་འགུལ་སྣ་མིན་དྲིལ་བསྒྲགས་ཀྱི་ལས་འགུལ་སྣ་མིན་ཅིག་སྤེལ་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་འདི་གོ་སྐབས་འདི་ཟིན་པའི་ཐོག་ནས་ཨ་ནི་ཁོང་ཚོ་ལ་ཡི་རང་བསྔགས་བརྗོད་ཞུ་གི་ཡོད། ཡིན་ན་ཀུ་རེ་སྤྱི་འཐུས་མཆོག་གི་གསུང་ཡ་གཙོ་བོ་འདི་ད་ཁོང་ཚོ་གི་གསུང་བསྡད་ཡ་དེ་ཚོ་ཡང་གང་བྱུང་མང་བྱུང་ཅིག་ང་ཚོ་གི་དྲིལ་བསྒྲགས་འགྲོ་བ་ཡིན་ན་འདི་ཏག་ཏག་བསྡད་ཀྱི་མེད་པ། ཨ་ནི་དེ་ཚོ་གི་ཐོག་ལ་སྤྱི་ཡོངས་ནས་ལམ་སྟོན་ང་ཚོ་གི་ཕུལ་དགོས་ཀྱི་ཡོད་པ་རེད་བ། ཨ་ནི་དེ་ཚོ་སྒང་ལ་ང་ཚོ་ལྟ་གི་ཡིན་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་འདི་རེད། ད་ཀུ་རེ་སྤྱི་འཐུས་མཆོག་གིས་ད་སྤྱི་བཏང་ནས་ང་ཚོ་གཞུང་གི་དངུལ་བསྲི་ཚགས་བྱས་ཏེ་ང་ཚོ་ཚང་མ་ལ་འགན་ཡོད་རེད། དེ་ཚོ་གནང་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ད་ལྟ་སྤྱི་ཡོངས་ཀྱི་ད་ལྟ་གྲུབ་ཀྱི་ཆ་ནས་ཨ་ནི་རོགས་དངུལ་རག་གི་འདུག་ལབ་པ་ཙམ་གྱིས་ང་ཚོ་རྒྱས་སྤྲོས་བྱེད་ཡ་དང་དེ་ཚོ་ཅིག་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་བེད་སྤྱོད་ག་རེ་ལ་ཡོད་པ་ཡིན་ན་དགོས་པ་ག་རེ་ཡོད་པ་ཡིན་ན་དེ་ང་ཚོ་བཏང་དགོས་ཡ་དེ་གནད་འགག་ཆེན་པོ་རེད་ཟེར་ནས་འདི་ཞུ་ཡ་ཡིན། ད་དེ་ནས་གཞན་པ་ཅིག་ཀུ་རེ་སྤྱི་འཐུས་མཆོག་གིས་ད་རྒྱལ་ཁབ་ཛ་དྲག་གི་མ་དངུལ་དེ་འདྲའི་ས་ཡ་དེ་འདྲའི་ཅིག་དགོངས་པ་བཞེས་ཐུབ་ན་ཡག་པོ་ཡོད་རེད་གསུངས་སོང་། ད་འདི་ང་ཚོ་བཀའ་ཤག་གལ་སྲིད་གནང་དགོས་ཀྱི་ཡོད་ན་བཀའ་ཤག་ངོས་ནས་ཅིག་གྲོས་བསྡུར་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་པ། ཨེ་འདྲ་བྱས་ནས་འདི་ཡིན་དུས་ད་དེ་ལ་ཀུ་རེ་སྤྱི་འཐུས་མཆོག་གིས་གླེང་པ་སོང་ཙང་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་རེད། ཨ་ནི་ད་ལྟ་དཔལ་ལྡན་བཀའ་བློན་གཞན་རྣམ་པ་དེ་ཡོད་དུས་སྒང་ལ་ཚང་མ་མཁྱེན་པ་ཡིན་དུས་སྒང་ལ་དེ་ཚོ་སྒང་ལ་ང་ཚོ་གྲོས་བསྡུར་ཅིག་ག་ལབ་དགོས་རེད་ཡོང་གི་རེད་བསམ་དྲན་གྱི་འདུག་དེ་ནང་བཞིན། ད་འདི་ནང་བཞིན་རོགས་རམ་རེད། ད་ད་ལྟ་རླུང་འཕྲིན་ཁང་སྒོ་རྒྱག་ཡ་དེ་སྐོར་ལ་ཅིག་གསུངས་གནང་སོང་། ད་ངས་འདི་སྒང་ལ་ཞུ་ཡ་དེ་ངའི་ངོས་ནས་ད་ལྟ་རླུང་འཕྲིན་ཁང་གཉིས་སྒོ་བརྒྱབ་པ་གི་གནས་སྟངས་བྱུང་པ་དེ་བློ་ཕམ་ཡོད། རླུང་འཕྲིན་ཁང་གཉིས་དེ་གལ་ཆེན་པོ་བརྩི་གི་ཡོད་པ་དེ་ངས་ད་ཐེངས་མང་པོ་ཅིག་ཞུས་ཚར་ཡིན། ད་མང་མང་པོ་ཞུས་པ་ཡིན་ན་བསྐྱར་ལྡབ་མང་པོ་ཅིག་ཆགས་ནས་མི་གྲོས་ཚོགས་ཀྱི་དུས་ཚོད་དེ་ད་ཅིག་འདི་ཆགས་འགྲོ་གི་འདུག་དེ་ཡིན་དུས་གང་ལ་དེ་ངས་མང་པོ་ཞུས་ཟིན་པ་ཡིན། དེ་ལ་ངོས་འཛིན་པ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་ནས་ཀུ་རེ་སྤྱི་འཐུས་གཞན་གཅིག་ནས་ད་ཕྱི་དྲིལ་གྱི་ལས་དོན་གལ་ཆེ་ཤོས་འདི་དྲིལ་བསྒྲགས་དང་རྒྱལ་སྤྱིའི་ནང་ལ་འབྲེལ་བ་མཐུན་ཡ་དང་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ད་འདི་དངོས་ཡོད་གནས་ཚུལ་རང་རེད། ད་ད་ལྟ་གཅིག་དེ་ཆབ་སྲིད་ཚོགས་པ་སུ་ལ་འབྲེལ་བ་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ཆབ་སྲིད་ཚོགས་པ་འབྲེལ་བ་བྱེད་ས་འདི་གང་ཟག་འདི་གི་སྒེར་གྱི་ལྟ་གྲུབ་ལ་མ་ལྟ་བའི་ཐོག་ནས་ཨ་ནི་ཅིག་ད་ང་ཚོ་གི་འབྲེལ་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདྲ་བོ་ཅིག་གསུངས་གནང་སོང་། དེ་ང་ཚོ་ད་ལྟ་བར་དུ་ད་བཀའ་ཤག་སྐབས་16་ངོས་ནས་གུ་ཡངས་དངོས་གནས་བརྩི་བཀུར་ལྡན་པའི་ཐོག་ནས་ག་བ་ལ་ཡིན་ན་ང་ཚོ་གི་ད་ཅིག་ང་རང་ཚོ་གི་ཆབ་སྲིད་ཚོགས་པ་ག་འདྲས་ཅིག་ཡིན་པ་ཡིན་ན་ང་ཚོ་གི་དེ་ལ་འབྲེལ་བ་བྱེད་ཕྱོགས་ཀྱི་ཐོག་ལ་དེ་འདྲས་ང་ཚོ་གི་ད་ལྟ་བར་དུ་བྱས་བསྡད་ཡོད་གནང་ག་རེ་བྱས་བསྡད་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་འདི་སྒང་ལ་འདི་གཅིག་བྱས། གཉིས་པ་དེ་ལ་ད་རོགས་དངུལ་བཀག་སྐྱིལ་འདི་ག་ཅིག་ད་ཉམས་མྱོང་འདི་ཅིག་ང་ཚོ་ལ་ཅིག་བསླབ་བྱ་ལེན་འདི་གཅིག་བྱས། གཉིས་པ་དེ་ལ་ཕྱི་སྲིད་བློན་ཆེན་ཨ་རིའི་ཕྱི་སྲིད་བློན་ཆེན་མར་ཁོ་རུ་བི་ཨོ་ཨ་ནི་ད་ལྟ་ཁ་སང་ཕྱི་སྲིད་ཀྱི་ཚོགས་ཆུང་ནང་ལ་ཁོ་རང་བཀའ་མོལ་གནང་པའི་སྐབས་ལ་ཤིན་ཅང་བེད་སྤྱོད་ཤིན་ཅང་ཁོ་རང་གིས་ཡར་གླེང་ཡོད་པ། བོད་དེ་གླེང་མེད་པ། དེ་ཚོ་ད་སྤྱིར་བཏང་དངོས་གནས་ད་ཁོ་རང་འདྲ་བོ་ནི་བཀའ་དྲིན་ཆེན་པོ་རེད། ང་ཚོ་ལ་བོད་ཀྱི་ཐོག་ལ་ངོ་མ་རྒྱབ་སྐྱོར་བ་ཤུགས་ཆེན་པོ་རེད། བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་ད་ལྟ་ཨ་རི་གི་ཁྲིམས་ཡིག་ཚུར་དབང་ཕར་དབང་འདི་Reciprocal Access to Tibet དཔལ་ལྡན་ཚོགས་གཙོ་མཆོག་འདི་གི་ཐོག་ལ་ཁོ་རང་རྒྱབ་སྐྱོར་གནང་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་སྒང་ལ་རྒྱ་ནག་གི་ཐོག་ལ་ཏིས་མཁྲེགས་འཛིན་གྱི་ད་སྲིད་བྱུས་སྔོན་མ་ཟིན་གྱི་ཡོད་པ་ལ་ངོས་འཛིན་ཞུ་གི་ཡོད་རེད། ད་འདི་མུ་མཐུད་ནས་གནས་ཀྱི་ཡོད་ཤག་ལ་ང་ཚོ་རེ་བ་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་སྒང་ལ་ད་བཀུར་འོས་སྤྱི་འཐུས་མཆོག་གི་ད་དགོངས་ཚུལ་གཙོ་བོ་འདི་ད་དེ་འདྲའི་སྐབས་ལ་ཨ་ནི་ཨ་རི་དོན་གཅོད་རེད། དེ་ནང་བཞིན་ད་དོན་གཅོད་གཞན་པ་སུ་ཡིན་པ་ཡིན་ན་དེ་འདྲའི་གི་གནས་སྟངས་བྱུང་པའི་སྐབས་ལ་ཨ་ནི་སྔོན་ནས་ང་ཚོ་གི་ད་སྙན་ཐོ་ཕུལ་ཡ་དང་ཞུ་གཏུག་བྱེད་ཡ་དེ་ཚོ་བྱེད་དགོས་ཀྱི་འདུག་ཟེར་ནས་གསུངས་གནང་སོང་། ད་འདི་དེ་གལ་སྲིད་དེ་འདྲ་བྱས་པ་ཡིན་ན་འདི་ནང་བཞིན་གྱི་གླེང་སློང་བོད་ཀྱི་ཐོག་ལ་གླེང་སློང་ཡོང་ཡ་དང་དེ་ཚོ་དགེ་མཚན་ཡོད་པ་དེ་འདྲ་གསུངས་གནང་སོང་། ད་དེ་ཚོ་ང་ཚོ་གི་ད་ནམ་རྒྱུན་དུ་ནས་ད་དེ་ཚོ་གནད་འགག་དེ་ཚོ་ས་གནས་ཀྱི་གནད་འགག་དེ་ཚོ་ག་རེ་ག་རེ་ཡིན་པ་དང་ག་བ་ལ་ད་ཅིག་ཞུ་དགོས་ཀྱི་ཡོད་པ་དང་ག་བ་ལ་གནང་དགོས་ཀྱི་ཡོད་པ་དེ་ཚོ་ཅིག་ཁྱབ་ཁོངས་དོན་གཅོད་ཀྱི་ད་ཚང་མ་ག་རེ་སྐུ་ཚབ་དོན་གཅོད་རྣམ་པ་ཚོ་གི་གནང་བསྡད་དུས་སྒང་ལ་ཁོང་ཚོ་གི་ངེད་ཀྱི་ངོས་ནས་ད་ལྟ་འདི་སྒང་ལ་དམིགས་བསལ་གྱི་ད་ཁྱོད་ཚོ་གནང་ཡོད་དམ་མེད་ཟེར་ལབ་ནས་ད་ལྟ་དྲི་བ་དེ་འདྲ་གི་བྱུང་ངས་དེ་འདྲའི་དྲི་རྩད་བྱས་ཡ་ད་གི་བྱུང་མ་སོང་སྟེ་ངས་གནང་ཡོད་ཤག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། ག་རེ་བྱས་ན་འདི་ནམ་རྒྱུན་ནས་ང་ཚོ་རྒྱུན་གཏན་ནས་ང་ཚོ་གི་ལམ་སྟོན་ཕུལ་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་ཟེར་ནས་འདི་ཡིན། ད་དེ་འདྲའི་གི་སྐབས་ལ་གཅིག་པུ་མ་རེད། ཨ་ནི་ཡང་ད་ལྟ་མཚམས་མཚམས་ཨེ་འདྲའི་དབུ་ཁྲིད་རྒྱལ་ཁབ་ཀྱི་དབུ་ཁྲིད་དེ་འདྲའི་རྒྱ་ནག་ལ་ཨ་ནི་ཕེབས་དགོས་ཡ་དང་དེ་འདྲའི་སྐབས་ལ་ག་རེ་ཡིན་པ་ཡིན་ན་ད་དེ་འདྲའི་སྐབས་ལ་ཨ་ནི་ཅིག་ང་ཚོ་ངོས་དོན་གཅོད་ཀྱི་ངོས་ནས་ལམ་སྟོན་དང་ཨ་ནི་དེ་འདྲའི་ཡིག་ཆ་ཕུལ་དགོས་ཡ་དེ་ཚོ་ཞུ་གཏུག་གནང་དགོས་ཡ་དེ་ཚོ་ང་ཚོ་གལ་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་དེ་འདྲ་བྱེད་པའི་དབང་གིས་ད་ལྟ་དཔེར་ན་ཆ་བཞག་ན་ཡུ་རོབ་ཁུལ་འདྲ་བོ་བྱས་ན་ད་འདི་གསང་བའི་གི་དེ་འདྲའི་མང་པོ་ཅིག་ཕེབས་པ་གི་ཁ་ཤས་ཅིག་ཕེབས་པ་བྱུང་ཡོད་རེད། དེ་ཚོ་ལ་དོན་གཅོད་རྣམ་པ་ཚོ་གི་འབྲེལ་བ་ཞུས་པའི་ཐོག་ནས་ཁོང་ཚོ་གི་སྙན་ཐོ་དེ་ཚོ་གསང་བའི་ཐོག་ནས་ང་ཚོ་ལ་ཅིག་དེ་འདྲ་ཕེབས་པ་དེ་འདྲ་བྱུང་ཡོད། དེ་ཡིན་དུས་དོན་གཅོད་རྣམ་པ་ཚོ་གི་དེ་ཚོ་རྒྱུན་གཏན་ནས་ཅིག་གནང་བསྡད་ཡ་ཅིག་རེད་ཟེར་ནས། ཡིན་ན་ཡང་ད་གལ་སྲིད་ད་དེ་ཚོ་སྒང་ལ་ཤུགས་ཆེ་རུ་གནང་དགོས་ཡ་དང་དེ་ཚོ་ང་ཚོ་འབོད་སྐུལ་ཞུ་གི་ཡིན། འདི་བྱས། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་བུ་ཊཱན་གྱི་ཕྱི་སྲིད་ཁ་འཛིན་ལྷན་ཁང་འདིའི་ཐོག་ལ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་འདི་སྒང་ལ་བཀའ་མོལ་གླེང་བ་རེད། ཨ་ནི་འདི་དངོས་ཡོད་གནས་ཚུལ་རང་རེད་ཤག་ད་ངས་ཁ་སང་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་ནས་འདི་སྒང་ལ་གླེང་དུས་སྒང་ལ་ཁྱེད་རང་འདི་ཧ་གོ་སོང་བས་ཕྱིན་དོ་སྣང་བྱུང་སོང་བས་འདི་གསུང་དུས་ང་དོ་སྣང་དངོས་གནས་བྱུང་མ་སོང་། ཨ་ནི་ཡིན་ནའི་རྗེས་ནས་བཀུར་འོས་སྤྱི་འཐུས་མཆོག་གིས་ང་ལ་འདི་ག་ཅིག་གནས་ཚུལ་འདི་བཏང་གནང་ཤག་ཨ་ནི་བཏང་གནང་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་བདེན་པ་རང་རེད། འདི་ད་ལྟ་བོད་ནས་ཚུར་སླེབས་པའི་གི་ཨ་ནི་དེ་འདྲའི་རིག་གཞུང་འཁྲབ་སྟོན་ཅིག་ཨ་ནི་འབྲུག་ལ་དེ་འདྲའི་ཕེབས་པ། ཨ་ནི་དེ་ལ་ད་ལྟ་འབྲུག་གི་ཕྱི་སྲིད་ལྷན་ཁང་གི་ངོས་ནས་ཚིག་བེད་སྤྱོད་བཏང་སྟངས་དེ་དཔལ་ལྡན་ཚོགས་གཙོ་མཆོག་Xizang Autonomous Region of China དེ་འདྲའི་བེད་སྤྱོད་བཏང་པ་ཅིག་ཆགས་བསྡད་ཤག་ཨ་ནི་ཁ་སང་བཀུར་འོས་སྤྱི་འཐུས་གཞན་གཅིག་གིས་འདི་གླེང་ངེས་བཀུར་འོས་སྤྱི་འཐུས་མཆོག་གིས་ཨ་ནི་གསུངས་པ་གཞིར་བཟུང་གིས་ད་སོ་སོ་ནུས་པ་གང་ཡོད་ཀྱིས་ཨ་ནི་དེ་ལ་ཅིག་གནང་དགོས་ཀྱི་འདུག་ཟེར་ནས་གསུངས་སོང་། ཨ་ནི་དེ་ཡིན་དུས་ཁ་སང་དགོང་དག་རང་ཁོང་དྲུང་ཆེ་དང་ཨ་ནི་བཀའ་མོལ་བྱུང་ནས་ཨ་ནི་འདི་སྒང་ལ་ང་ཚོ་སེམས་འཚབ་ཡོད་པའི་གི་ད་འདི་ཚིག་བེད་སྤྱོད་བཏང་སྟངས་ཅིག་ཡོད་རེད་བ། ཤི་ཙང་ལ་བེད་སྤྱོད་བཏང་སྟངས་འདི་སྒང་ལ་སེམས་འཚབ་ཡོད་པའི་གི་ཡི་གེ་ཅིག་ཨ་ནི་ང་ཚོ་ད་ལྟ་འབྲུག་གི་ད་ལྟ་ལྡི་ལི་ལ་ད་ལྟ་འདི་ཡོད་པ་རེད། གཞུང་ཚབ་ཡོད་པ་རེད། ཁོང་གི་བརྒྱུད་ནས་ཨ་ནི་ཕ་ད་ལྟ་འབྲུག་གི་ཕྱི་སྲིད་ལྷན་ཁང་ལ་ཡང་འཕྲོད་པ་ཅིག་ད་དེ་འདྲའི་ཅིག་ང་ཚོ་ཟིན་བྲིས་ཅིག་ བཟོ་ཡ་ཁ་སང་མངགས་བཞག་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་གཙོ་བོ་འདི་འདི་ནང་ལོགས་ལ། ཨ་ནི་ད་ང་ཚོ་རེད་ད་བྷུ་ཊན་དང་དེ་ཚོ་འབྲུག་དང་དེ་ཚོ་ལ་ང་ཚོ་གི་ཏིས་ཅིག་འབྲེལ་བ་ཤུགས་ཆེ་གནང་དགོས་ཀྱི་འདུག་ཟེར་ནས་གསུང་ཡ་དེ་རེད། ད་འབྲུག་ལ་སྤྱིར་བཏང་ང་ཚོ་འབྲེལ་མཐུད་པ་འདྲ་བོ་ཅིག་ང་ཚོ་ཡོད་པ་རེད། ད་ཡིན་པ་ཡིན་ན་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ད་ལྟ་འབྲེལ་བ་བྱེད་ཡ་དང་དེ་ཚོ་གི་ཐོག་ལ་དེ་འདྲའི་ཅིག་གནས་སྟངས་ཅིག་ད་རེད། ད་ཡིན་ན་ཆོས་ཕྱོགས་ཀྱི་ཐོག་ནས་མང་པོ་ཅིག་ད་ཕེབས་བསྡད་ཡ་ཅིག་ཆགས་བསྡད་ཡོད་རེད་ཟེར་ནས་འདི་ཞུ་གི་ཡོད། ད་ཡིན་ནའི་འབྲེལ་བ་འདི་ཤུགས་ཆེ་རུ་བཏང་ཡ་དང་། འདི་ད་ང་ཚོ་འདི་ང་ཚོས་གལ་ཆེན་པོ་བརྩི་གི་ཡོད་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་གལ་ཆེན་པོ་བརྩིས་པ་ནང་བཞིན་ང་ཚོ་འབད་བརྩོན་ཞུ་དགོས་ཀྱི་རེད། ཨ་ནི་འདི་དང་མཉམ་དུ་ད་བཀུར་འོས་སྤྱི་འཐུས་མཆོག་གིས་དགོས་འདུན་དང་འབྲེལ་བའི་ཐོག་ནས་ཨ་ནི་འདི་དགོས་འདུན་འདི་ཆབ་སྲིད་ཀྱི་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་པ། ཨ་ནི་དེ་ལ་ཨ་ནི་འདི་སྐབས་ལ་ཨ་ནི་ང་ཚོ་གི་འབྲེལ་བ་ད་ལྟ་བར་དུ་མཐུད་མ་ཐུབ་ས། དེ་ནང་བཞིན་མཐུད་ཡས་ཏིས་ཉུང་དྲགས་པ། དམིགས་བསལ་གྱི་འབྲུག་དང་བལ་ཡུལ་དང་དེ་ཚོ་ལ་ང་ཚོ་གདན་ཞུ་དང་ད་གང་ཅི་འདི་དུས་ཚོད་འདི་གོ་སྐབས་ཟིན་པའི་ཐོག་ནས་ཨ་ནི་འབྲེལ་བ་ཅིག་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་གསུངས་གནང་སོང་། ཨ་ནི་ང་ཚོ་འདི་ཞུ་གི་ཡིན་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་འོང་། དོན་གཅོད་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་བགྲོ་གླེང་དང་ལན་འདེབས་གསལ་བཤད་ཆ་ཚང་ཟིན་པ་ཡིན། ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་དེ་ས་ཡ་43,808,114་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ཕྱི་དྲིལ་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། ཕྱི་དྲིལ་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་བསྡོམས་ཏེ། ས་ཡ་12,177,892་ཆགས་བསྡད་ཤག་འདི་ལ་ང་ཚོ་ཚོགས་ཆུང་གི་བར་ཆད་གང་ཡང་མེད་ཞུ། ཕྱི་དྲིལ་ལས་ཁུངས་ཀྱི་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཕྱི་དྲིལ་ལས་ཁུངས་ཀྱི་སྔོན་རྩིས་དམིགས་བསལ་སྔོན་རྩིས་ཨང་དང་པོ། བོད་ཀྱི་བརྙན་འཕྲིན་ཁང་དང་འབྲེལ་བའི་ལས་གཞིའི་སྒང་ལ་བསམ་ཚུལ་ཅིག་ཡོད། དེ་རྩིས་འགོ་རང་དང་འབྲེལ་བའི་ཐོག་ནས་གསུང་རོགས་གནང་། རྩིས་འགོ་དེ་ག་རང་ དོགས་འདྲི་ཡོད་ན་མ་གཏོགས་ད་འདི་བགྲོ་གླེང་གི་རྣམ་པ་ཕེབས་ཡ་ཡོད་མ་རེད། དོགས་འདྲི་དོགས་འདྲི། དོགས་འདྲི་རང་གསུང་རོགས་གནང་། བོད་ཀྱི་བརྙན་འཕྲིན་ཁང་དང་འབྲེལ་བའི་ལས་གཞི་དེ་ཡིན་ན། དེ་རིང་བགྲོ་གླེང་གི་ནང་ལ་ཕར་ཉན་འོང་པའི་སྐབས་ལ། མདོ་དབུས་ཁམས་གསུམ་གྱི་ཕ་སྐད་སྒང་གི་བརྙན་འཕྲིན་ཅིག་ཡོད་རེད། དེ་སྒོ་བརྒྱབ་བཞག་ནས་འོ་དེ་འདྲ་ཅིག་གི་ཚོར་སོང་། དེ་ཡིན་ནའི་མིན་ན་ཧ་གོ་མ་སོང་། དེ་དངོས་ཡོད་གནས་ཚུལ་དེ་ག་འདྲ་རེད་ཟེར་དེ་ཅིག་བཀའ་འདྲི་ཅིག་ཞུ་འདོད་བྱུང་། གལ་སྲིད་དེ་སྒོ་བརྒྱབ་པ་ཡིན་ན་དཔེ་ཛ་དྲག་རེད་བསམ་གི་འདུག་དཔེ་བློ་ཕམ་རེད། ག་ཟེར་ན་ཁ་སང་དེ་རིང་གི་དུས་སྐབས་འདི་ཕ་སྐད་ར་མ་ལུག་ཏུ་གྱུར་ཚར་གི་ཡོད་རེད། ཆས་གོས་ཡ་མ་ཟུང་ཆགས་པའི་དུས་སྐབས། ང་རང་ཚོ་བོད་ཀྱི་རིག་གཞུང་འདི་ཚོ་ཡང་རྩ་བརླག་ཏུ་འགྲོ་བའི་སྐབས་ཅིག་ལ། ང་རང་ཚོ་མདོ་དབུས་ཁམས་གསུམ་གྱི་ཅིག་དཔེ་ལྟ་ས་དེ་ད་ན་ནིང་ཉེ་བའི་ལོ་གཅིག་དང་གཉིས་ལ་བཙུགས་ཐུབ་པ་དེ་ཁ་སང་དེ་རིང་སྒོ་བརྒྱབ་པ་ཡིན་ན་དཔེ་ཛ་དྲག་རེད། དེ་དངོས་ཡོད་གནས་ཚུལ་ག་འདྲ་རེད། དོགས་འདྲི་རང་གསུང་རོགས་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་དམིགས་བསལ་ཕྱི་དྲིལ་ལས་ཁུངས་ཀྱི་དམིགས་བསལ་རྩིས་འགོ་ཨང་དྲུག་པ་ནས་སྤྱི་བཏང་10པ་བར་དུ་འདི། ལྔ་པ་ནས་10པ་བར་དུ་འདི་རྩིས་འགོ་འདི་གསར་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ངེད་ཀྱི་དྲི་བ་དྲིས་ཡ་ལ་དཔེ་དེབ་པར་སྐྲུན་འདུག་འདི་པར་སྐྲུན་ག་རེ་བྱས་རེད། དཔེ་དེབ་ག་འདི་པར་སྐྲུན་བྱས་རེད་ཟེར་ན་འདི་ཅིག་མིང་དང་ཆ་ཚང་ཅིག་འགྲེལ་བཤད་དགོས་ཀྱི་འདུག་ད་ག་ནང་བཞིན་བདུན་པ་འདི་འགྲེམས་སྟོན་ཁང་དང་འབྲེལ་བའི་ལས་གཞི་ལ་ཅིག་འཁོད་བསྡད་ཤག་འདི་ཨ་ནི་ལས་གཞི་ག་རེ་བྱས་རེད། འགྲེམས་སྟོན་ཁང་ནང་ད་ལྟ་འགྲེམས་སྟོན་ཁང་ནང་ལ་ཨ་ནི་འདི་ང་ཚོ་གི་ད་ལྟ་འདི་ཅིག་མ་གཅོག་ཆ་གནང་ཕེབས་ཤག་ད་ལྟ་འདི་བརྙན་ཐུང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 ་བཟོ་ཡ་དེ་འདི་གང་ཚ་གཅོག་ཆ་གནང་ཞིག་ནས་དེ་ལ་ཡང་ལས་གཞི་འདི་རང་འཇགས་བཞག་བཞག་འདི་ལས་གཞི་ག་རེ་ག་རེ་གནང་ཡ་རེད་འདི་ཅིག་བྱས། དེ་ནས་དགུ་པ་འདི་ཕྱི་དྲིལ་ལས་ཁུངས་སྐར་རྩིས་གཏོང་རྒྱུ། ལྷག་པར་དུ་ད་ད་ལྟ་ང་ཚོ་ཨ་རིའི་གཞུང་ནས་དཔལ་འབྱོར་ད་ཁ་ཚ་རོགས་རམ་འདི་ཚང་མ་ཆད་འགྲོ་གི་ཡོད་རེད། ད་མང་ང་ཅིག་དེ་འདྲ་ཡིན་དུས་ད་ད་ལྟ་སྐར་རྩིས་བཏང་ཡ་དེ་ཨ་ནི་ཅིག་ག་ལ་བར་ད་ལྷག་པར་དུ་འདི་ཅིག་ཁ་ཚ་ལས་འགུལ་འདི་ད་མ་བྱེད་པ་ཡིན་ན་ཨ་ནི་མཐའ་མེད་འགྲོ་ཆགས་བསྡད་རེད། གང་ཡིན་ཟེར་ན་ད་ལྟ་ཕྱོགས་གཅིག་ནས་ང་ཚོ་དཔལ་འབྱོར་གྱི་དཀའ་ངལ་འཕྲད་བྱས་ད་ལྟ་ཨ་རི་ནས་ཨ་ནི་རོགས་དངུལ་འདི་འགག་བསྡད་ཡོད་རེད། ཕྱོགས་གཅིག་ནས་ད་ལྟ་འདི་རྒྱས་སྤྲོས་འགྲོ་ཆགས་ཀྱི་ཡོད་མ་རེད་ད། ཕྱི་དྲིལ་ལས་ཁུངས་ཀྱི་སྐར་རྩིས་བཏང་ཡ་ལས་ད་ཚོན་ཁྲ་བཏང་ཡ་ལབ་དགོས་རེད་བ། གཞན་པ་ལས་གཞི་མང་པོ་ཅིག་ཨ་ནི་གཅོག་ཆ་བྱས་ཁ་ཤས་རྦད་རྩིས་འགོ་གང་ཚ་དེ་གཅོག་ཆ་བཏང་བ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ལས་གཞི་ངོ་བོ་འདྲ་བོ་ཅིག་དེ་འདྲའི་ལྟ་སྟངས་ཀྱི་ཐོག་ནས་གཅོག་ཆ་ནམ་ཕེབས་སྟངས་དང་ཨ་ནི་རྩིས་འགོ་བཞག་སྟངས་དང་དེ་ཚོ་ག་འདྲ་འདྲ་བོ་ཅིག་ཡིན་ན་འགྲེལ་བཤད་ཅིག་གསལ་བོ་ཅིག་བརྒྱབ་ཐུབ་ན་ཡག་པོ་འདུག་ལ་འདི་ཅིག་དང་པོ་གསལ་བཤད་གནང་རོགས་གནང་ཟེར་འདི་ཞུ་ཡ་ཡིན། འདི་རྗེས་ལ་ཡང་གསལ་བོ་ཆགས་མ་སོང་ན་བསྐྱར་དུ་དྲི་གི་ཡིན། ད་ལྟ་སྤྱི་འཐུས་གཅིག་ལྷག་དེ་མཉམ་དུ་བཀའ་ལན་གནང་རོགས་གནང་། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱི་འབྲེལ་ལས་ཁུངས་ཀྱི་དམིགས་བསལ་རྩིས་འགོ་ལ་ད་ལྟ་ཨང་ཀི་ལྔ་པ་གོ་སྟོན་སྲུང་བརྩི་དང་འབྲེལ་བའི་ལས་གཞི་ཨ་ནི་ད་ལྟ་ས་ཡ་6་མ་ཟིན་གྱི་འདུག་བཏང་གནང་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། དོགས་འདྲི་གཉིས་ཡོད། ད་ལྟ་ལས་གཞི་དེ་རྒྱ་ཆེན་པོ་ཞེ་དྲག་རེད། གནད་འགག་ཆེན་པོ་རེད། ཨ་ནི་ད་ལྟ་ད་ལོ་ཟླ་ཉིན་ཞུ་དགོས་རེད་པ། ཟླ་ཉིན་སྤྱི་ཟླ་12་ནང་ནས་ཤེས་རབ་ཀྱི་བདེ་སྐྱིད་ཟེར་མཁན་སྐྱབས་མགོན་རིན་པོ་ཆེ་གི་Wisdom of Compassion གློག་བརྙན་ཞིག་བཏོན་གནང་ཡོད་རེད། ད་ལོ་ཨ་ནི་ད་ལྟ་གོ་སྟོན་ཚོགས་ཆུང་གི་ངོས་ནས་ལས་རིགས་རྣམ་པ་ཞིག་མང་པོ་ཞིག་བང་བསྒྲིགས་ཡོད་དང་གློག་བརྙན་དེ་བསྟན་ཡག་གི་མཚན་གཞུང་ནང་ཚུད་ཡོད་མེད། གཉིས་པ་དེ་ཟླ་བ་འདི་གི་ཚེས་12་ཡིན་ས་ཡོད། ཧར་པར་དཔལ་ལྡན་ཚོགས་གཙོ་མཆོག་ཀོ་ལིན་ཟེར་མཁན་པར་སྐྲུན་ཁང་གི་སྐུ་མདུན་གྱི་ད་ལྟ་ཉེ་བའི་ཆར་ལ་ད་མཛད་རྣམ་ཟེར་ནས་བོད་ཀྱི་འདས་པའི་ལོ་66་རིང་གི་རང་དབང་འཐབ་རྩོད་ཕྱོགས་བསྡོམས་བརྒྱབ་ཡོད། ཨ་ནི་མི་རབས་གསར་པ་ལ་དངོས་གནས་དྲང་གནས་རང་དབང་འཐབ་རྩོད་ཀྱི་ལམ་ཁ་སྒྲོམ་གཞི་གསར་པ་གདམས་ངག་གཏིང་ཟབ་པོ་ཅིག་ང་ཚོ་ལ་གནང་ཡོད་རེད། དེ་དེབ་དེ་ད་ལྟ་གི་མཛད་རིམ་གོ་སྟོན་སྲུང་བརྩི་གི་མཛད་རིམ་ལ་བང་བསྒྲིགས་ཡོད་དམ་མེད། གལ་སྲིད་བསྒྲིགས་མེད་པ་ཡིན་ན་མ་འོངས་པ་དམིགས་བསལ་གྱི་གཞུང་འབྲེལ་མཛད་སྒོ་སྡིངས་ཆ་མཐོན་པོ་དེའི་ཐོག་ལ་དེབ་དེ་བཀྲམ་ཡ་དང་དེའི་ཐོག་བགྲོ་གླེང་གནང་ཡ། ཨ་ནི་གཞོན་རབས་པ་ཚོ་དེའི་ཐོག་ལ་སློབ་སྦྱོང་གི་ཨ་ནི་སྡིངས་ཆ་བསྐྲུན་ཡ་དང་ལས་རིམ་སྒྲིག་ཡ་དེ་གལ་ཆེན་པོ་མཐོང་གི་འདུག་འོ་དེ་དོགས་འདྲི་ཡིན་ལགས། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གསུང་པར་དེ་ཡ་ཁ་ཤར་ད་ཅི། ཚོགས་གཙོ་མཆོག་ད་ལྟ་དྲི་བ་དང་པོ་དེ་མདོ་དབུས་ཁམས་གསུམ་ག་ཅིག་ཨ་ནི་ད་ལྟ་གསར་འགྱུར་སྙན་སྒྲོན་ཞུ་བའི་དེ་མེད་པ་ཆགས་ན་ཨ་ནི་ག་འདྲ་ཡིན་ན་ ཟེར། དེ་ད་ནོ་ལན་གྱིས་གསལ་པོ་གསུངས་སོང་བསམས། ལན་གསལ་པོ་གསུངས་ཚར་སོང་། ད་བཀུར་འོས་སྤྱི་འཐུས་ཀྱི་དེ་དུས་ཕལ་ཆེར་ཕྱི་ལོགས་ཕེབས་ནས་མེད་འགྲོ། མེད་པ་ཕྱིན། ལན་གཏོང་གི་དྲི་བ་བྱས་ན། ལགས་སོ། དེ་མི་མ་རག་ནས་དཀའ་ངལ་འཕྲད་ཀྱི་འདུག་གསུང་ཡ་དེ་རེད། ལན་རྒྱག་རོགས་གནང་། ད་དུས་ཚོད་འཕྲོ་བརླག་དང་ང་དུས་ཚོད་དེ་སྲིད་དེ། ལན་རྒྱག་རོགས་གནང་། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དོ་བདག་ཅན་དེ་ཕྱི་ལོགས་འགྲོ་མེད། དེ་གནས་སྐབས་ན་གསལ་པོ་ཉན་ཡིན། དེ་སྔོན་མ་ཡང་འདིའི་སྒང་ལ་བསམ་འཆར་དང་ཅིག་རེ་བ་གནང་མཁན་ཡང་དོ་བདག་རང་ཆགས་བསྡད་ཡོད། དེ་ཡིན་པའི་སྐབས་ལ་ད་དང་ད་ནང་མི་ལན་རྒྱག་འོང་པའི་གནས་སྐབས་ན། ད་ལྟ་མེད་པ་འདྲ་བོ་ཅིག་གསུངས་སོང་། དེ་མེད་ན་མེད་པ་ག་འདྲ་བྱས་ནས་ཆགས་རེད། འདི་གནད་འགག་ཆེན་པོ་ཅིག་རེད་ཟེར། ངས་དེ་བ་དྲི་བ་བཏང་དགོས་མ་གཏོགས་ཕྱི་ལོགས་འགྲོ་ཡིན་དང་མ་ཉན་ནི་རྩ་བ་ནས་མིན། ཡ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལན་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ད་ཁ་སང་སྔོན་མ་བཀུར་འོས་སྤྱི་འཐུས་མཆོག་གི་དགོངས་འཆར་གནང་པ་གཞིར་བཟུང་ཨ་ནི་ང་ཚོ་འདི་ལས་རིམ་འདི་འགོ་བཙུགས་པ་ཆགས་བསྡད་ཀྱི་ཡོད་རེད། བཀུར་འོས་སྤྱི་འཐུས་མཆོག་དང་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་འདི་དགོངས་འཆར་འདི་ཕེབས་པ་འདི་ནང་བཞིན་ཕྱི་དྲིལ་གྱི་འདི་ལ་གལ་ཆེན་དོན་ཆེན་བརྩིས་ནས་ཆགས་བསྡད་ཀྱི་ཡོད་རེད། ད་འདི་ད་ལྟ་མདོ་དབུས་ཁམས་གསུམ་གྱི་ཐོག་ལ་ངས་འདི་ཞོགས་ཀས་ཞུས་པ་ཡིན། འདི་ད་རེས་ཀྱི་ཕྱོགས་སྒྲིག་བྱས་པའི་གི་གསར་འགྱུར་སྙན་སྒྲོན་འདི་ཞུ་ཡ་འགོ་བཙུགས་ནས་ལོ་གཅིག་དང་ཕྱེད་ཀ་ང་ཚོ་ཕྱིན་ཚར་རེད། ཡིན་ན་ད་ལོ་འདྲ་བོ་ཅིག་ཡིན་ན་འདི་ངས་འདི་སྔོན་ནས་ཞུས་པ་གཞིར་བཟུང་ཁ་སང་སྔོན་མ་ཆོལ་ཁ་གསུམ་ནས་ཨ་ནི་མདོ་སྟོད་ནང་ནས་གཅིག་མ་ཞིག་མི་འདུག་མདོ་སྨད་ནང་ནས་ད་འདི་མཉམ་ཞུགས་གནང་མཁན་གཉིས་འདུག་ཨ་ནི་དབུས་གཙང་ནང་ནས་12་འདུག་ཞེས་ནས་ཞུས་པ་ཡིན། ད་ལོ་འདྲ་བོ་བྱས་ན་དབུས་གཙང་ནས་གཉིས་འདུག་ཨ་ནི་མདོ་སྟོད་དང་མདོ་སྨད་གཉིས་ཀ་ནས་ང་ཚོ་གསལ་བསྒྲགས་བཏང་པ་རེད། ཡིན་པ་ཡིན་ན་མདོ་སྟོད་དང་མདོ་སྨད་གཉིས་ཀ་ནས་ཨ་ནི་དེ་ལ་མཉམ་ཞུགས་གནང་མཁན་མི་འདུག་ཨ་ནི་གཅིག་དེ་རེད། གཉིས་པ་དེ་ལ་ད་ལྟ་ད་འདི་ང་ཚོ་གི་ཁ་སང་སྔོན་མ་ལོ་གཅིག་དང་ཕྱེད་ཀ་རིང་ལ་ང་ཚོ་འདི་སྙན་སྒྲོན་ཞུས་པའི་སྐབས་ལ་དེ་ལ་ལྟ་ཀློག་བྱེད་མཁན་ཅིག་ཡོད་རེད་བ། ལྟ་ཀློག་བྱེད་མཁན་དེ་ཨ་ནི་ཆོལ་ཁ་གསུམ་གྱི་ད་ལྟ་གནས་ཚུལ་དེ་ལ་ལྟ་ཀློག་བྱེད་མཁན་དེ་བདུན་ཕྲག་གཅིག་ལ་མི་200་ཆགས་བསྡད་ཀྱི་འདུག་ཨ་ནི་འདི་སྒང་ལ་ཨ་ནི་ད་ལྟ་ད་གང་ཅི་རྡོག་རྡོག་དེ་ཞུས་པ་ཡིན་ན་ད་ལན་ང་ཚོ་གི་དེ་ཕེབས་མ་ཐུབ་པའི་གནས་སྟངས་དེ་མཉམ་ཞུགས་གནང་མཁན་མི་འདུག་བྱས་ནས་འདི་ཞུ་ཡ་ཡིན། འདི་བྱས། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་དཔེ་དེབ་པར་སྐྲུན་འདི་ག་རེ་ཡིན་ན་ཞེས་ནས་གསུངས་གནང་སོང་། ཨ་ནི་དཔེ་དེབ་པར་སྐྲུན་འདི་འདི་རེད། ད་ལྟ་ང་ཚོ་བོད་འདི་རྒྱ་ནག་གི་ཆ་ཤས་ནམ་ཡང་མིན་པ། ཡིན་ན་དབུ་མའི་ལམ་གྱི་སྲིད་བྱུས་འདི་ཨ་ནི་ད་ང་ཚོ་རྒྱུ་མཚན་ལྡན་པ་ཡིན་པ། ད་འདི་ང་ཚོ་པར་སྐྲུན་ བྱས་ཏེ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡ་བྱས། དེ་ནས་ད་ལྟ་འགྲེམས་སྟོན་ཁང་དང་འབྲེལ་བའི་ལས་གཞི། འགྲེམས་སྟོན་ཁང་སྒང་ལ་གསུངས་ཡོད་ན། ད་འདི་སྐར་རྩིས་སྒང་ལ། འགྲེམས་སྟོན་ཁང་སྒང་ལ་གལ་སྲིད་བཀའ་ཕེབས་ཡོད་པ་ཡིན་ན་རེད་བ། སྐར་རྩིས་བཏང་ཡ་འདི་དང་པོ་ངས་འདི་ལན་ཕུལ་བ་ཡིན་ན། སྐར་རྩིས་བཏང་ཡ་འདི་ད་ང་ཚོ་ཟླ་ཉིན་འདྲ་བོ་བྱས་ན་ཕྱི་དྲིལ་ལས་ཁུངས་ད་ལོ་མང་པོ་ཞེ་པོ་ཅིག་སྐར་རྩིས་མ་བཏང་བའི་གི་ཅིག་ག་ལོ་དེ་འདྲ་གནས་སྟངས་ཅིག་རེད། ཨ་ནི་ཟླ་ཉིན་འདྲ་བོ་བྱས་ན་ང་ཚོ་ཕྱི་ལོགས་དེ་ང་ཚོ་སྐར་རྩིས་བཏང་པ་ཅིག་ཆགས་རེད། ཨ་ནི་ད་ལོ་འདྲ་བོ་བྱས་ན་ད་འདི་རོགས་དངུལ་གྱི་གནས་སྟངས་དེ་འདྲ་ཆགས་ཀྱི་རེད་བསམ་ནས་སུ་གང་ལ་ད་ཅིག་བསམ་བློ་ནང་ལ་ཡོད་མ་རེད། མེད་དུས་སྒང་ལ་ཨ་ནི་ནང་ལོགས་ཅིག་ད་ང་ཚོ་ད་ལོ་ཅིག་བཏང་ཐུབ་ན་ཟེར་ནས་ང་ཚོ་འདི་ནང་ལ་འཁེལ་བ་རེད། ད་ཡིན་པ་ཡིན་ན་ཁ་སང་ང་ཚོ་བཀའ་ཤག་གི་ནང་ལ་གཅོག་ཆའི་གི་ད་དེ་ཚོ་སྒང་ལ་གྲོས་བསྡུར་བྱུང་པའི་སྐབས་ལ་གལ་ཆེ་ཤོས་དེ་ད་འདི་སྐབས་ལ་དུས་ཚོད་ཞེ་དྲག་མེད་དུས་སྒང་ལ་གལ་ཆེ་ཤོས་དེ་ཨ་རིའི་རོགས་དངུལ་གྱི་ལས་གཞི་ག་རེ་ཡོད་པ་དེ་ཚོ་སྒང་ལ་ང་ཚོ་གི་དོ་སྣང་མང་ང་ཅིག་བྱས་རེད། ད་དེ་འདྲ་ཅུན་དེ་འདྲ་རེ་རེ་དེ་ཚང་མ་ནང་ལ་ང་ཚོ་གི་འགྲོ་ཡས་ཀྱི་དམིགས་བསལ་གྱི་དེ་འདྲ་གོ་སྐབས་བྱུང་མ་སོང་། ད་གལ་སྲིད་འདི་ཡང་གལ་སྲིད་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་འདི་རྒྱས་སྤྲོས་གཟིགས་ཀྱི་ཡོད་པ་ཡིན་ན། ཇི་ལྟར་གནང་པ་ཡིན་ན་འདི་ད་འདི་ང་ཚོ་གར་མོས་མཐུན་ཡོད་ཟེར་ནས་ཞུ་ཡ་ཡིན། ད་དེ་ནས་ད་ལྟ་གཅིག་དེ་འགྲེམས་སྟོན་ཁང་གི་ལས་གཞི་དང་། འགྲེམས་སྟོན་ཁང་སོགས་ལ། འགྲེམས་སྟོན་ཁང་གི། Oops, དགོངས་དག sorry. འགྲེམས་སྟོན་ཁང་གི་ལས་གཞི་ཚེས་པ་ཆབ་སྲིད་ཚོགས་ཆུང་རྩ་ལས་ཟུར་བརྗོད་འདྲ་བོ་འདུག་མི་འདུག་འགྲེལ་བཤད་འདྲ་བོ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་འགྲེམས་སྟོན་ཁང་གི་འགྲོ་གྲོན་འདི། འགྲེམས་སྟོན་ཁང་ཁྱབ་བསྒྲགས་དང་འབྲེལ་བའི་འགྲོ་གྲོན་འབུམ་2དང་37500་བྱས། འགྲེམས་སྟོན་ཁང་གི་ངོ་སྤྲོད་དེབ་ཆུང་དང་གསར་འཕྲིན་སོགས་པར་སྐྲུན། ད་འདི་གའི་འདི་ད་ལྟ་ང་ཚོ་གཞི་རིམ་གྱི་དགོས་མཁོ་འདྲ་བོ་ཞིག་རྩིས་བྱས་དེ་ནང་ལ་ཡང་བཞག་ཡོད་རེད། ཨ་ནི་ཚོན་རྩི་བཏང་ཡ་འདི་ལས་ཁུངས་གཞན་པ་མང་པོ་ལ་བཞག་ཡོད་རེད། ད་ལྟ་བཀའ་ཤག་གི་བསམ་བློ་བཏང་སྟངས་དེ་ག་རེ་ཟེར་ན། ད་ཁང་པ་གསར་པ་རྒྱབ་དགོས་ཡ་དེ་ག་དེ་རྒྱབ་དགོས་ཀྱི་ཡོད་རེད་དེ། ཡིན་ནའི་དེ་ཁོ་དུས་ཚོད་ངེས་ཅན་ཞིག་ནང་ཚར་དགོས་ཡ་བྱས། ཡིན་ནའི་ད་ལྟ་རྒྱབ་བཞག་པ་དེ་ག་དེ་དབུས་ལ་ཡིན་ན་རེད། ས་གནས་ལ་ཡིན་པ་ཡིན་ན་རེད། ཁང་པ་བདག་པོ་རྒྱག་དགོས་ཡ་དེ་ད་དཔེ་གལ་ཆེན་པོ་རེད་ཤག་ཟེར་གྱི་དུས་རྩིས་མ་བཏང་སྔོན་ནས་བཟོ་བཅོས་ཆུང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 ་རྒྱབ་དགོས་ཡ་དང་དེ་ཚོ་ག་རེ་ཡོད་པ་ཡིན་ནའི་གང་ལྟར་ལོ་ཁ་ཤས་ཁ་ཤས་ཀྱི་མཚམས་ལ་ད་ས་ཆ་ཁ་ཤས་ལ་བཞའ་ཚན་ཆེ་ཡ་ཡོད་རེད། ལོ་ཉུང་ང་ནང་ལོགས་ལ་ཚོན་རྩི་བཏང་དགོས་ཡ་ཁ་ཤས་ཡང་སྐམ་པོ་དེ་འདྲ་ཡོད་པ་དེ་ཚོ་ཡང་ལོ་ཁ་ཤས་ཀྱི་རྗེས་ལ་བཏང་དགོས་ཡ། དེ་ཚོ་ང་ཚོ་སྲིད་ཇུས་ངོ་བོ་རང་ཐོག་ནས་འགྲོ་བསྡད་ཀྱི་ཡོད། ད་ལྟ་དེ་རྡ་རམ་ས་ལ་ལས་ལས་ཤག་དང་ལས་བྱེད་དང་ལས་ག་རེ་ཟ་ལས་ཁུངས་དང་མང་པོ་ཅིག་ཚོན་རྩི་བཏང་ཡག་གི་རྩིས་འགོ་གི་ས་ཁང་སྒྲིག་གཞི་ནང་ཡོད་རེད། དེ་ད་ལྟ་བར་དུ་ཕྱི་དྲིལ་ལས་ཁུངས་ཀྱི་ཚོན་རྩི་བཏང་ཡག་གི་དེ་དེ་ནས་ཞུ་བསྡད་ཀྱི་འདུག་དེ་ཚོ་ང་ཚོ་ད་ལྟ་བཀའ་འཁྲོལ་ཕུལ་བཞག་ཡོད། ཡང་དཔལ་འབྱོར་གནས་སྟངས་ང་ཚོ་དཀའ་ངལ་འཕྲད་རེད་ཟེར་དུས་ཙམ་པ་ད་ལྟ་དེ་ཚོ་བཏང་མ་ཐུབ་པའི་གནས་སྟངས་དེ་འདྲ་རྩ་བ་ཉིད་ནས་མ་རེད། ད་ངས་ཁྱོན་ཡོངས་ནས་ཁ་ཆེམས་ཞུས་པ་ཡིན། ང་ཚོ་ཁྱོན་ཡོངས་ནས་ཨ་ནི་ད་ལྟ་སྔོན་རྩིས་མ་དངུལ་ནས་བཏང་དགོས་ཡ་དེ་ཀོ་རོར་30་ཞིག་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ནས་ཟུར་འཇོག་དེ་ཀོ་རོར་22་རེད། ཨ་ནི་བརྒྱད་མ་གཏོགས་ཐེབས་པ་ད་ལོ་འགྲོ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་སྤྱི་བཏང་གི་ཨ་མི་རི་ཀའི་གི་དེ་རོགས་དངུལ་དེ་གི་དོ་ཕོག་འགྲོ་ཡོད་རེད། དོ་ཕོག་ཕྱིན་ས་དེ་ག་དེ་མང་ཆེ་ལས་གཞི་དང་འབྲེལ་བ་ཡོད་པའི་གི་ཟབ་སྦྱོང་དང་ཚོགས་འདུ་དང་དེ་ཚོ་སྒང་ལ་འགྲོ་བསྡད་ཡོད་རེད་ཟེར་ནས་དེ་གཅིག་ཞུས་ན་བསམ་སོང་། ལགས། དེ་ནས་ཕྱི་དྲིལ་ལས་ཁུངས་ཀྱི་དམིགས་བསལ་གྱི་བཀའ་འཁྲོལ་སྔོན་རྩིས་བསྡོམས་ཏེ་ས་ཡ་12་སྐྱིན་འབུམ་77892་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། ཕྱི་དྲིལ་ལས་ཁུངས་ཀྱི་ཟུར་བཀོལ་གྱི་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ཟུར་བཀོལ་གྱི་བསྡོམས་དེ་ས་ཡ་46476552་ཆགས་བསྡད་འདུག་དེ་ལ་ཨ་ནི་ང་ཚོས་སྤར་ཆ་གང་ཡང་མེད། བཀའ་ཤག་གི་སྤར་ཆ་ཅིག་འདུག་ཞུ། ལགས། འདི་གཅོག་ཆ་གི་གྲོས་འཆར་ཅིག་ཡོད་རེད། གཅོག་ཆ་གྲོས་འཆར་དེ་གི་ཟུར་འཆར་གཉིས་འདུག་བ། ཟུར་འཆར་གཉིས་དེ་གཅིག་དེ་སྟོང་པ་བཞག་ཤག་གཅིག་དེ་ལ་གཉིས་བཟོ་དགོས་འདུག་དང་པོ་ཨ་ནོ་འཇོག་ས་དེ་རྙིང་པ་བཟོ་རོགས་གྱིས་ཟེར། དེ་ཚོ་ནོར་བསྡད་ཤག་ཟུར་འཆར་དེ་ཚོ་སྙན་སྒྲོན་ཞུ་དགོས་ཀྱི་ཡོད་མ་རེད། རྒྱབ་ལོགས་རང་ལ་ཟུར་འཆར་རང་གི་ཐོག་ནས་འགྲིག་གི་ཡོད་རེད། གཅོག་ཆའི་གྲོས་འཆར་འདོན་གནང་མཁན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཅོག་ཆའི་གྲོས་འཆར། རྩིས་ལོ་2025-26་ལོའི་སྔོན་རྩིས་གཅོག་ཆའི་གྲོས་འཆར། ཕྱི་དྲིལ་ལས་ཁུངས་ཕྱི་དྲིལ་ཟུར་བཀོལ། ཨང་རྩིས་འགོ་བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་གཅོག་ཆའི་ཧིན་སྒོར་བཀའ་འཁྲོལ་ཞུ་བྱ་ཧིན་སྒོར་ཟུར་བརྗོད། གཅིག་ཚེག་4ཁ་པ། བརྙན་འཕྲིན་ཚན་པའི་དངོས་བྱུང་གློག་བརྙན་བཟོ་སྐྲུན་དང་འབྲེལ་བའི་ལས་འཆར། ད་འདི་ལ་འབུམ་25དང་ཁྲི་1བྱས། གཅོག་ཆའི་ཧིན་སྒོར་འབུམ་2དང་5ཁྲི། དེ་ག་རང་མ་བཅག་གི་འདུག་མ་རེད། འབུམ་25དང་ཁྲི་1བྱས། ཨ་ནི་འདིའི་ཟུར་བཅད་འདི་ལས་གཞིའི་འགྲོ་གྲོན་ཆ་ཚང་གཅོག་ཆ་ཞུས་ཡོད། 1.45པ་ལས་ཁུངས་ཀྱི་འགོ་ལས་རྣམས་ཀྱི་ནུས་སྟོབས་གོང་འཕེལ་གཏོང་རྒྱུ་རྒྱལ་སྤྱིའི་ཚོགས་འདུ་ཁག་ལ་བཅར་ཞུགས་འབུམ་5། གཅོག་ཆའི་ཧིན་སྒོར་འབུམ་5། ལས་གཞིའི་འགྲོ་གྲོན་ཆ་ཚང་གཅོག་ཆ་ཞུས་ཡོད། 1.6པ་འགྲེམས་སྟོན་འཕེལ་རྒྱས་ལས་གཞི་འབུམ་5དང་། མ་རེད། ས་ཡ་5དང་། དྲུག་འབུམ་དྲུག་ཁྲི། ལ། ཨ་ལས་6,06,835། དེ་ལ་འདི་གཅོག་ཆ་འདི་འབུམ་7དང་། 7,74,000། ད་འདི་བཀའ་འཁྲོལ་ཞུ་བྱེད་ཀྱི་ཧིན་སྒོར་འདི་འབུམ། ས་ཡ་4། ས་ཡ་4དང་8,904,835། འདི་ཟུར་བཅད་དང་པོ་ནང་གསལ་ལྟར་ལག་བསྟར་ཞུ་འཆར། ད་འདི་ཟུར་བཅད་འདི་སྙན་སྒྲོན་ཞུ་དགོས་ཀྱི་ཡོད་མ་རེད་བ། ལགས། ཟུར་བཅད་སྙན་སྒྲོན་ཞུ་དགོས་མ་རེད། ཟུར་བཅད་ཏག་ཏག་བསྡད་དེ་བཞག་ཡིན་ན་ཡང་ཨང་གྲངས་དེ་ད་ལྟ་ཟུར་བཅད་གཅིག་ཞུ་ས་དེ་ལས་གཅིག་རྒྱབ། གཉིས་ཞུ་ས་དེ་ཕ་གིར་གཅིག་རྒྱབ་བཞག་འདུག་བ། དེ་ཨང་གྲངས་དེ་གཉིས་བཟོ་དགོས་ཀྱི་འདུག་ལགས། ལགས། དེ་ནས་1.48པ་ལས་བྱེད་ཟབ་སྦྱོང་དང་གོ་རྟོགས་ལས་གཞི་འབུམ་10དང་97000། ཨ་ནི་གཅོག་ཆའི་ཧིན་སྒོར་འབུམ་10དང་97000། ཨ་ནི་ཟུར་བཅད་དང་པོ་ནང་གསལ་ཆགས་ཀྱི་རེད་བ། འདི་ལྟར་གཅོག་ཆ་ཞུས། ཁྱོན་བསྡོམས་ཧིན་སྒོར་ད་ས་ཡ་9རེད་བ། ས་ཡ་9། 775,835། གཅོག་ཆའི་ཧིན་སྒོར་ས་ཡ་4། བདུན་འབུམ། བརྒྱད་འབུམ། 881,000། ཨ་ནི་བཀའ་འཁྲོལ་ཞུ་བྱ་ཧིན་སྒོར་ས་ཡ་4དང་8,904,835 ཆགས་བསྡད་ཡོད། གཅོག་ཆའི་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཚོགས་གཙོ་མཆོག་གཅོག་ཆའི་གྲོས་འཆར་རྒྱབ་སྐྱོར་ཞུ་གི་ཡོད། གཅོག་ཆའི་གྲོས་འཆར་དེ་ཚུད་པ་ལ་དགག་བྱ། མི་དབང་ཚོགས་གཙོ་དེ་ཚུད་པ་ཡིན། གཅོག་ཆའི་གྲོས་འཆར་གཏན་འབེབས་བྱས་པ་ལ་དགག་བྱ། གཏན་འབེབས་དགག་བྱ་རེད་པས། ལ། དང་པོ་འདི་གཏན་འབེབས་བྱས་ནས་རྗེས་ལ་དྲི་བ་ཡིན་ན་རྗེས་ལ་ཆོག་དེ་གཏན་འབེབས་བྱས་པ་ལ་དགག་བྱ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་འདི་དང་གཞན་པ་ཅིག་འདུག་ད། ཚིག་གཅིག་དགག་བྱ་སྐད་ཞུ་གི་མེད། ཁོ་དཔལ་འབྱོར་གནས་སྟངས་རེད། ཚང་མ་འགྲེལ་བཤད་ཉི་མ་གསུམ་བཞི་བརྒྱབ་རེད། ཡིན་ན་རེའུ་མིག་དང་འབྲེལ་བའི་ཐོག་ནས་འདི་དང་གཤམ་ལ་གཅིག་གཉིས་ཤིག་འདུག་ད་ལྟ་ཞུ་བཞག་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་ཁོང་རྣམ་པ་གིས་ནོར་བསྡད་པ་དང་ཁ་ཤས་ཅིག་འདུག་དེ་མ་འོངས་པར་ དེ་ཚོ་ཚང་མ་སྐབས་ཐོག་སྐབས་ཐོག་ཞུས་ཚར་ཡིན། རྗེས་ལ་ མ་རེད་པ། ད་དེའི་འོག་ལ་རེའུ་མིག་ནོར་བསྡད་པ་དེ་ རེའུ་མིག་ནོར་བསྡད་པ་དེ་ཞུས་ཚར་ཡིན། ཞུས་ཚར་ཡིན། བཅོས་ཡོང་དགོས། བཅོས་ཡོང་དགོས། སྐབས་དེ་དུས་ལ་བཅོས་ཡོང་དགོས་རེད་ཟེར་ཞུ་ཡ་ཡིན། ད་འདི་ད་ལྟ་འདི་ཐོག་ལ་གསུང་ཡ་ཡིན་ན་གསུང་རོགས་གནང་། འདི་ལ་ཞུ་ཡ་ཡིན། ལགས་གསུང་རོགས་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་རིང་ནས་ལག་པ་བཅག་ཡིན། དཔལ་ལྡན་ཚོགས་གཙོ་ཟེར་ནས་བཀའ་ཁྲོག་གཏན་འབེབས་བཟོ་ཚར་རེད་ཟེར་ནས་བསམ་ཚུལ་བཤད་ཀྱི་ལགས། གཏན་འབེབས་མ་བྱས་གོང་མ་ནས་དེ་ལ་གོ་སྐབས་སྤྲད་གི་འདུག་དེ་ག་རེ་བྱས་རེད་དེ། ད་ལྟ་ལ་ནི་ང་ཚོ་ལག་པ་བཅག་མ་རེད། དང་པོ་གཏན་འབེབས་བྱས་ཡིན། དེ་ནས་བསམ་ཚུལ་སྤུངས་གི་ཡིན་ལགས། ད་གཏན་འབེབས་མ་བྱས་གོང་མ་ན་ལག་པ་བཅག་དེ་ལ་གོ་སྐབས་སྤྲད་སོང་། དེ་སྟངས་འཛིན་ཡག་པོ་བྱེད་གི་མི་འདུག་ད་ཤར་གསུང་མ་བསྡད་དང་བསམ་ཚུལ་གསུང་མ་བསྡད་དང་དེ་ལས་རིམ་རྣམ་གཞག་ཟེར་སྐད་ཆགས་གི་མི་འདུག་བ། སོ་སོ་བསམ་ཚུལ་གསུང་ཡ་རེད་འདུག་བ། ཚོགས་གཙོས་འདི་རྩིས་འགོ་འདི་དང་འབྲེལ་བ་ཡོད་གསུང་གི་རེད། རྩིས་འགོ་འདི་དང་འབྲེལ་བ་ཡོད་ནི་དེ་ཞུ་གི་རེད། ན་དེ་རྗེས་ལ་དེ་དང་འདི་དང་ཐད་ཀར་འབྲེལ་བ་ཡིན་ན་གསུང་རོགས་གནང་། ད་གཅོག་ཆ་གི་གྲོས་འཆར་འདི་དང་ཐད་ཀར་འབྲེལ་བ་ཡིན་ན་དེ་མིན་པའི་རྗེས་ལ་གསུང་ཆོག་གི་རེད་ཟེར་ཞུ་ཡ་ཡིན། ལགས་འོང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ཚོགས་གཙོ་མཆོག་སྐད་ཆ་བཤད་དུས་གཏན་འབེབས་མ་བྱས་གོང་ལ་བཤད་དགོས་རེད་མ་གཏོགས་གཏན་འབེབས་བྱས་ཚར་དུས་བཤད་བསྡད་ས་ག་པར་ལྷག་གི་རེད། དེ་ཡིན་དུས་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དང་ཕྱི་དྲིལ་ལས་ཁུངས་དང་ཚང་མ་གིས་དོ་སྣང་བྱེད་དགོས་ཡ་དེ། འདི་ནང་ལ་གྱོང་ལ་གང་ཡང་སྣོན་འཕྲི་སྤར་གཅོག་བྱས་མི་འདུག་ད། ད་ལྟ་དེ་ལ་སོང་བ་མ་གཏོགས་གྱོང་ལ་ཡོད་མ་རེད། དེ་ཡིན་དུས་གྱོང་ཡིན་པ་གཞི་བཞག་འདྲ་བོ་ཅིག་བྱེད་དགོས་ཀྱི་ཡོད་ན་མ་གཏོགས་ཀྱི། སང་ཉིན་གྱོང་ཚང་མ་དེ་མང་ཐག་ཆོད་ཅིག་བྱས། སོང་ཚང་མ་མར་བཅག་བཞག་རྒྱུ་ཆགས་ཀྱི་རེད་བ། ཨ་རིའི་རོགས་དངུལ་ནི་ཡོད་མ་རེད། གྱོང་ག་བ་ལ་སླེབས་ཀྱི་རེད། དེ་ཡིན་དུས་དེ་ཚང་མ་དེ་ད་ཁོ་དེ་རིང་འདི་ནི་མ་འདི་གཏན་འབེབས་བྱས་འགྲོ། འདི་ནང་ལ་གྱོང་དང་སོང་ཟེར་ན་སྐར་རྒྱབ་གཉེར་ལས་དུས་དེ་ལ་གོ་བ་ལེན་དགོས་ཀྱི་འདུག་ཟེར་ངས་དོན་དག་དེ་ཞུ་གི་ཡོད་ད་ལྟ། དེ་ཕན་ཐོགས་ཀྱི་ཡོད་ན་འདྲ་ཕན་ཐོགས་ཀྱི་མེད་ན་འདྲ་དགག་བྱ་སྐད་བྱེད་ཀྱི་མེད། དེ་གཞན་པ་གཉིས་དེ་ཞུ་ཆོག་མ་རེད་གསུངས་དུས་ཨ་ནི་མཇུག་ལ་ཤོག་བུ་ལྷག་མ་སྐབས་དེ་དུས་འཁོད་དགོས་ན་ཡང་དུས་ཚོད་བཀག་སོང་མ་སོང་རུ་ཇེས་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་གསུངས། དཔལ་ལྡན་ཚོགས་གཙོ་མཆོག་བཅུ་ཆ་རང་དང་འབྲེལ་བའི་ཐོག་ནས་བྱེད་ཡ་ཡིན། ད་ལྟ་འདི་བཅུ་ཆ་དེ་ཁག་གསུམ་བཞི་འཁེལ་ཤག་དེ་ནང་ནས་ཉ་པ་དེ་ང་འདྲ་ནས་དེ་ལ་བཅུ་ཆ་མ་བྱས་ན་ཡག་པོ་འདུག་བསམ་ཚུལ་འདྲ་ཡིན། དེའི་ནང་ལོགས་ཉ་པ་ནང་ལོགས་ལ་རྩིས་འགོ་བདུན་འདུག་རྩིས་འགོ་བདུན་ནང་ལོགས་ནས་ལྔ་པ་དང་བདུན་པ་གཉིས་ཆ་དེ་དཔེ་གལ་ཆེན་པོ་ངས་མཐོང་གི་འདུག་མི་འབོར་ནི་ཕོན་ཆེན་པོ་ཞེ་དྲག་མི་འདུག་ལྔ་པ་དེ་བོད་དོན་དྲིལ་བསྒྲགས་ལས་གཞི་འཛིན་ག་ད་དྲིལ་བསྒྲགས་ལས་ཁུངས་ཀྱི་དྲིལ་བསྒྲགས་བྱེད་དགོས་རེད་བ། དེ་ཕྱིན་དེ་བྱེད་ག་དེ་མི་ས་ཡ་ནང་ན་རེད་མི་འདུག་ད་ག་ནང་བཞིན་གྱི་བདུན་པ་དེ་བོད་ཀྱི་འབྲས་ལྡན་གྱི་ལོ་25་འཁོར་ཡོད་གི་བརྩི་སྲུང་རེད། དེ་ལོ་རྒྱུས་རང་བཞིན་ཞིག་ལྡན་པ་རེད། དེ་བྱེད་དགོས་ར། དེ་འབུམ་གཅིག་མ་ཟིན་ཚོ་འབུམ་གཅིག་དང་ཁྲི་གཉིས་ཟེར་རེད་གི། དེ་ཚོ་བཅུ་ཆ་དེ་མིང་ཙམ་ཞིག་གི་བཅུ་ཆ་རེད་འདུག་དེ་གཉིས་ཆ་དེ་ངས་ནས་གཅིག་ནི་དྲིལ་བསྒྲགས་ལས་ཁུངས་ཀྱི་དྲིལ་བསྒྲགས་ལས་འགུལ་སྤེལ་དགོས་རེད། དེ་ལོ་25་འཁོར་ཡོད་གི་དེ་ཚོ་དཔེ་གལ་ཆེན་པོ་རེད་བཞག་འདུག་དེ་ཚོ་ངེས་པར་དུ་བཅུ་ཆ་མ་བྱས་ན་ཡག་པོ་འདུག་ཞུ་ཡིན་ངས། སྤྱི་འཐུས། སྤྱི་འཐུས་མཁན་པོ་ཀ་བྲག་མ་རེད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ། ད་དོན་དག་མང་པོ་མ་སོང་བ་བྱས་ནས་བཅུ་ཆ་དགོས་མི་འདུག་བསམ་ན་དགག་པ་རྒྱག་གི་རྒྱག་གི་བྱས་ནས། དེ་ནས་དོན་ཚན་བཞི་ཡོད་རེད། དོན་ཚན་བཞི་རེ་རེ་བཞིན་དུ་འོས་ཤོག་བསྡུ་གི་འདུག་བྱས་ན་ཡག་གི་རེད། ལགས། འདི་ད་ལྟ་དེ་དགག་པ་ཡི་གེ་གསུངས་མ་སོང་། འོ་དེ་ཞུ་ཡ་ཡིན། མ་ད་ལྟ་འདི་ནི་གནས་ཚུལ་གསར་པ་ལ་འོང་དུས་དཔལ་ལྡན་ཚོགས་གཙོ་ཡང་བསྐྱར་མནར་འགྲོ་ཡ་རེད་དོ། དེ་བྱེད་དུས་ངས་དོན་དག་དགག་བྱ་ཡོད་མཁན་དེ་གིས་བཅུ་ཆའི་གྲོས་འཆར་ནི་ཁུར། པ་ཆའི་གྲོས་འཆར་ནི་ཁུར་གི་མ་རེད། དེ་ཡིན་དུས་དེ་ལ་ཨ་ནི་དེ་ནི་མར་འོས་ཤོག་བསྡུ་གི་འདུག་བྱས་ན་ཡག་པོ་ཡོད་རེད་ཟེར་དེ་ཞུ་ཡ་ཡིན། ཕྱག་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།